དར་གཙང་། གོང་འདི་ཆི་ཟིག་རེད་ཟེར་ན་ང་ཅིག་གི་འདི་དེ་གི་ཀླད་པ་གི་དེ་ནས་དེ་གི་སེམས་ལ་ལུས་པོ་ལ་འགྱུར་བ་གཏོང་ཚུལ་ད་ཅིག་གི་སྐོར་དུ་བཤད་ནི་རེད་ར། ད་དེ་ཚོའི་སྐོར་དུ་དེ་གི་འདི་ན་འདི་རུ་ལྟ་དགོས་རེད། སྤྱིར་བཏང་དེ་གི་འདིའི་ཀླད་པ་གི་ད་ལྟ་དེ་གི་ཚན་རིག་པ་རྣམས་གི་ངོ་མའི་ངོ་མ་བོ་དེ་གི་དོན་དངོས་པོའི་ཐོག་ནས་གོ་ཡོད་ཤག་ཤག་ཟིག་ཅིག་གོ་འདྲེ་ཟེར་ན། དེ་ནས་ཀླད་པ་གི་ནང་གི་རྩ་འདི་ཆ་ག་གི་དེ་གི་ལུས་པོ་གི་དེ་གི་ད་གནས་སོ་སོ་ལ་དེ་གི་སྟངས་འཛིན་དེ་གི་བྱེད་གི་ཡོད་ཀྱོ། ད་དེ་དག་གོ་ནི་དེ་དག་ངོ་མ་བོ་རྗེས་དཔག་གོ་འདྲེ་ཆི་རེད་ཟེར་ན། ཀླད་པ་གི་ནང་ནས་ཅིག་མ་ཉན་སོང་དུས་དེ། འོ་དེ་ནས་དེ་གི་ད་ལུས་པོ་གི་ཐོག་ལུས་པོ་དེ་གི་རྐང་བ་བཞག་འགྱོ་རྒྱུ་ལག་པ་བཞག་འགྱོ་རྒྱུ་ལ་སོགས་པ། དེ་ཚོ་དེ་དེ་གོ་ཡོད་ནི་རེད། དེ་དོན་གི་ཐོག་ལ་གོ་ཡོད་ནི་ཞིག་དེ་དེ་རེད། ད་ནི་ད་དེ་གོ་ཡོད་ན་ཡང་དེ་ད་ང་ཆེ་གི་འདིའི་གཞུང་གི་ནང་ལ་ཡང་དེ་གི་ལོ་1000་གི་ལྷག་གི་གོང་ནས་ད་རུང་རྒྱུད་འདྲ་ཟིག་ན་ལོ་1000་གི་ཡང་ཚར་ནི་མ་རེད། དེ་མོ་ནས་གནའ་ནས་གནའ་ནས་དེ་གི་བཤད་ཚར་ནི་དེ་གི་དེ་མོ་ཟིག་རེད། དེ་གི་གནའ་ནས་བཤད་ཚར་ནི་དེ་དེ་གི་ད་གོ་ཡོང་ནི་རེད། དེ་གི་ཁ་རྩང་བཤད་ནས་དེ་གི་ད་ཚན་རིག་པ་རྣམས་ཀྱིས་དེ་གི་འདི་ཚོ་གོ་ཡི་ཅིག་ཆེ་བོ་དེ་གི་ཡིན་ནི་མ་རེད། ད་རུང་ཡང་དེ་གི་ཞིབ་འཇུག་མུ་མཐུད་དེ་ཡེད་གི། ཚན་རིག་པ་ཆེ་གི་ཟིན་ནས་ན་ད་རུང་ཧ་ལམ་ལོ་རེ་ལོ་རེ་ཤིན་ཏུ་ནི་དེ་གི་ཀླད་པ་ལ་དེ་གི་ད་ཤེས་བྱ་གསར་བ་དེ་གི་གསར་མཐོང་དེ་མོ་ཡོང་གི་ཡོད་ཟིག་དེ་གི་དེ་ཡོད་ཡང་ཡོད་ས་རེད། དེ་གི་ད་ཧ་ལས་པ་གི་མྱི་སྐྱག་ཞིག་གི་མང་བོ་སྒོར་མོ་མང་བོ་བཏང་ངེ་ད་ནི་དེ་གི་ཞིབ་འཇུག་རྒྱ་ཆེན་པོ་དེ་རིགས་དེ་གི་མྱི་མང་བོ་གི་དེ་གི་ཞིབ་འཇུག་ཡེད་གོ་ནི་རེད། ད་ཁར་ཆེ་གི་ཟེར་ན། ད་སྔ་ཡན་ཆོད་དེ་གི་ད་རེས་ཤེས་ཚར་གྱི་ཟིག་དེ་གི་ཤེས་བྱ་གི་འདི་ད་འཇིག་རྟེན་གི་ཐོག་ཏུ་ན་ཤེས་ཚར་གྱི་དངོས་པོ་ཟིག་གི་ནང་ལ་ཀླད་པ་དང་འབྲེལ་འདྲིས་དེ་མོ་རྙོག་དྲ་ཅན་ཟིག་གཅིག་གཅིག་མ་ཤི་ཟེར་གོ་ནི་རེད། དེ་གི་ཀླད་པ་འདྲ་བ་ཟིག་གཅིག་ཀྱང་མ་ཤི་ཟེར། ཆི་ག་རེད་གོ་ཟེར་ནས་ན་ཀླད་པ་དེ་དེ་གི་ད་རུང་ཡང་ཅང་ཆི་ཟིག་ཡིན་གོ་གོ་ནི་མ་རེད། ཧ་ར་བལྟས་ན་ནི་འདི་མོ་ཟིག་དེ་ནས་ད་ཞིབ་ཆ་ཟིག་ཁྱེར་འོང་དུས་དེ་ནི་དེ་གི་འདིའི་བྱ་བ་ལས་ཀ་དེ་ཆི་རིགས་ལས་གོ་ནོ་རྩ་བ་ནས་གོ་གོ་ནི་མ་རེད། དེ་ཁ་རྩང་ང་དེ་བཤད་ང་ཞིག་གི་ཚང་མ་གི་དེ་གི་སེམས་ལ་འཛིན་དགོས་ཀྱི་ཟིག་རེད། སེམས་དང་འཛིན་དགོས་ཀྱི་ཟིག་གི་ཅི་རྡོག་རྡོག་འདྲ་དེ་ཆི་རེད་ཟེར་ནས་ཡིན་ན། ཡིད་ཀྱི་ཤེས་པ་དེ་དེ་གི་ད་དེ་སྤྱིར་ན་ཡིད་ཀྱི་ཤེས་པ་ཟིག་སེམས་ན་ཡོད་གི་ཟིག་ཟེར་གོ་ནི་རེད། ནི་མི་དེ་གི་ཡིད་ཤེས་མ་གི་ཟེར་གོ་ནི་ཟེར་གོ་ནི་མ་རེད། བསམ་བློ་བཏང་སྐྱེ་ཟིག་སེམས་ན་ཡོད་གོ་རེད། ད་ད་དེ་ཆི་རིགས་བྱུང་དང་མ་བྱུང་ཟིག་ཟེར་བཤད་ཀྱང་འདི་དེ། དེ་གི་ད་ཚན་རིག་པ་ཆ་གི་ཡིན་ན་དེ་གི་གཙོ་རྒྱུག་གི་ཚན་རིག་པ་དེ་གི་མ་ལུས་ཡོངས་སུ་རྫོགས་པའི་རྣམ་པའི་དེ་གི་ཀླད་པའི་ནང་ནས་བྱུང་ཟིག་ཟེར་དེ་བཤད་རྒྱུ་དེ། དེ་ནས་ཀླད་པའི་ནང་ནས་བྱུང་ས་དེ་གང་རེད་ཟེར་དུས་དེ་གི་ད་ཁར་ཆ་ག་དེ་ཟེར་ལུགས་མི་གཅིག་གི་ཟེར་ལུགས་འདྲ་དང་མི་འདྲ་སྣ་མ་སྣ་ཚོགས་པ་ཟིག་གི་དེ་གི་ལ་ལས་ཡ་ཐིག་བྱུང་བ་ཁོ་བོ་ཟེར། ལ་ལས་མ་ཐིག་བྱུང་བ་ཁོ་ཟེར་དེ་གི་མི་འདྲ་བ་དེ་འཕྲོ་དེ་གི་ཀླད་པ་སེམས་དེ་གནས་ས་དེ་གང་ལ་གནས་ནི་རེད་ཟེར་ན། ཁིར་གི་གནས་ས་ཟིག་ཡོད་ནི་རེད་ཟེར་ན། གན་ཆ་གི་གནས་ས་ཡོད་ནི་རེད་ཟེར། འདི་ཀླད་པའི་ནང་ནས་གཅིག་ངོས་བཟུང་ནི་རེད་ད། ད་དེ་ད་ནི་དག་ཡང་ཟེར་ལུགས་མི་འདྲ་གི། དག་དེ་ཀླད་པའི་ནང་ནས་ངོས་བཟུང་བའི་དག་དེ་རིགས་ཡིན་ད་ནི་དེ་དེའི་ནང་ན་གནས་ནི་རེད་ཟེར་ཡིན་ད་ནི་དེ་རིགས་ཟེར་འོང་རེད། དེ་གཅིག་གྱུར་ཡོད་ནི་མ་རེད། དེ་མོ་ཟིག་དག་ངོས་བཟུང་བའི་ཁྱེར་འོང་དེ་བཤད་ཡོད་ནི་རེད། ད་རེད་ད་ནི་དག་ངོ་མའི་ངོ་མ་བོ་ང་ཞིག་གི་སེམས་མ་འཛིན་དགོས་རྒྱུ་ཁ་སང་བཤད་ནོ་འདྲ་ཟིག་རེད། དེ་ཚན་རིག་པ་ཁིར་ཆ་གི་དྲང་མོ་བཤད་གི་ཡོད་ནི་རེད། དག་རེད། ད་ངོ་མའི་ངོ་མ་བོ་དག་ད་རེད་ཀླད་པ་གི་ནི་དག་ཀླད་པའི་རྩ། འོ་དེ་གི་དེ་གི་ཀླད་པའི་རྩ་གི་ནི་དེ་གི་ནང་ནས་དེ་གི་ད་ཡིད་ཤེས་དེ་དེར་སྐྱེ་གི་ཡོད་ཟེར་ཟེར་ཟེར་ནི་རེད་ད། ཆི་རིགས་སྐྱེ་གི་ཡོད་ནི་འདི་རྩ་བ་ནས་མི་གོ་གི་ཟེར་འོང་འགྲོ་གོ། དེ་ཁིར་ཆ་གི་ཡི་གེ་ན་བྲིས་བཞག་འདི་དེ་གི་དེ་ཁོང་ཆ་གི་ཅུང་ཟད་ཀྱང་མི་ཤེས་གི་ཟེར་དེ་གི། དེ་འཕྲོ་དེ་གི་ཡང་སར་འཁོར་ཁྱེར་འོང་ད་ནི་དེ་གི་ཡིད་ཀྱི་ཤེས་པ་འདི་གི་ནི་ཡང་ཤེས་པ་དེ་གི་ལུས་པོ་ཆ་ག་ལ་དེ་གི་ཡང་དེ་གི་དེའི་སྟངས་འཛིན་མོ་ཟེར་གོ་འདྲ་ཡང་དེ་ཆི་ཟིག་ནས་ཤེས་གི་མི་གོ་གི་ཟེར་འོང་འདྲ། དཔེར་ན་དངོས་པོར་གྱུར་པ་བེམ་པོ་ཡིན་པའི་ཀླད་པ་ཟིག་གི་ནང་ནས་བེམ་པོ་མ་ཡིན་པའི་དེ་གི་ཡིད་ཀྱི་ཤེས་པ་ཟིག་དེ་སྐྱེས་ནི་རེད་ཟེར་ཟེར་གོ་འདྲ། ད་འདི་རིགས་སྐྱེ་ཐལ་ཟེར་ཟེར་གོ་ན་རྩ་བ་ནས་ཟེར་མི་ཤེས་གི་ཟེར་གོ་འདྲ། གཅིག་དེ་དེ་རེད། གཉིས་དེ་ཡང་དེ་གི་ད་རེས་ཁ་སང་བཤད་ད་དཔེར་ན་སྒོམ་རྒྱག་རྒྱུ་འདྲ་འདྲ་ད་དེ་འཕྲོ་དེ་གི་དེའི་ཚོད་ལྟ་མང་བོ་ཟིག་ཡིན་ནོ་ཅན་པོ་དེ་ཀླད་པ་ལ་འགྱུར་བ་བཏང་ནི་མ་དགོས། ལུས་པོ་གི་ཐོག་མ་གི་ལོག་འགྱུར་བ་བཏང་འོང་ག་ང་ཞིག་གི་ཁྲིད་ཀམ་ཚང་བླ་མའི་ཞལ་ལུང་གི་ནང་བླ་མ་ཁྲི་ཐོག་ནས་ཨ་ན་ན་ཟེར་ཁྱེར་རྡོ་རྒྱབ་ལོང་སོང་ནོ་དེ་ཞིག་སྐོར་དུ་གཅིག་པ་རེད་ད། དེ་གི་དེ་ད་ངར་ཆི་གི་ཟེར་ན་ད་བླ་མའི་དེ་གི་ཁྱིའི་སྡུག་བསྔལ་བླངས་ད་འདྲ་ཟེར་འོང་འདྲ་ནི་མི་དེ་དེ་གི་སེམས་ཁམས་གི་དེ་མོ་ཟིག་གི་ནུས་པ་ཡིན་ཟེར་འོང་མ་དེ་བས་ཡར་ཅིག་འབྲེལ་བ་མཐོ་འདྲ་ཟིག་རྒྱག་འོང་འདྲ། ད་གང་ལྟར་ཡང་ཅིག་འགྲོ་ལུགས་འདྲ་བོ་གཅིག་པོ་རེད། ཡང་དེ་ཡང་དེ་མོ་གི་ནི་དེ་གི་བེམ་པོ་མ་ཡིན་པའི་དེ་གི་ཤེས་པ་ཟིག་གི་བེམ་པོ་མ་ཡིན་པའི་ཤེས་པ་ཟིག་གི་བེམ་པོ་ཡིན་པའི་དེ་གི་ལུས་ཟིག་ལ་ཡང་དེ་ཆི་ཟིག་དེ་རིགས་དེ་གི་ད་ ཤུགས་རྐྱེན་ཐེབས་དག་འགྱུར་བ་དག་བཏང་རྒྱུ་བོ་ནི་དེ་ཡང་མི་དགོས་གི་ཟེར་གོ་ནི་དག་དེ་རྩ་བ་ནས་མི་དགོས། དེའི་སྐོར་དེ་ཞིག་གི་མི་དགོས་གི་ཟེར་གོ་ནི་དག་རེད། དེ་ནས་ཁ་རྩང་དག་བཤད་ད་དག་ཚན་རིག་པ་ཁ་ཅིག་གིས་ང་རང་གི་ནི་དག་མང་བོ་དག་གཏུགས་ནས་ཁ་བརྡ་ཡེད་ས་དེ་ཞིག་གི་ནང་ནས་ཟེར་ག་དག་ཁོང་ཞིག་གིས་ཟེར་ན་དག་ཡིད་ཀྱི་ཤེས་པ་ད་དག་དེའི་ཀླད་པ་གཉིས་ཀྱི་འབྲེལ་བ་དེ་འདི་མོ་རེད་ཟེར་གོ་ན་ཚན་རིག་གིས་ཞིག་གི་ཟེར་ཐུབ་ནི་མ་རེད་ཟེར་གི་དག་དེ་ཟེར་ཐུབ་དོན་ཡོད་མ་ཆི་རེད་ཟེར་དུས་དག་དེ་དཔེར་ན་ང་ཞིག་གིས་མེ་དང་དུ་བ་གཉིས་ཀ་རྒྱུ་འབྲས་རེད་ཟེར་ན་མེ་དུ་བ་གཉིས་ཀ་ཤེས་དུས་གཟོད་རྒྱུ་འབྲས་ཡིན་པ་ཧ་གོ་དགོས་འདྲ། འདི་ཡིད་ཀྱི་ཤེས་པ་དེ་ཚན་རིག་པས་ཞིག་གི་བརྩི་བའི་འཕྲུལ་ཆས་ཟིག་གི་ལབ་གོ་མ་རང་མངོན་སུམ་མ་གང་ཟག་རང་གིས་རང་ལ་ང་དག་ཡིད་ཀྱི་ཤེས་པ་ཡོད། ཚན་རིག་པ་ཡིན་ན་ལས་ཟེར་མ་གཏོགས་པ། ཚན་རིག་པ་ཡིན་ན་ཡང་ཁྱོའི་ཤེས་པ་དེ་ཆི་མོ་ཟིག་རེད། ཁྱེད་ཀྱི་འཕྲུལ་ཆས་གི་ཏན་ཏན་གི་སྒོ་ནས་སྟོན་ཤོག་ད་ཟེར་ན་ཅིག་ཅར་སྟོན་རྒྱུ་ཡོད་གོ་མ། དེ་ཤེས་པའི་སྐོར་དང་ཚེ་སྲོག་གི་སྐོར་དེ་ཚོའི་སྐོར་དེ་ཞིག་གི་དེ་འཕྲུལ་ཆས་ནང་ཡོང་ཐུབ་གོ་ནི་མ་རེད། མ་ཡོད་དེ། དེ་ཟེར་ལུགས་ཡོད་ནི་མ་རེད། དེ་མོ་ཟིག་རེད། དག་དེ་འདི་དེ་འབྲེལ་བ་དེ་རྩ་བ་ནས་འཇོག་ཐུབ་གོ་ནི་མ་རེད། དེ་ཁ་ཤས་ཀྱིས་ཟེར་ཡོད་ནི་རེད། དེ་མོ་ཟིག་རེད། ད་དེ་འདི་དག་ང་ཞིག་ཡིན་ན་དག་ད་དག་འདི་སྔ་མ་ནས་དག་ད་འདི་ཡིད་ཀྱི་ཤེས་པ་འདི་ཀླད་པ་དག་ནི་མིག་གིས་གཟུགས་མཐོང་བ་དང་རྣ་བས་སྒྲ་ཐོས་པ་ལ་སོགས་པ་ཀླད་པའི་ནང་ན་ཡོད་ཟེར་ཁྱེར་འོང་། འདི་ཚན་རིག་པས་བཤད་ནི་རེད། ད་ང་ཞིག་གིས་བཤད་ཚར་རེད། དེ་ལྷག་མོ་ཟིག་དག་དེ་རིང་ཚན་རིག་པ་ཟིག་གིས་དེ་ཟིག་བཟོས་ཡོང་ན། ད་ལྟ་དཔེར་ན་གསོ་བ་རིག་པ་འདྲ་འདི་མོ་ཤེས་ནི་ཡང་མིན་ན་རྒྱུད་ཀྱི་དོན་འདྲ་འདི་མོ་ཤེས་ནི་ཟིག་ཡིན་ན། ཕྱིའི་ཆ་ནས་དག་དེའི་ནང་ན་ཤེས་བྱ་གསར་བ་ཨོ་ཧོ་ཧོ་བསམ་རྒྱུ་ཟིག་ཅིག་ཅིག་གོ་མ་དོ་ཡི་དེ་རྫས་བཞག་ཁྲིམས་བསམ་རྒྱུ་འདྲ་ཟིག་བྱེ་བྲག་གི་ཆ་ནས་དག་འདི་ཞིག་གིས་དག་ཡུ་རེ་མུ་རེ་ཧུ་རེ་ཟིག་ཞིབ་ཆ་མང་ཡོད་ནི་ར། ཨོ་དེ་ཚོ་ཡང་ཅིག་དག་ཞིབ་ཆ་ཡེད་ཀྱི་ཡོད་ཀྱི་རེད་མ་གཏོགས་པ་ཕྱིའི་ཆ་ནས་ཅི་ཡང་ཡོད་ནི་མ་རེད། ད་དེ་ཡིན་དུས་ང་ཞིག་གིས། འདིའི་རྒྱུད་ཀྱི་དག་ནང་ལ་དག་བཤད་ཡོང་ནི་ཡིན་ན། ཁ་སང་ང་ཅིག་གིས་དེ་སྨན་གྱི་ནང་ན་བཤད་བཞག་ན་ཁ་ཚང་སྟེ་བཞག་ཨ། དེས་ན་རྒྱུད་ཀྱི་ནང་གསང་སྔགས་ཀྱི་དག་དགོངས་པ་དེ་ད་ཆི་མོ་ཟིག་རེད་ཟེར་ན་ཟེར། ད་མདོ་ཕར་ཕྱིན་ཐེག་པའི་ནང་ཕལ་ཆེར་ང་ཞིག་གིས་དག་ཆི་རིགས་བཀའ་ཆོས་ཡོངས་རྫོགས་བཀའ་བསྟན་ཉིད་དུ་ཅིག་དག་ཀློག་ན་གསོ་བ་རིག་པ་དེ་ཧར་ཧར། དེ་ཤེས་དུ་ན་དག་ཀླད་པ་དེ་བཤད་ནི་ཟིག་མེད་ནི་འདྲ་ཟེར། འོ་དག་དེ་བཀའ་བསྟན་གྱི་ནང་དུ་ན། དག་ཀླད་པ་དང་སེམས་ཀྱི་འབྲེལ་བ་དག་གཙོ་བོ་དག་དབང་པོ་དག་ད་དག་དབང་པོ་22་དེ་ང་ཞིག་གི་མངོན་པའི་ནང་དེ་དེའི་སྐོར་དུ་བཤད་གི་འདུག་འདུག་མ་གཏོགས་ཀླད་པ་དེ་ཅིག་བཤད་ཡོང་ནི་དུ་མདོ་གི་ནང་ན་མེད་ནི་འདྲ་ཟིག་རེད། དག་ད་དུ་ད་རུང་ཁྱེད་རྣམ་པས་ག་ལེ་བལྟས་དང་། དེ་ནས་ད་སྔགས་ཀྱི་ནང་ཐུག་འོང་དུས་དག་དེ་དག་རྩ་རླུང་ཐིག་ལེ་གི་རྣམ་གཞག་མང་བོ་བཤད་ཀྱང་དུས་དེ་ནས་ཀླད་པའི་དོན་དུ་བཤད་ཀ་ཐོན་ནས་ཁྱེར་འོང་ནི་དང་། ངས་དེ་ནས་ན་དག་འདི་གསོ་བ་རིག་པའི་ནང་ན་དག་འདི་འགབ་ན་ནི་འདི་རེད། ད་དག་འདི་བྱ་རྒྱུད་ཀྱི་ནང་ན་དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། ཀླད་པ་བླ་སྤྲུལ་རྩ་ཕྲན་500འི་སྐོར་གྱི་ཨ་ཀ་དག་དག་གསོ་བ་རིག་པ་ཁུར་གི་ནང་ནས་ད་ཡོང་ནི་ཟིག་མ་རེད། འོ་དེ་ད་རྒྱུད་ཀྱི་ནང་ནས་མར་ཐོན་ནི་ཡིན་བསམ་གི་དག་ར། རྒྱུད་ཀྱི་ནང་ནས་གསོ་བ་རིག་པ་ཁི་ཅིག་འགེབས་ཆེ་སོང་ནི་འདྲ་བོ། དཔེར་ན་དག་རྒྱལ་དབང་ལྔ་པ་བདེ་སྤྲུལ་ཁོང་རྣམ་པ་ཅིག་གིས་དག་དཔེ་རིས་ཀྱི་ཐོག་ན་དག་རྒྱུད་ཀྱི་དག་ཚང་མ་དག་འགེབས་སྐྱེད་ཀྱི་མིའི་ཕྱག་ཚུལ་ཚང་མ་འགེབས་སྐྱེད་ཀྱི་དེ་དག་རྩ་དབུ་མ་རོ་མ་རྐྱང་མ་ཆ་ག་དེ་བྲིས་བཞག་ག་ད་དེ་ཚོ་དེ་རྩ་དབུ་མ་རོ་མ་རྐྱང་མ་དེ་ཚོ་སྐོར་བ་དེ་ཡོད་ཟིན་ན་ཡོད། ཡིན་ན་རྣལ་འབྱོར་བའི་སྒོམ་སྟོབས་ཀྱི་བྱུང་ནི་དེ་མོ་ཏག་ཏག་མ་གཏོགས་པ་དེ་ཁབ་འཛེར་ས་ད་ནི་དེ་རྩ་ཁབ་ཀྱི་རྒྱག་ས་ད་དེ་མོ་མེད་ནི་ཏག་ཏག་རེད། དེ་ངོ་མ་ངོ་མ་བཤད་ན་དེ་ཆ་ག་དེ་ད་ང་ཞིག་གིས་དེ་ལུས་པོའི་ཐོག་དེ་བྲིས་ཡོང་ནི་ཟིག་གི་ཕན་ཐོགས་མེད་ནི་རེད་ཟེར་ར། དེ་དེང་སང་གི་དཔེར་ན་དེ་རོ་ཊ་གི་ནང་ལ་ཡིན་ན་དེ་ད་སྙིང་དང་ནི་དེ་འཕྲོ་འཕར་རྩ་དང་སྡོད་རྩ་གཡོན་གཉིས་ཀ་ལ་རྩ་གཉིས་ཡོད་ནི་རེད། ད་དེ་ང་ཞིག་གིས་རྩ་དབུ་མ་རྐྱང་མ་ཟིག་ད་ཞིག་གི་དེ་གཞི་ནས་དེ་འདྲ་བོ་མ་རེད། དེ་རིགས་བྲིས་ཡོང་རེད། ད་ལུས་ཀྱི་ཆགས་ཚུལ་ངོ་མ་དེ་དེ་རེད་ནི་མི་ད་རེས་རྒྱུད་ཀྱི་ནང་ན་བཤད་ནོ་དེ་སར་ཁྱེར་འོང་དུས་དེ་དེ་ཁི་ཅིག་ཡང་རྒྱན་གི་བའི་ཁི་ཅིག་ཆེ་ཨ་མ་སོང་བསམ་གྱི་འདྲ། ཡང་འདི་ཚོ་ཡང་དེ་རྒྱུད་ཀྱི་ནང་ན་བཤད་ནོ་དེ་དེ་རིགས་བཤད་ད་ན་ཡང་ཁྲིག་སེ་འགྲིག་གི་འདུག་ནི་དེ་ཀླད་པ་གི་ནང་ན། ད་ནི་ད་དེ་གི་ན་གི་དེ་ཡིན་ན་དེ་ཁག་པོ་ནི་མ་རེད། དེ་གི་མྱི་ཟིག་གི་དེ་གི་ད་ལུས་པོ་ལ་དེ་རིགས་ཞིབ་ཆ་ཡི་ལྟ་སྐྱེད་དེ་ད་དེ་མོ་གི་ཆ་རྐྱེན་མ་འོ་དེ་དེ་ནི་ད་ཕལ་ཆེར་དེ་གི་རྒྱུད་ཀྱི་ནང་ན་ཐམས་ཅད་སངས་རྒྱས་ཀྱི་གསུང་ནོ་ཆ་ག་མར་ཁྱེར་ཡོང་ངེ་དེ་ཡིན་པ་ཟེར་བཞག་དེ་གི་འགྱོ་ཡོད་ནི་དེ་གི་ཡིན་ས་རེད་འོ་བསམ་ནས། དེ་རིགས་ཡིན་དུས་དེ་དག་ད་འདི་ནང་ན། ད་རེས་བྱ་རྒྱུད་ཀྱི་ནང་ན་དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། ཀླད་པ་བླ་སྤྲུལ་དུ་ཟེར་ཏེ་དབང་པོ་ཡུལ་ལ་འཆར་བར་བྱེད་པ་དེ། མིག་གི་ད་རེས་དེ་དབང་པོ་ཡུལ་ལ་འཆར་བ་མིག་གི་གཟུགས་མཐོང་བ། རྣ་བའི་དབང་པོ་ཡུལ་ལ་འཆར་བ་རྣ་བའི་སྒྲ་ཐོས་པ། དེ་བཞིན་དུ་དེ་དབང་པོ་སྒོ་ལྔ་བོ་དེ་ཡུལ་ལ་འཆར་བར་བྱེད་པའི་དེའི་རྩ་དེ་ཀླད་པའི་ནང་ན་ཡོད། ད་རུང་རྩ་ཕྲན་500ཡོད་ཟེར་ད། རྩ་ཕྲན་དེ་གི་ཕྱིར་གི་དེ་གི་རྩ་72000ཟེར་གྱི་ཟེར་དེ་ང་ཞིག་གི་འདི་ནང་ན་དེ་རྒྱུད་ཀྱི་ནང་ན་ཡོད་ན་དེ་གི་རྩ་72000། དེ་རྩ་72000དེ་ཡང་ནི་རྣལ་འབྱོར་བ་རྣམས་ཀྱིས་བསྒོམས་པའི་དོན་ནི་གནད་དུ་བསྣུན་ན་བསྣུན་ཆོག་ཆོག་གི་ནི་དེ་གི་རྩ་ཆ་ག་ཡིན་ནི་རེད། ནི་མི་དེ་ཕྱིར་གི་མི་གི་ལུས་ལ་དེའི་རྩ་གི་དང་ཚ་གོ་མ་རེད། ཁ་སང་བཤད་ནོ་དེ་དེ་གི་མི་གི་ལུས་ལ་དེང་སང་གི་ཟེར་ལུགས་ཀྱི་དབང་དུ་བྱས་ན་མི་གི་ལུས་གི་རྩ་དེ་ཚོ་ཚང་མ་གཅིག་གི་སྣེ་གཅིག་མཐུད་གཅིག་གི་སྣེ་གཅིག་མཐུད་ན་དེ་གི་འདི་ལེ་བར་ཁྲི་ཚོ་15། ལེ་བར་ཁྲི་ཚོ་15ཡོད་ནི་རེད་ཟེར་གི། ལེ་བར་ཁྲི་ཚོ་10ནས་15བར་དུ་ཡོད་ནི་རེད་ཟེར་གི། ད་དེ་མོ་དེ་གི་ད་ལྟའི་ཚོད་དཔག་ཡིན་ནི་རེད། སྲིད་འཇའ་འཇའ་ནི་མ་རེད། ད་ནི་དེ་གི་དེ་རིགས་ཁྱེར་འོང་ད་ནི་དེ་གི་རྩ་མང་ཡོད་ནི་དེ་ང་ཞིག་རྒྱུད་ཀྱི་ནང་ན་དེ་མོ་སོང་རེད། ད་ རྩ་ཚན་500་ཟེར་ན་དེ་གི་ཡང་དེ་རིགས་ཁྱེར་འོང་དེ་གི་གཅིག་གི་རྩ་བ་ནས་ཡན་ལག་ཡན་ལག་ནས་དེ་ཡོང་དུས་དེ་གི་བཤད་ཡོང་རྒྱུ་དེ་གི་ཡོད་གོ་ནི་རེད། ད་གསོ་བ་རིག་པའི་དེའི་ནང་ནས་མ་ར་ཐོན་འོང་ན་སྨན་རེ་མ་གཏོགས་པ་གསོ་བ་རིག་པ་རང་སྟོབས་ཀྱི་སྒོ་ནས་གནའ་གི་གསོ་བ་རིག་པ་ཟིག་གི་དེ་མོ་ཟིག་དེ་གི་ལྟ་དགོས་ན་མི་ཕལ་བ་ཟིག་གི་ལྟ་དགོས་ན་དཀའ་མོ་ཡིན་རྒྱུ་རེད། དེ་གི་དེ་སངས་རྒྱས་སྨན་བླ་དེ་གི་འདྲ་དེ་མོ་གསུང་རྒྱུའི་དབང་དུ་བྱས་ནས་ཡིན་ན་དེ་སངས་རྒྱས་ཐམས་ཅད་ཐམས་ཅད་མཁྱེན་པ་ཡིན་དུས་དེ་གི་ཆོག་རྒྱུ་རེད་ནི་མིན་ན་དཀའ་རྒྱུ་རེད་བསམ་གི། ད་གང་ལྟར་འདིར་བཀའ་བརྒྱུད་གསང་བ་འདུས་པ་གི་ནང་ལ་ཆི་བཤད་བྱ་གི་ཟེར་ཏེ། ཨ་ཝ་ལ་ཐུག་དབང་པོ་འཆར་བྱེད་དེ་གི་ད་ཀླད་པའི་རྩ་གི་ནང་གི་དེ་གི་རྩ་ཨ་ཝ་དྷཱུ་ཏི་ལ་དེ་གི་ཐུག་ཡོད་ནི། དེ་གི་དེ་ཀླད་པ་གི་རྩ་འཁོར་གི་ནང་ན་ད་དེ་གི་ཨ་ཝ་དྷཱུ་ཏི་དེ་གི་མཐའ་ཁ་ན་དེ་གི་རྩ་འཁོར་ཡོད་ནི་ར། དེ་རྩ་འཁོར་གི་ནང་ན་ཟེར། རྩ་ཕྲན་500་ཟེར་གྱི་འདི་དེ་གི་མ་དེ་རྒྱུད་གི་བཤད་ཀྱི་དེ་གི་གཅིག་པ་རོ་བ་གི་རྩ་ཕྲན་500འི་འཁོར་དང་འཕྲོ་འདུ་བྱེད་ཅིང་འཕྲོ་འདུ་ཟེར་དུས་དེ་དེ་གི་ད་རེས་དེ་ཞིག་གི་བྱ་བ་མང་བོ་བྱེད་གོ་ནོ་དེ་གི་དེ་རེད། དེ་གི་ད། དེ་ཡང་ཀླད་པའི་ཨ་ཝ་དྷཱུ་ཏི་ལས་མཚོན་རྩ་90་དང་མཚོན་རྩ་90་ཟེར་གྱི་ཟིག་ཡོད་ཟེར་དང་། དེ་ཕྱི་གི་དེ་གི་མིག་གི་གཟུགས་རྣ་བའི་སྒྲ་ལ་སོགས་པ་དང་ནང་གི་ནི་ཡང་དེ་གི་ཀླད་པ་དང་འབྲེལ་བ་ཡི་ཕྱི་ནང་རྟེན་འབྲེལ་གྱིས་དབང་པོ་རྒྱུ་བྱེད་རྩ་ལ་དེ་བཞིན་པས་ཟེར་ཡི་ད་ནི་དེའི་ནང་དེ་གི་ཀླད་པ་ཁུར་གི་ནང་གི་དེ་གི་རྩ་རེད། དེ་གི་ཕྱི་དེ་གི་མིག་གི་གཟུགས་མཐོང་བ་སྒྲ་ཐོས་པ་ལ་སོགས་པའི་དེ་ཕྱི་ནང་གཉིས་ཀའི་དེ་གི་རྟེན་འབྲེལ་གྱི་སྟོབས་ཀྱིས། དེ་ནས་གཟུགས་མཐོང་གི་ཡོད། སྒྲ་ཐོས་གི་ཡོད། དེ་གི་དྲི་སྣོམ་གི་ཡོད་གསུངས་ནས་ད་གསལ་བོ་རྒྱུད་ཀྱི་ནང་ལ་དེ་རིགས་བཤད་ཀྱི་ཡོད་ནི་རེད། དེ་གི་ད་དེ་རྒྱུད་ཀྱི་ནང་དུ་ན་འདི་ཡོད་ཀྱི་དེ་ཅག་ཅིག་བཀའ་དྲིན་ཆེ་ཡ་གི་མ་གཏོགས་པ་ང་ཞིག་གི་མདོ་ཕར་ཕྱིན་ཐེག་པའི་ནང་སོང་ངས་ལྟ་དགོས་ན་ད་ཕལ་ཆེར་དེ་གི་དེ་ཀླད་པའི་སྐོར་དེ་ལན་ཟིག་དེ་གི་རྒྱག་རྒྱུ་ཙིག་ཨེ་ཡོད་མི་ཡོད་ཕལ་ཆེར་མེད་འོ་བསམ་གི། དེ་གི་མིག་གི་དབང་པོ་ཅིག་ཡིན་འགྲུབ། རྣ་བའི་དབང་པོ་ཅིག་ཡིན་འགྲུབ། དེ་མོ་ང་ཞིག་གི་དེ་གི་མངོན་པ་དང་འདི་ཚོའི་ནང་ན་ཡོད་ཡིན་ན་མ་གཏོགས་མངོན་པ་གོང་འོག་གི་ནང་དུ་ན་ཀླད་པ་གི་ལོ་རྒྱུས་ཟིག་དེ་རྩ་བ་ནས་མི་བཤད་ཡིན་ན། དེ་མོ་ཟིག་རེད། དེ་གི་ད་མངོན་པ་སྡེ་བདུན་འདྲ་ད་ནི་དེ་གི་འདི་མོ་གི་ནང་ནས་ཡང་བོད་སྐད་ཀྱི་ཐོག་ལ་ད་རུང་མེད་ནི། ད་ཁ་རྩང་དེ་རིང་བྱེ་བྲག་བཤད་མཛོད་ཆེན་མོ་བོད་སྐད་ཀྱི་ཐོག་བྱེད་མ་ཧྲ་ཧྲོ་ཟིག་དེ་གི་བསྒྱུར་བཞག་ག་ད་དེ་ཞིག་གི་ནང་ན་མེད། དེ་གི་དེ་ཞིག་གི་ནང་ན་དེ་གི་ག་དེ་ཙ་ན་ཅིག་ཅུང་ཟད་ཅུང་ཟད་བྲིས་ཡོད་ན་མི་ཤེས། ད་ནི་ཕལ་ཆེར་ཡོད་ས་མ་རེད་བསམ་གི། དེ་གི་ད་ཡིན་ན་རྒྱུད་ཀྱི་ནང་དུ་ན་ཡོད་ནི་བཀའ་དྲིན་གི་ད་ང་ཞིག་གི་ཚན་རིག་པས་ཅིག་མཛད་ཀྱང་ཨོ་དེ་ད་ཡོད་ནི་རེད། འདི་གནའ་ཟིག་གི་བཤད་ཡོད་རེད་ཟེར་ད་ན་ཆོག་ཆོག་འདྲ་བོ་རེད། ད་བོ་རེད། དེ་རེད། དེ་ནས་དེའི་རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་བཤད་རྒྱུད་ཀྱི་ནང་ད་ཐོན་བཞག་ནི་རེད། འདི་བཤད་རྒྱུད་ཀྱི་ནང་ན་ད་ཁིར་གི་དང་པོ་གོང་ནས་ཞིབ་འཇུག་ཡིད་དུ་ད་བྱུང་ཡོང་ནི་ཨེ་ཡིན་མི་ཡིན། ད་རྒྱུད་ཀྱི་ནང་གི་དེ་མ་ར་བཤད་རྒྱུད་ཀྱི་ཁྱེད་རང་ནི་ཡིན་ནོ་བསམ་གི། དེ་མོ་ཟིག་རེད། གསང་སྔགས་ཀྱི་དགོངས་པ་གཅིག་རེད། དེ་རྟོག་མེད་ཀྱི་ཤེས་པ་རྣམས་ཀྱི་ཚན་རིག་པ་རྣམས་ཀྱི་ཟེར་གི་ཡོད་ལུགས་ལྟར་དུ། རྒྱུད་ཀྱི་བཤད་སྟངས་འདི་རེད། འོན་ཀྱང་རྒྱུད་ཀྱི་ད་ཀླད་པ་གི་གང་གི་ཆ་གི་གང་བྱེད་གོ་དེ་ཅང་རྒྱུད་ཀྱི་དེ་མོ་ཞིབ་ཆ་བཤད་ནི་མ་རེད། ཚན་རིག་པས་ཞིབ་ཆ་ད་རུང་དེ་བཤད་ཡོད་ནི་རེད། ཞིབ་འཇུག་ཡིས་མ་གཏོགས་སྤྱིར་ཚན་རིག་པས་བཤད་གི་འདུག་གི་འདི་ཚོ་ཐམས་ཅད་པོ་ང་ཞིག་གི་རྒྱུད་ཀྱི་དགོངས་པ་དེའི་ར་བ་ལས་མ་བརྒལ་ནི་ཟིག་ད་ལོག་བསྡད་འོང་རེད། དེ་རེད། དེ་ནས་དེ་མ་ར་ཡོང་དུས་ད་རྟོག་མེད་ཀྱི་ཤེས་པ་ཡ་ད་རེས་ཀྱི་ཅིག་ད་ན་རྟོག་བཅས་ཀྱི་སེམས་དེ་ད་རེས་འདི་ཚན་རིག་པ་རྣམས་ཀྱིས་ན་ཡང་ཀླད་པ་དང་འབྲེལ་བ་ཡོད་གི་ཟེར་ཡོད་ནི་རེད། རྟོག་བཅས་ཀྱི་སེམས་རྣམ་པར་རྟོག་པ་དེ། རྣམ་པར་རྟོག་པ་དེ་ཡང་ནི་རྟོག་མེད་ཀྱི་མིག་དང་ཤེས་པ་མིག་གི་ཤེས་པ་ལ་སོགས་པ་བཞིན་དུ་རྣམ་པར་རྟོག་པའི་བློ་དེ་ཡང་ཀླད་པ་ལ་འབྲེལ་བ་ཡོད་ཟེར་དེ་ཡོད་གི་ཟེར་ན། དེ་ང་ཞིག་གི་ཡང་རྒྱུད་ཀྱི་ནང་ན་ཡང་དེ་ཡོད་གི་ཟེར་དེ་རེད། བདུད་རྩི་རིན་པོ་ཆེ་ཆོས་ཉིད་གསང་བའི་རྒྱུད་ལས། སེམས་ཀྱི་གོ་རོ་ཙ་ན་ལྔ་ཟེར། སེམས་ཀྱི་བཅུད་གོ་རོ་ཙ་ན་བོ་ཀླད་པ། འོ་དེ་ནས་འདི་ཆ་ག་ཅིག་འབྱུང་བ་སྣ་མ་སྣ་ཚོགས་ཅིག་ལྔ་རེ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 ་དེ་ནས་ལྔ་ལྔ་དྲུག་ལྔ་དྲུག་ལྔ་དྲུག་བརྩི་འོང་གོ་ནི་རེད། མདོར་ན་ཀླད་པ་རེད། སེམས་ཀྱི་བཅུད་དེ་ཀླད་པ་ཡིན་གསུངས་ནས་དེ་རེད་གསུངས། ད་སེམས་ཀྱི་བཅུད་དེ་ཀླད་པ་ཡིན་ཟེར་ཆི་རིགས་གོ་བ་ལེན་དགོས་གི། རྣམ་པ་ཐམས་ཅད་པོ་འདང་ཟིག་རྒྱབ་བའི་ཁྱེར་འོང་དུས་དེ་སེམས་ཀྱི་བཅུད་དེ་ཆི་རིགས་ཀླད་པ་རེད། ཀླད་པ་ཡིན་ལུགས་དེ་ཆི་རིགས་ཟེར་འོང་ཁྱེར་འོང་དུས་དེ། ད་ཀླད་པ་དང་སེམས་གཉིས་ཀ་དེ་ནི་སྤྱིར་ང་ཞིག་གི་ལུས་པོ་གང་ཟག་གི་ལུས་པོ་གང་ཟིག་ཡིན་ན་ད་ནི་ལུས་པོ་དེ་དང་ནི་སེམས་ལ་འབྲེལ་བ་ག་ལ་གང་འཚམ་རེ་ཡོད་འགྱོ་ནི་རེད། ད་ནི་ཀླད་པ་འདི་དག་དམིགས་བསལ་གི་འབྲེལ་བ་ཟིག་ཡོད་འགྱོ། ད་དེ་འདི་སྟོན་གོ་ནི། མ་མཐའ་ཡང་སེམས་བཅུད་ཟེར་གྱི་བཅུད་དེ་མ་མཐའ་ཡང་དེ་ཙམ་ཟིག་སྟོན་གོ་ནི། ད་རུང་དེ་ཞིབ་གི་བལྟས་ཡོང་ན་ད་རུང་དེ་ལ་དགོངས་པ་གཞན་པ་ལེན་གྱི་ཡོད་ན་ཐང་། ད་ནི་སྤྱིར་ད་ང་ཞིག་གི་དེ་ལུས་པོ་གི་ནི་དབང་པོ་དོན་སྣོད་གཞན་དང་མ་འདྲ་བའི་སྒོ་ནས། ཀླད་པ་དེ་དང་ནི་སེམས་གཉིས་ཀ་འབྲེལ་བ་ཞིག་ཡོད་པའི་རྒྱུ་མཚན་གྱིས། དེ་ནི་སེམས་བཅུད་ཟེར་ཁྱེར་འོང་ད་ནི་ཟེར་སྟོན་གྱི་རྒྱུ་མཚན་འདི་ལྟར་རེད། དེ་ཡིན་ན་ད་སེམས་བཅུད་གོ་རོ་ཙ་ན་ལྔ་ཞེས་དང་ཟེར། བདུད་རྩི་རིན་པོ་ཆེ་འཁྲུངས་པའི་རྒྱན་ཞེས་བྱ་བའི་རྒྱུད་ལས། སེམས་ཀྱི་བཅུད་ནི་ཀླད་པ་སྟེ་ཟེར། ད་དེའི་ནང་ན་ཀླད་པ་ཡིན་ཟེར་ཡ་ར་ད་སྐབས་བཤད་དེ་བྱུང་། སེམས་ཀྱི་བཅུད་དེ་ཀླད་པ་ཡིན་ཟེར་ཡོད་དུས་དེ། ད་ང་ཞིག་གིས་སེམས་ཀྱི་བཅུད་ཀླད་པ་ཡིན་ན་ཆི་ཟིག་གི་དོན་དག་རེད། བཅུད་ཟེར་རྒྱུ་ཆི་ཟིག་རེད། དེ་འགྲེལ་བཤད་ཅིག་རྒྱག་ནི་ཡིན་ཟེར་ཁྱེར་འོང་དུས་དེ། ད་རེས་དེ་རེད། སྤྱིར་གི་རྒྱུད་ཀྱི་དགོངས་པ་ད་རུང་ཞིབ་མོ་ཡིས་བཤད་ན་ཞིབ་མོ་ཡེད་ཀྱི་ཡོད་ན་ཐང་། ད་མ་མཐའ་ཡིན་ན་དེ་གི་ད་རེས་དེ་གི་ཀླད་པ་གི་ནི། ཀླད་པ་དེ་སེམས་ཀྱི་བཅུད་རེད། དེ་གི་སེམས་དང་དེ་གཉིས་ཀ་དམིགས་བསལ་གྱི་དེ་གི་འབྲེལ་བ་ཡོད་ཟེར་གྱི། དེའི་རྒྱུ་མཚན་དུ་དེ་གི་ད་འདི་བཤད་དེ་བཞག་རེད། དེ་ཡིན་ཟིག་གི་ད་ཚན་རིག་པ་རྣམས་ཀྱིས་ནི་ཡང་དེ་ཀླད་པའི་དེ་གི་ཁ་གཏད་དེ་ཁྱེར་འོང་ད་ནི་ནང་ནས་མང་བོ་ཟིག་གི་ནི་དཀྱིལ་གི་ནི་མང་བོ་ཟིག་ག་ནི་དེ་གི་ད་འདིའི་རྣམ་རྟོག་དེ་དང་འབྲེལ་བ་ཡོད་ཀྱི་བཤད་གོ་རེད། དེ་ཡང་འདིའི་ནང་ན་རྒྱུད་ཀྱི་ནང་ན་བཤད་ཡོད་ཀྱི་རྒྱུད་ཀྱི་དགོངས་པ་ལས་ཅང་བརྒལ་བ་ནི་ཟིག་མ་རེད། ཞིབ་ཆ་དེ་ཚན་རིག་པ་ལ་གང་གི་ཐོག་ན་ཡང་ཞིབ་ཆ་ཡོད་གོ་ནི་རེད། ཨ་ཙི་ཨ་ཙི་ཞིབ་ཆ་ཡོད་གོ་ནི་རེད། དེ་གི་ད་ང་ཞིག་གི་ཆོས་དེ་ཡིན་ན་དེ་གི་དེ་མོ་གི་ཞིབ་ཆ་ཁུར་གི་དེ་གི་གཙོ་བོའི་དེ་གི་བསྟན་དོན་འདྲ་བོ་དེ་ཡིན་ནི་མ་རེད། ཁུར་གི་གཙོ་བོའི་བསྟན་དོན་འདྲ་བོ་དེ་གི་བདག་མེད་དང་ནི་ཉོན་མོངས་པ་མེད་པ་ཡེད་རྒྱུ་བོ་དེ་རེད་ནི་མིན། འདི་དེ་གི་ལུས་ལ་ཞིབ་འཇུག་ད་དེ་ཡེད་རྒྱུ་བོ་མ་རེད། དེ་མ་ཡིན་པའི་རྒྱུ་མཚན་གི་དེ་གི་ཞིབ་ཆ་ཡིན་ནི་མ་རེད་ནི་མིན། དེ་གི་སྤྱིར་གི་སྒྲོམ་གཞི་འདྲ་བོ་དེ་གི་རྒྱུད་གི་ནང་ན་བཤད་དེ་བཞག་ཡོད་ཀྱི་དེ་བས་ཁ་ཁ་མེད་ནི་དེ་གི་དེ་མོ་ཟིག་རེད། ཡ་ད་ཚན་རིག་པས་དེ་གི་ཆི་རིག་ཟེར་བ་གི་ཟེར་ན་ང་ཞིག་གི་འོག་ནས་མ་ར་ལྟ་དེ་འདི་ཁ་སང་དེ་གི་ཁ་རྣམ་པ་ཐམས་ཅད་པོ་དེ་གི་བལྟས་ཚར་སོང་བ། དེ་གི་རྟོག་བཅས་རྟོག་མེད་ཆ་ག་འདིའི་ནང་ན་གཡས་གཡོན་ཀླད་པ་གཡས་གཡོན་གཉིས་ཀ་གི་བཤད་ནི། དེ་ནས་མ་ར་སོང་དུས་དེ་གི་འདི་དེ་གི་ད་གཙོ་བོ་དེ་ནི་དེ་གི་རྟོག་མེད་གི་ནི་དེ་གི་ལུས་ཀྱི་ཤེས་པ་ད་དེ་ཡང་ད་འདིའི་རི་མོ་འདི་ཁྱེད་རྣམ་པས་རྒྱང་གི་བལྟས་ན་རིག་མ་རེད་ནི་མིན། དེ་གི་ཟུར་གི་བལྟས་དུས་ད་འདི་ན་ཅིག་ཁ་ད་ལྕེ་ད་སྣ་ད་དེ་གི་ད་མ་ར་མྱིད་ཐག་གི་ནང་ཟ་མ་མྱིད་ཀྱི་ད་ཚང་མ་རེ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 ་ཤིན་ཏུ་དེ་བྲིས་ཡ་གི་ད་དེ་ཆ་ག་ད་ཕལ་ཆེ་བ་ཡིན་གྱི་རེད། དེ་གི་ད་འདི་ཚོ་དེ་གི་ཞིབ་འཇུག་ཐུན་མོང་ཡེད་གོ་ནི་རེད། དེ་གཉིས་ཀ་དེ་གི་རྗེས་སུ་འགྲོ་ལྡོག་གི་སྒོ་ནས་འོ་དེ་གི་ད་འདི་ཀླད་པ་གི་ནང་གནས་གང་རུང་ཟིག་ག་དེ་གི་དེ་སྐྱོན་བྱུང་སོང་ན། དེ་གི་དེ་ཟ་མ་མྱིད་མི་ཐུབ་ཀྱི་དེ་གི། འོ་དེ་གི་ཡང་ན་ནི་དེ་གི་ད་དེ་མོ་སྐོར་དུ་ནི་དེ་མི་གི་ལུས་ཟེར་གྱི་དེ་དེ་གི་ཧ་ལས་པ་གི་ཁེ་མཚར་དུ་དངོས་གནས་དྲང་གནས་ཁེ་མཚར་ཧ་ལས་པ་ཟིག་རེད། སེམས་དང་གནས་ཀྱི་འབྲེལ་བ་ཆི་རེད་ཟེར་ནི་ན། མྱི་གི་ནི་དེ་གི་མྱི་འདི་རིགས་དེ་གི་ད་དུས་དེ་གཡས་མི་ལོག་གཡོན་ན་མི་ཡོང་མགོ་ཡི་མི་འཁོར་རེ་ད་ས་མོ་ཡི་འདུག་ཏོ་སྐྱིད་དེ་རྩ་བ་འདྲ་བོ་དེ་ནི་རྣ་གདོང་ནང་ན་ཡོད་གོ་ཚིག་དེ་གི་རྣ་བའི་རྣ་གདོང་ནང་ན། དེ་མྱི་ལ་ལ་ཟིག་གི་རྣ་གདོང་ནང་གི་དེ་ཅིག་ཅིག་ནད་གི་ཆི་ཟིག་རེད་དེ་མི་ཤེས། དེ་ལྷུང་འགྱོ་བ་གི་དེ་གི་ཅིག་རྣ་གདོང་ན་ཡར་འཇོག་དོན་གྱི། དེ་ལྷུང་འགྱོ་བ་དེ་ལྷུང་མི་ཉན་གི་ནི་མི་དེ་མགོ་ཡི་འཁོར་རེ་གནམ་ས་གཉིས་ཀ་འཁོར་རེ་ཞིག་གི་རྩ་བ་ནས་ཡར་ལངས་མི་ཐུབ་ཀྱི་ལོག་གི་ད་ནི་དེ་མོ་ལོག་འགྱོ་བ། དེ་སྨན་པ་ཞིག་གི་ད་ད་ད་ཡར་འཇོག་དོན་གི་དེ་གི་ད་ད་ད་བཞག་ད་ནི་བཟུང་སྟེ་དེ་ཅིག་དེ་ཡང་མགོ་ཡི་མི་འཁོར་གྱི་རེ་འགྱོ་གི་དེ་གི་དེ་སྙོམ་སྐྱིད་པོ་འདྲ་བོ་དེ་ན་ཡོད་ནི་རེད་ཟེར། སྙོམ་སྐྱིད་འདྲ་བོ་དེ། དེ་རིང་ཡིན་ཟིག་གི་ནི་དེ་གི་ད། མྱི་གི་ལུས་ཟེར་གྱི་ད་ཧ་ལས་པ་དེ་ཁེ་མཚར་དེ་གི་རེད། དེ་གི་དེ་རིགས་ཁྱེར་འོང་དུས་ད་དེ་རིགས་ཅིག་ལས་ཀྱི་དབང་གི་རྣམ་པ་སྣ་ཚོགས་པ་དེ་རིགས་དེ་གི་ཡོད་ཙིག་དེ་གི་དེ་ཆ་ག་གི་ནི་དེ་ཆི་ག་ཡོད་བསམ་གྱི་ཟིག་གི་དེ་གི་ཁུར་གི་དེ་རྣམ་པའི་དེ་གི་ནུས་པ་དེ་དེ་གི་ཐོན་གོ་ཙིག་དེ་གི་རེད། དེ་མོ་རེད། དེ་གི་དེ་ཡིན་ཟིག་གི་ནི་དེ་རེ་རེ་ཤིན་ཏུ་དེ་དེ་མ་ཚད་དེ་གི་མི་གི་ལུས་འདི་དེ་གི་ད་རེས་དེ་ཕྲ་ཕུང་གི་གྲུབ་ནི་རེད། ཕྲ་ཕུང་། ཕྲ་ཕུང་གི་གྲུབ་ནི་ཕྲ་ཕུང་དུང་ཕྱུར་མང་བོ་གི་གྲུབ་ནི་རེད། དེ་ཕྲ་ཕུང་ཟེར་གྱི་དེ་དེ་གི་ད་ཡང་དེ་གི་འདི་ཕྲ་མཐོང་ཆེ་ཤེལ་གི་བལྟས་ན་དེ་ལྟ་དོན་རེད། ཁ་སང་གི་བསྡུར་དེ་འདྲ་ནི་མ་རེད། དེ་བས་ཆེ་ད་ཆེ་ཟིག་རེད། དེ་བལྟས་ཁྱེར་དེ་ཕྲ་ཕུང་གི་ནང་དེ་བལྟས་བཞག་ན་ཕྲ་ཕུང་ཁ་ཕྱེ་བལྟས་བཞག་དུས་དེ། ཕྲ་ཕུང་གི་ནང་དུ་ཡང་ཨ་ན་མ་ན་བཟོ་གྲྭ་ཟིག་འདྲ་ཟིག་དེ་ད་རང་རང་སོ་སོའི་རང་རང་སོ་སོའི་བྱ་བ་རྐྱང་རེ་རྐྱང་རེ་བྱེད་གི་ཡོད་ནི་དེ་གི་དེ་མོ་ཏག་ཏག་རེད། དེ་ཕྲ་ཕུང་གི་ནང་དུ་དེ་དེ་མོ་ཟིག་སར་རིག་རིག་གིས་ད་གི་མི་གི་ལུས་དེ་གྲུབ་སོང་ཟིག་དེ། དེར་ཡིན་དུས་དེ་གསང་བ་མང་བོ་ཟིག་ད་རུང་ཅང་གོ་ཡོད་ནི་མ་རེད། ད་གི་ད་ད་རེས་ཟེར་ནི་འོ་འདྲ་ར་མྱི་མགོ་ཡི་འཁོར་རེ་ས་གནམ་གཉིས་ཀ་འཁོར་རེ་རྩ་བ་ནས་ཡར་ལངས་མི་ཐུབ་ཀྱི་དེ་མོ། ཡར་ཙོག་ཙོག་ཡི་འདུག་དགོས་ན་རྩ་བ་ནས་འདུག་མི་ཐུབ་ཀྱི་དེ་མོ་དེ་མོ་ལོག་འགྱོ་བ། དེ་རྣ་གདོང་ནང་གི་དེ་མར་ལྷུང་སོང་དུས་དེ་རེད་འགྱོ་གི་དེ། དེ་སྨན་པ་ཞིག་གི་ཡག་ཡིག་མ་ཡིག་གཅིག་གཉིས་ཟིག་མི་དགོས་ཡར་སྤྲད་གཏོང་གི་དེ་གི་དེ། དེ་སྤྲད་ད་འདི་དེ་གི་དེ་དེ་གི་མགོ་ཡི་མི་འཁོར་གྱི་འགྱོ་བ་དེ་གི་དེ་སྙོམ་སྐྱིད་འདྲ་བོ་ཁུར་གི། ད་དེ་མོ་ཡོང་ག་གི་དེ་གི་མིའི་ལུས་ཟེར་གྱི་དེ་དེ་མོ་ཟིག་རེད། དེ་ཡིན་ཟིག་གི་ནི་འདི་ཀླད་པའི་ནང་བཞིན་ད་འདི་ཆ་ག་ལ་ནི་དེ་གི་མདོར་ན་ཅིག་དེ་གི་རྣམ་རྟོག་ལ་དེ་གི་ཅིག་ཤུགས་རྐྱེན་ཐེབས་ཀྱི་དེ་གི་རྟོག་མེད་ཀྱི་ཤེས་པ་རྟོག་བཅས་ཤེས་པ་གང་ལ་ཡིན་ནའང་དེ་གི་དེ་ཡོད་ག་གི་དེ་དེ་མོ་ཟིག་རེད། དེ་ཁ་སང་ཞིག་བལྟས་ཚར་རེད་དེ། དེ་ནས་དེ་གི་ད་འདི་དེ་གི་ཀླད་པ་ནང་ཁུལ་གི་དེ་གི་ཀླད་པ་དེ་གི་སྐེ་མ་གཉིས་ཡིས་ཁྱེར་འོང་ད་ནི་ཀླད་པའི་ནང་ཁུལ་རེད་དེ། ད་ཀླད་པའི་ནང་ཁུལ་ཡིས་ཁྱེར་འོང་དུས་དེ། ཀླད་པ་གི་ནང་ཁུལ་གི་དེ་གི་ཆ་ཤས་རེད། དེ་གི་ད་འདི་ཀླད་པའི་ནང་ཁུལ་ཆ་ཤས་མང་བོ་ཟིག་གི། འདིའི་ནང་ན་གལ་ཆེ་བ་ཟིག་གི་དེ་གི་ཆ་ཤས་ཡག་གི་དེ་གི་རེད། དེ་ཆ་ཤས་ཡག་གི་དེ་གི་ང་ཞིག་གི་བོད་གི་གསོ་བ་རིག་པ་གི་ནང་ལ་ད་འདིའི་མྱིང་འདི་ཚང་མ་དེ་གི་ཡོད་ཀྱི་མ་རེད། དེ་གི་འདིའི་ནང་ན་ཁ་ཤས་ཟིག་ཡོད་ནོ་དེ་གང་རེད་ཟེར་ནི་ཡིན་ན། དཔེར་ན་དེ་གི་མཚོ་རྟ་ཟིག་འདི་ན། འདིའི་མཚམས་འདི་ན་དེ་གི་གུག་ཟིག་རེད། གུག་གུག་ཟིག་འདིའི་མཚམས་འདི་ན་དེ་གི་རྒྱུ་དུག་ཟིག་རྒྱུ་དུག་ཟིག་རྒྱུ་མ་དུག་ལི་ཟིག་འདི་རིགས་གུག་གུག་ཡོད་ནི་འདྲ་ཟིག་དེ་གི་དེ་མོ་ཟིག་དེ་ན་དེ་ལ་མཚོ་རྟ་ཟིག་དེ་གི་རྒྱ་གི་དེ་རིགས་རྒྱུ་ར་གི་དེ་གི་རེད། སྲོག་ཆགས་མཚོ་རྟ་ཟིག་གི་སྲོག་ཆགས་ཟིག་དེ་ཅུང་ཟིག་ཅུང་འདྲ་བོ་ཡིན་ནི་དེ། དེ་ནས་དེ་གི་དེ་ཅན་པོ་དེ་དེ་གི་ད་དྲན་པ་དེ་གི་འཛིན་སྐྱིད་ཡིན་ག་གི་དྲན་པ། དྲན་པ་ཡུན་རིང་གི་དྲན་པ་དེ་གི་ད་དཔེར་ན་ཞ་ཆུང་ཆུང་ལོ་2་3་ལོ་4་5་ཅན་གི་དྲན་པ་ད་རུང་ཡོད་དེ་བསྡད་ཡོད་ནི་རེད། དེ་གན་ཡིན་ག་གི་དེ་གི། དེ་ནས་དེ་གི་དེ་ཡིན་ནོ་ཆི་ཟིག་གོ་ནི་རེད་དེ་དེ་གི་གན་གི་ཐོག་དེ་གི་གཉིད་ཤོར་སོང་དུས་དེ་དེ་གི་དེ་འཕྲོ་དེ་གི་འདི་ཡུན་རིང་གི་དྲན་པ་ཁ་སང་མེད་ཀྱི་འགྱོ། ཁ་སང་འདྲ་ཅིག་དེ་གི་ ལ་ལ་ལ་དེ་ཁ་རྩང་གི་དོན་དག་རེ་ཙམ་རེ་དེ་དྲན་རྒྱུ་དེ། ཡང་ན་ཁེ་ཉིན་པར་ཉི་མ་གཉིས་གསུམ་རེ་གི་གཟའ་འཁོར་གཅིག་གི་ནང་གི་དོན་དག་འདྲ་ཟིག་དྲན་རྒྱུ་མ་གཏོགས་པ། དེ་ཞ་ཞི་གི་དེ་དྲན་པ་འདྲ་དེ་མིན་ན་ཡོད་ན་དེ་ཚང་མ་ཆ་ག་དེ་གི་དེ་དྲན་པ་ཚང་མ་མེད་འགྱོ་ནི་རེད་དེ། དེར་ཡིན་དུས་དེ་གི་དེ་སོ་ལྟ་དེ་ནི་དེ་གི་དེ་རྒྱུན་རིང་གི་དྲན་པ་ལ་དེ་གི་དེ་རོགས་ཡེད་གོ་ནི་དེ་གི་དེ་མོ་ཟིག་རེད། དེ་གི་ད་དཔེ་བཞག་ན་འདི་ཁ་ཕྱེ་བཞག་དུས། དེ་ནས་དེ་གི་དེའི་ནང་ན་ཡང་ད་རུང་གཅིག་དེ་གི་ཡོད་ནི་བོ་དེ་དེ་གི་ད་ཁམས་པའི་ཚིག་གི་ཟིག་ཁམས་པའི་ཚིག་གི་ཟིག་ད་ནི་ད་འདི་གནས་མཆོག་འདི་ན་དེ་གི་ད་ཁམས་པ་ཟིག་གི་དེ་གི་ནང་ར་ཟིག་འདི་འདི་ན་ཡོད་གི། དེ་གི་ད་དེ་དེ་རྣམ་རྟོག་མང་བོ་དང་འབྲེལ་བ་ཡོད་ནི་ཟིག་རེད། དེ་གི་རྣམ་རྟོག་ཧ་ལས་པ་མང་བོ་དང་འབྲེལ་བ་ད་རེས་འདི་ན་ཡོད་ནི་རེད། འདི་མཚམས་འདི་ན་འདི་ན་འདི་ཞིག་ན་དེ་གི་ཅིག་ཡོད་ག་འོ་དེ་རེད་དོ། དེ་ནས་ཁམས་པའི་ཚིག་གི་ལྟ་བུ་ཟེར། དེ་ཁམས་པའི་ཚིག་གི་ལྟ་བུ་ཟེར་གྱི་དེ་ཡང་དེ་གི་རྣམ་རྟོག་དེ་ཧ་ལས་པ་མང་བོ་དང་དེ་གི་འབྲེལ་བ་ཡོད་ནི་དེ་མོ་ཟིག་རེད། དེ་རྣམ་རྟོག་དེ་ཚོ་དེ་གི་ད་འདི་ཁམས་པའི་ཚིག་གི་འདི་དེ་གི་འདི་ལ་སྙད་ཤོར་སོང་དུས། དེ་ནས་དེ་གི་རྣམ་རྟོག་མང་བོ་ཟིག་དེ་གི་འཆལ་འཆོལ་ལ་གི་ལོག་ཡེ་ད་ནི་དེ་མོ་དེ་གི་ལོག་འགྱོ་ནི། དཔེར་ན་སྒར་གི་གཅུ་སོང་ཡིན་ནི་རྣམ་རྟོག་འདྲ་འདྲ། ད་དེ་གི་ཞ་ཞི་ཆུང་ཆུང་ཡིན་པའི་གནས་སྐབས་ཀྱི་དེ་གི་ད་རུང་ཡར་ན་མ་སྨིན་པའི་གནས་སྐབས་ཀྱི་རྣམ་རྟོག་འདྲ་འདྲ། ད་མིན་ན་དེ་གི་གཉེན་སྨྱོ་ན་གི་ལོག་ཡེ་ད་ནི་ནད་པ་ཆ་ག་དེ་མོ་འདྲ་མི་འདྲ་ལོག་ཡེ་ཁྱེར་རུང་ག་དེ་མོ་ཆ་གི་དེ་གི་དེ་ནམ་དེ་འབྲེལ་བ་དེ་དེ་ན་ཡོད་གི་དེ། ད་དེ་འདྲ་བ་ཟིག་གི་འདི་དཔེ་ད་འདི་ད་རུང་མང་ཡོད་ག་གི། དེ་གི་འདི་ན་ཅང་གནད་འགག་ཆེ་ཤོས་ཟིག་གི་དེ་མོ་ཆ་ཟིག་ཟེར་རྒྱག་གི། ད་དེ་མཚོན་ནས་ཤེས་ན་ཆོག་ནི་རེད། དེ་མཚོན་ནས་ཤེས་ན། དེ་ཡིན་དུས་དེ་གི་ད་རྣམ་རྟོག་དེ་ཚོ་ཚང་མ་ད་ནི་དེ་གི་དེ་རིགས་ཡོང་དུས་དེ་དེ་གི་འདི་སྐྱེས་དེ་ཆ་ག་སྐྱེས་མྱིང་དེ་ཆ་ག་རྟོག་མེད་ཀྱི་བློ་ཆ་ག་ལ་འབྲེལ་བ། རྟོག་བཅས་ཀྱི་བློ་ཆ་ག་ལ་འབྲེལ་བ་མང་བོ་ཡོད་ནི་དེ་མོ་ཟིག་རེད་དམ། དེ་རིགས་ཁྱེར་ཡོང་དུས་དེ་གི་ད་ཚན་རིག་པ་ཆ་གི་བསམ་ནི་ཡིན་ན། ཨོ་ད་དེ་ལྟར་རྣམ་རྟོག་དེ་དེའི་ནང་ནས་བྱུང་ཟིག་དེ་བས་ཁ་ཁ་ཅང་འབྱུང་ས་མ་གི། དེ་གི་རྣམ་རྟོག་དེ་རེད། ཡིད་ཀྱི་ཤེས་པ་བརྫིས་ན་ཡིད་ཤེས་དེ་དེའི་ནང་ནས་བྱུང་ནི་རེད་བསམ་དགོས་འདི་ཁར་ཆེ་གི། དེ་གི་དེའི་ནང་ནས་བྱུང་ནི་རེད། དེ་གི་དེ་བས་ཧ་ན་ཅང་དེ་ཡོད་ས་མ་གི། དེ་ཀླད་པ་འདི་མེད་སོང་དུས་དེ་ཀླད་པ་མེད་སོང་དུས་ཡིད་ཤེས་ཡང་དེ་གི་མེད་འགྱོ་ནི་རེད། དེ་མེད་སོང་ན་ད་སྐྱེ་བ་སྔ་ཕྱི་ཟིག་གི་ཡོད་དོན་མ་ཚང་མ་མེད་སོང་ནི་རེད་བསམ། ཀླད་པ་འདི་དེ་གི་ཡ་ཧ་ཡི་དེ་གི་ཡོད་ད་ནི་བཟུང་སྟེ་དེ་གི་ཡིད་ཀྱི་ཤེས་པ་ཟིག་ཀླད་པ་གི་འགུལ་སྐྱོད་ཀྱི་སྟོབས་ཀྱིས་ནི་ཡིད་ཀྱི་ཤེས་པ་ཡང་ཡོད་ཡོང་ནི་ཡོད་དེ་མྱི་ཡང་གསོན་པོ་རེད། དེ་གི་འོ་དེ་རེད་ཟེར། དེ་གི་དེ་ནས་དེ་གི་སྐྱེ་བ་སྔ་མའི་དབང་དུ་བྱས་ན་འདི་ཀླད་པ་འདི་དེ་གི་ཕ་མ་གི་ནི་ཁུ་ཁྲག་གི་དེ་གི་ནང་ནས་རིམ་གྱིས་རིམ་གྱིས་ཡར་དེ་གི་ཆགས་ཡོང་ནི་རེད། དེ་གི་དེའི་སྐྱེ་བ་སྔ་མ་ཟིག་གི་ཡོང་ནི་མ་ཕ་མའི་ཁུ་ཁྲག་གི་ཡོང་ནི་རེད། ཕ་མའི་ཁུ་ཁྲག་གི་ཡོང་དུས་དེ་གི་དེའི་ནང་ནས་རྣམ་ཤེས་ཡང་དེའི་ནང་ནས་ཡོང་རེད། དེ་བས་ཀྱང་མ་དེ་ཟིག་གི་ཡ་མཐའ་ཡང་དེ་རེད། མ་མཐའ་ཡང་དེ་རེད། དེ་བས་ཁ་ཁ་ཅང་ཡོང་ནི་མ་རེད་བསམ་མི་ཁྱེར་འོང་། དེ་མོ་འོ་ནི་བསམ་བློ་ཟིག་ག་དེ་གི་སྟབས་བདེ་སྟབས་བདེ་ཟིག་དེ་གི་གཏོང་དགོས་ནི་རེད། བསམ་བློ་ཧ་ལས་པ་གི་སྟབས་བདེ་མོ་དེ་མོ་གཏོང་དགོས་ནི་རེད། ད་ནི་འོན་ཀྱང་དེ་མོ་ཟིག་གི་འགྲེལ་བཤད་རྒྱག་ཐུབ་རྒྱུ་ཟིག་དེ་གི་རྩ་བ་ནས་ཡིན་དགོས་ནི་མ། ད་རེས་ཟིན་ནི་འདྲ་བོ་རྩ་བའི་ངི་ཞིག་གི་དེ་གི་སེམས་གི་ནང་ལ་དེ་གི་འཛིན་དགོས་ཀྱི། ད་ཕ་རོལ་པོ་འདྲ་ཟིག་དེ་ཡིན་ན་དེ་གི་ཁོ་རང་གི་དམ་བཅའ་ཟིག་དེ་གི་བཞག་གི་ཁྱེར་ཡོང་ནི་ཡིན་ན། ད་སྒྲུབ་བྱེད་ཁིར་གེ་མ་འོ་ནས་བཟུང་སྟེ་ངི་ཞིག་གི་དེ་གི་རིགས་པའི་གཞུང་ལུགས་ཀྱི་དཔལ་ལྡན་ཆོས་ཀྱི་གྲགས་པའི་རིགས་པའི་གཞུང་ལུགས་ཀྱི་ནང་ནས་ཡིན་ན། ཁིར་གི་དམ་བཅའ་བཞག་ཁིར་གི་སྒྲུབ་བྱེད་མ་འོ་ན་ཅང་མ་བཀག་གི་སྐྱེར་བཞག་ན་དེ་གི་དེ་དམ་བཅའ་བཞག་ན་མ་བཞག་ནི་གཉིས་ཀ་གཅིག་ཡིན་ནི་རེད། དེ་གི་ཅང་དགག་མི་དགོས་བ། དེ་འདྲ་བོའི་ཁྱེར་འོང་དུས་དེ་དེ་གི་ད་འདིའི་ནང་ནས་ཡོང་ལུགས་ད་རེས་མགོ་བཤད་ཚང་བ། དེ་གི་དེ་འདི་གཉིས་ཀྱི་བར་ཟིག་ན་དེ་གི་འདིའི་རྣམ་ཤེས་དེ་དེ་ལས་འདིར་སྐྱེ་ཐལ་ཟེར་དགོས་ན་དེ་གི་ད་ཟེར་སྐྱིད་པོ་གཅིག་གཅིག་ཟིག་རྩ་བ་ནས་དན་གྲངས་ཡོད་གོ་ནི་མ། དན་གྲངས་ཨ་རེ་བདེན་དཔང་སྤུས་རྩེ་མོ་ཟིག་ཡོད་གོ་ནི་མ། དེ་དེ་ན་དེ་མོ་ཆེ་བ་བཟོས་ཀྱང་འགྲོ་དེ་ན་ཁ་སང་ཟིག་གི་དེ་འགེའུ་ད་ནི་སྟོབས་དང་ནི་དེ་གི་ཡང་ན་དེ་གནད་དེ་གི་དེ་བ་ཚོང་དུས་དེ་དེ་གི་ཤེས་པ་དེ་དེ་ཆ་ག་དེ་གི་གནད་རེ་འགྱོ་ནི་སྟོབས་གི་དེ་གི་དེ་གི་རེད་གོ་འདྲི་དེ་གི་ར། དེ་དེ་རིང་འདི་དེ་གི་ད་དེ་དེ་གི་གཅིག་གཅིག་ཤེས་ཐུབ་གོ་མ་ཆེ་ར་ཟེར་ན། གལ་ཏེ་ཤེས་ཀྱི་དབང་དུ་བྱས་ན་དེ་གི་ངི་ཞིག་གི་དེ་གི་ད་རེས་དེ་གི་ནང་པའི་དེ་གི་རྣམ་ཤེས་གི་ནང་ན་རྣམ་ཤེས་ཚོགས་བརྒྱད་ཡོད་ད། དེ་གི་རྣམ་ཤེས་ཚོགས་བརྒྱད། རྣམ་ཤེས་ཚོགས་བརྒྱད་པོའི་ནང་ནས་དེ་གི་ཡིད་ཀྱི་ཤེས་པ་གཅིག་པོ་གི་ནི་དེ་གི་ད་རེས་འགུལ་སྐྱོད། འོ་དེ་དེ་གི་ཀླད་པ་གི་ཡེ་ལུགས་དེ་མོ་ཟིག་མ་གཏོགས་པ་གང་ཞིག་རྣམ་ཤེས་འདྲ་ར་དེ་མོ་གཏིང་ཟབ་མོ་ཆ་ག་ད། འོ་དེ་གི་དེ་ཚོ་སྐོར་བ་རྩ་བ་ནས་དེ་གི་ཀླད་པ་དང་འབྲེལ་བ་ཆེ་རིགས་ཡོད་མེད་དེ་གི་དེ་ཤེས་ཡོད་ནི་མ་རེད། དེ་གི་ད་དེ་གི་ཀླད་པ་རགས་རིམ་དེ་ཆ་ག་རེད། ཚན་རིག་པ་དེ་འདིའི་ནང་ཕྱོགས་སྐོར་འོང་དུས་རྩ་བ་ནས་དེ་གི་མི་ཤེས་ནི་མི་ཤེས་ནི་ངན་པ་དེ་གི་དེ་ཡིན་ན་ལོས་ཡིན་ད་ཡིན་ནི་རེད། དཔེར་ན་སྔ་བ་ཟིག་ག་ཚན་རིག་པ་རྣམས་ཀྱི་དེ་གི་ད་དེང་སང་ཡིན་ན་དེ་གི་ད་རེས་ངི་ཞིག་གི་གཉིད་རྨི་ལམ་གཉིས་ཁྱེར་འོང་དུས་དེ་ངི་ཞིག་གི་བར་དོ་དྲུག་ཁྲིད་ཀྱི་ནང་སོང་བ་བཞིན་དུ་རྨི་ལམ་ངོ་ཤེས་ཀྱི་ཡོད་ཟེར་གྱི་དེ་ཚན་རིག་པས་ད་ལྟ་ཁས་བླངས་བསྡད་པ་རེད། དེ་གི་ཚན་རིག་པས་ཡོད་ཟེར་བ་ནི་དེ་གི་དེ་ནས་ལོ་བཅུ་ཕྲག་ཁ་ཤས་ཟིག་གི་དེ་གི་གོང་ལ་དེ་གི་རྩ་བ་ནས་དེ་གི་ཚན་རིག་པས་དེ་གི་ཡོད་ནི་མ་རེད་ཟེར། དེ་གི་ད་ཞིག་གི་དེ་གི་དེ་རྨི་ལམ་དེ་རང་གི་རང་གི་ངོ་ཤེས་རྩ་བ་ནས་སྤྲད་ནི་མ་རེད་ཟེར་ཚན་རིག་པས་དེ་དགག་པ་བརྒྱབ་ཟིག་དེ་གི། དེ་ནས་དེའི་ནང་ནས་དེ་གི་ཚན་རིག་པ་གཅིག་དེ་གི་ཡོད་ནི་རེད། དེ་གི་ཚན་རིག་པ་གཅིག་དེ་སྤྱིར་ཁིར་གེ་ཚན་རིག་པ་རེད། ད་ཁིར་གེ་རྨི་ལམ་གི་ནང་དེ་གི་དེ་རེད་རྨི་ལམ་ངོ་ཤེས་གི་འདུག་ནི་དེ་གི་ད་དེ་མོ་ཟིག་ཡིན་ཡོད་གི། དེ་གི་དེ་ཡག་གི་དེ་གི་འདི་མོ་ཟིག་ཡག་གི་དེ་གི་ཟེར་དུས་དེ་ཞིག་གི་རེད། སུ་གཅིག་གི་ཁས་ལེན་གི་མ་ཉན་ཟིག་ག་དེ་གི་དེ་ཁས་ལེན་གི་མ་ཉན་དུས་ནི་དེ་གི་དེ་རྗེས་ནས་ནི་དེ་གི་དེ་ཡག་གི་ཟེར་ཁྱེར་འོང་ད་ནི་དེ་དེ་གི་ད་ ཚོད་ལྟ་ཡེད་ཟིག་ཡིན་ད་ནི་དག་ཚོད་ལྟ་ཡེད་མྱི་ཟིག་ཁྲིད་བྱུང་ད་ནི་དག་ཚོད་ལྟ་ཡེད་ད་ནི་དག་དེ་མྱི་དག་རྙེད་སྐབས་ཤིག་གི་ཁྱེར་འོང་དེ་དེ་ད་རེས་གི་ལོག་འདི་འཕྲུལ་ཆས་གི་བརྟག་དཔྱད་ཡེད་ཀྱི་ཆ་ག་གི་བརྟག་དཔྱད་ཡེད་དེར་ཡེད་དུས་དེ། དེ་མྱི་དེ་དག་གཉིད་སོང་དུས་དེ་དག་གཉིད་ཞིབ་གི་དུས་མྱི་དེ་གཉིད་ཧར་ལྟ་ཚུར་ལྟ་འདི་ནི་ཧར་ལྟ་ཚུར་གཉིད་གི་ཧར་འཁོར་ཚུར་འཁོར་དུས་མོ་ཧར་ལྟ་ཚུར་ལྟ་མང་ཟིག་ཡེད་ད་ཟིག་དག་དུས་དེ་གཉིད་དེ་ཟླ་བ་དུས། དེ་ནས་ཚུར་སད་དུས་ཁྱེར་འོང་དུས་དག་ད་རེས་དག་འདི་ཁྱོད་ད་རེས་ཆི་ཟིག་རྙེད་ཟེར་དུས་དེ་ཁོས་ཕིན་ཕོང་ཟེར་ཡི་དག་སྒང་ལ་ཆུང་ཆུང་སྐད་ཀྲི་ཀྲི་ཧར་རྒྱག་ཚུར་རྒྱག་ཡེད་རྒྱུ། འོ་དེ་དག་ད་རེས་རྒྱག་རྒྱུ་རྙེད་ནོ་དག་དག་གཉིད་གི་ཧར་ལྟ་ཚུར་ལྟ་ཡེད་ད་ནོ་དག་དེ་མོ་ཡིན་ཟིག་དག་དེ་ནས་ད་རིམ་གྱིས་རིམ་གྱིས་རྨི་ལམ་ལ་དག་དོ་སྣང་ཡེད་དག་དེ་རྨི་ལམ་དུ་ནི་རང་གི་རང་ཤེས་ཀྱི་འོ་ཀྱོ་གོ་ཡི་ད་ནི་རེད། ད་ལྟ་ཡིན་ན། དེ་གི་དེ་ཆ་ག་གོ་ཡི་ཁྱེར་འོང་ད་ནི་དག་ལོ་མང་སོང་བ་དེ་འདྲ་བ་ཟིག་གི་ཁ་སང་བཤད་ནོ་དག་ཀླད་པ་དེ་ཡང་བཅོས་ཡེད་ཀྱོ་ཀླད་པ་བཅའ་རུང་ཟེར་ནི་རེད། དེ་མྱིང་བཅའ་རུང་དཔེར་ན་རྩམ་པ་བཅའ་བཅའ་ཡེད་ཁྱེར་འོང་ད་ནི་ཅིག་བསྒྱུར་འགྱོ་ཀྱི་དག་དེ་སྒོམ་བརྒྱབ་ན་དག་ཀླད་པ་བཅའ་ག་དག་ལག་འགུལ་ཡིན་ན་ཀླད་པ་ཁ་སང་དག་དུ་ཟེར་དེ་ཀླད་པ་བཅའ་རུང་ཡོད་ཀྱི་དེ་དེ་ཤི་ནས་ལོ་ཡང་ཉི་ཤུ་འདྲ་ཟིག་ཡོད་ཀྱི་ཡིན་དགོས་མ་རེད་དག་དེ་དེ་ཤི་སྐོར་བ་དེ་དག་རྩ་བ་ནས་དག་ཤི་འོང་མ་རེད། དེ་འདྲ་བ་ཟིག་གི་ནི་སྲོག་ཆགས་ཟིག་དག་དེ་མོ་སྲོག་ཆགས་ཟིག་ཤ་སྐེ་རིང་ན་ངོ་མ་ཟིག་མིན་ནི་ཤ་སྐེ་རིང་ད་ཅུང་ཟད་འདྲ་ནི་དེའི་བར་ཤ་སྐེ་རིང་ད་སེང་གེ་གཉིས་ཀ་ཡིན་ཐའོ་ཅིག་ཅིག་གཉིས་ཀའི་བར་དུ་ན་ཡོད་ནི་སྲོག་ཆགས་དེ་མོ་ཟིག་དག་ཡོད་ནི་རེད། དག་ཨ་ཧྥེ་རི་ཀ་ཟིག་ན་ཡོད་ཟིག་དག་དེ་ནས་དེ་མོ་ཟིག་ཡོད་ནི་རེད་ཟེར་དུས་ཚན་རིག་པ་ཚང་མས་དགག་པ་རྒྱག་གི་དེ་རྩ་བ་ནས་སྤྲད་མ་རེད། ཤ་བ་སྐེ་རིང་ད་ད་ད་རེས་གཅིག་པོ་ངས་བརྗེད་སོང་། སེང་གེ་ད་ཡིན་ན་མིན་ན་མི་དྲན་གི། སྲོག་ཆགས་གཞན་པ་དེ་གཉིས་ཀ་རྩ་བ་ནས་དག་མཉམ་དུ་དག་འདུག་སྤྲད་ནི་མ་རེད། དག་མ་སྤྲད་ནས་བཟུང་སྟེ་དེ་གཉིས་ཀ་མཉམ་དུ་བསྡད་པའི་ཨོ་དག་དེ་མོ་སྲོག་ཆགས་ཤིག་གི་ཡོད་ནི་མ་རེད་ཟེར་ཁྱེད་དེ་མ་བླངས་ཁས་མ་བླངས་རྒྱབ་ཀྱི་མངོན་སུམ་དུ་དག་དག་མཐོང་ནི་རེད། སྲོག་ཆགས་གསར་ར་མཐོང་ནས་དེ་བཟོ་མེད་པ་རེད་སོང་དག་ད་དེ་མོ་སྐོར་བ་དུ་མང་ནི་རེད། དག་དག་ཚན་རིག་པ་ཟིག་གིས་དག་ཡིན་ན་ལས་རང་སོ་སོའི་སྐྱེ་བོ་རྐྱང་ཁེ་གི་ནི་དག་དག་བརྟག་དཔྱད་ཡེད་ཅིག་གི་འཕྲུལ་ཆས་བཟང་རེ་ཡོད་རེད། དེ་བརྟག་ཡོང་གོ་འདྲེ་ནི་མ་དེ་བས་ཐམས་ཅད་མཁྱེན་པ་ནི་མ་རེད། དག་ཐམས་ཅད་ཤེས་ཡ་ག་ལ་ཤེས། ཐམས་ཅད་གི་གསང་བ་ཟབ་མོ་ཤེས་ག་ཤེས་ནི་མ་རེད། ད་ནི་དག་དེ་ཤེས་ཡོད་མ། ཁྱད་པར་དུ་ནང་གི་དེ་གསང་བ་ཆ་ག་ལ་དག་ཅིག་ཅིག་འགྲེལ་བཤད་རྒྱག་ཐུབ་གོ་མ། དེ་ཚོའི་སྐོར་བ་ད་ཧ་ལས་པ་ང་ཞིག་གི་གསལ་བོ་གོ་དགོས་ནི་མི་དག་ད། མི་ཤེས་ནི་ཆ་གི་ཅིག་དག་བརྫིས་ད་དེ་མི་ཤེས་ནི་ད་མི་ཤེས་ནི་ཀ་ཐུག་སོང་དུས་དེ་ཨ་ཁུ་མི་ཤེས་ནི་དེ་ཨ་ཙི་ཀྱག་ཀྱག་གི་ཆ་ཆེན་འཛུགས་བཤད་འདི་མི་ཤེས་ནི་འུ་དེ་ཨ་ཅང་ཟེ་མ་ཏོ་ཡི་ཁྱེར་འོང་ད་ནི་དག་དེ། དེ་འཕྲོ་དག་ཡིན་སྣང་སྐྱེ་ཡི་དག་དོགས་པ་སྐྱེ་ཡི་ཁྱེར་འོང་དེ་མོ་དཀའ་མོ་ལོག་གོ་འདྲེ་དེ་གསལ་བོ་བཤད་དགོས་འདྲེ་ཟེ་དག་ད་དེ་འདི་ང་ཞིག་གི་འདིའི་ནང་ནས་དཔེར་ན་ཚོད་ལྟ་ད་ཁམས་ཚིག་ཁམས་པའི་ཚིག་གི་རེད། ཁམས་པའི་ཚིག་གི་ཁམས་ཚིག་དེ་གཉིས་ཀ་དག་ཁམས་ཚིག་གི་རྣམ་རྟོག་མང་བོ་དང་འབྲེལ་བ་ནོ་དང་ཚོད་ལྟ་གི་དྲན་པ་དང་འབྲེལ་བ་ཡོད་ནི། དག་ཁྱད་པར་དུ་དག་ཚན་རིག་པ་གི་ཟེར་ན་འདིའི་ནང་སྐྱེས་ཀླད་པ་གི་ནང་ཅིག་དག་བཟང་འདྲ་བོ་ཅིག་སྔོན་ན་སྔོན་ཐོན་འདྲ་བོ་ཅིག་ཚེ་ཡ་འདྲ་བོ་འདི་སྔུན་ཕྱོགས་དུ་དག་ཀླད་པ་གི་དག་སྔུན་ཕྱོགས་དུ་ཡིན་ཟེར་བོ་ནི་རེད། སྔུན་ཕྱོགས་དུ་དག་དེ་ནས་སྔུན་ཕྱོགས་དུ་དག་དག་དྲན་པ་དེ་ཆ་ག་འདི་སྔུན་ཕྱོགས་གི་དག་མང་བོ་དག་སྔུན་ཕྱོགས་ན་ཡག་གི་ཟེར་བོ་ནི་རེད། ད་དེ་ཡོད་ན་ཐང་དེའི་རྩ་ཆ་ག་ཡོད་གི་བོ་ནི་ཡིན་གྱི་རེད། རེད། ད་ཀླད་པ་ཁ་བཤད་བཞག་ན་འདི་མོ་ཟེར། ད་འདི་ཞིབ་ཆ་ཡིན་ན་འདི་ཧ་ལས་པ་མང་བོ་བཤད་རྒྱུ་ནི་རེད། ང་ཞིག་གི་རྒྱ་ཡིག་འདྲ་ཤེས་ཀྱི་དབྱིན་ཡིག་འདྲ་ཤེས་མཁན་ཁ་ཆེ་དག་ཀླད་པ་ལ་ཞིབ་འཇུག་གི་ཀླད་པའི་དག་དེབ་ཟེར་དུས་ད་ཅང་ཆི་དགོས་ན་ཆི་དག་ཡོད་ནི་རེད། དག་ད་ཧ་ལས་པ་མང་བོ་ཚན་རིག་པ་ཅིག་གི་མྱི་རེ་གི་ཀྱང་རེ་བྲིས་དག་དེ་རིགས་མང་བོ་ཡོད་ནི་རེད། དག་ཡིན་ན་ད་ལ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 ་ཟིག་ད་ལྟ་དག་དེ་ལྟ་བ་ལ་ལ་ཟིག་གཅིག་གྱུར་ཡོང་ཚར། ལ་ལ་ཟིག་ད་རུང་ཅང་རང་རང་གི་རང་རང་གི་བཤད་རྒྱུ་བཤད་དེ་བསྡད་ནི་དེ་མོ་ཟིག་རེད། ད་ཀླད་པ་ཁ་བཤད་བཞག་ན་དེ་མོ་ཟིག་རེད་ཟེར། དག་མདོར་བསྡུས་ཟིག་ཡིན་ན། དེ་ནས་དེའི་མར་ར་སོང་ན་དག་ཁ་སང་ཞིག་གི་ད་འདི་ཁ་སང་ཧ་ལམ་བལྟས་ཚར། དག་ཀླད་པ་གེ་མ་བཞེས་འཕངས་ད་ནི་དེ་རིགས་བཞག་བཞག་ཁ། དེ་ཡིན་དུས་དེ་ནི་འདི་ཀླད་པ་གི་སྔུན་ཕྱོགས་དུ་དག་ད་འདི་ཀླད་སྙིང་ཅན་པོ་རེད། འདི་རྒྱབ་ཕྱོགས་རེད། དག་མགོ་གཉིས་གི་དག་འདི་སྔས་འདབ་ཟེར། འདི་མགོ་གཉིས་འཇོག་ཐོན་ཚར། འདི་སྔུན་ཕྱོགས་དག་རེད། འདི་སྔུན་ཕྱོགས་དུ་འདྲ་ཟིག་ཡིན་ན་དག་ད་རེད། ད་འདི། ཆི་ཟིག་ཡོད་ག་གི་ཟེར་ནས་ན་དག་སྔུན་ཕྱོགས་འདི་ནི། གཅིག་ནས་དག་ད། རྗེས་དཔག་ཡེད་ཀྱི་རྗེས་དཔག་རྗེས་དཔག་ཡེད་ཀྱི་རེད། རིག་པའི་རྗེས་དཔག་ཡེད་ཀྱི། ད་རིག་པའི་རྗེས་དཔག་ཡེད་ཁྱེར་འོང་དུས་དེ་ཟེར་སྐྱིད་པོ་དག་དཔེར་ན་མྱི་ཟིག་གི་ཅིག་དག་ད་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་འདྲ་དེ་མོ་གི་རྣམ་རྟོག་ཟིག་སྐྱེ་ཡོང་ནས་ན་ཀླད་པའི་སྔུན་ཕྱོགས་ན་དག་ཅུང་ཟད་འགྱུར་བ་འགྱོ་གོ་ག་གི་དག་དེ་རེད། དེ་ནས་དག་འཆར་འགོད་ཡེད་ཀྱི་དག་འཆར་འགོད་མ་འོངས་པ་གི་དེ་འཆར་གཞི་ཟིག་བཞག་ཁྱེར་འོང་ནས་ན་དེ་མོ་གི་འཆར་འགོད་གི་སྐོར་འདྲ་འདྲ་དང་། དེ་ནས་དག་དེ་ཚོའི་སྐོར་དེ་རེད། དེ་ཚོའི་སྐོར་དེ་དག་འདི་སྔུན་ཕྱོགས་འདི་ན་ཡོད་ནི་རེད་ཟེར་འདི་དག་ད་དེ་མདོར་ན་ང་ཞིག་གི་ནང་ཆོས་ཟེར་ནི་ན་ཡོད་ནི་རེད། དག་དེ་སྔུན་ཕྱོགས་དེ་ན་དག་དེ་རོགས་ཡིན་ནི་རྩ་དེ་ཆ་ག་དེ་ན་ཡོད་ནི་རེད་ཟེར། ཁིར་ཆ་ག་ཟེར་ན་དག་ད་དེ་ཁིར་གེ་དེ་རེད། དེ་ཁ་ཁ་ཞིག་ཡོད་ནི་མ་རེད་ཟེར། དེ་དེ་ན་ཡོད་ནི་རེད་ཟེར། དེ་ནས་དག་འདི་ཀླད་པ་གི་དག་དཀྱིལ་ཁུག་དག་དེའི་ཐོག་ངོ་མ་ཅན་པོ་དག་གན་ན་ཡིན་ན་ཆ་གི་ཟེར་ན་རེག་བྱ་གི་དག་རེག་བྱ་མྱོང་བྱེད་ཀྱི་རྩ་དེ་དེ་ཀླད་པའི་དཀྱིལ་ན་ཡོད་གི་ཟེར། དེ་འཕྲོ་གནོན་ཤུགས་དག་ད་བྱ་བ་དྲ་ཚིག་གི་ན་དེ་གནོན་ཤུགས་ཆེན་པོ་དག་ཡོང་ན་དེ་དག་འདི་འདི་ན་ཡོད་གི་ཟེར་ཡོང་ནི་རེད། དེ་ཡང་དག་འདི་ཀླད་པའི་དག་རྩ་གི་ཐོག་ན་ཡོད་གི་ཟེར་ཡོང་ནི་རེད། དེ་འཕྲོ་དག་ད་རུང་དྲོད། དེ་ད་རེས་འདི་ནད་ཀྱི་ཟུག་གཟེར་རྒྱག་རྒྱུ་དེ་དེ་ཚོ་ཚང་མ་འདི་ཀླད་པའི་དཀྱིལ་ཁུག་ག་ན་དེ་ཡོད་གི་ཟེར་བ་འདི་དེ། ཀླད་པའི་དཀྱིལ་ཁུག་དེ་ན། འོ་དེ་ཚོ་དེ་གི་ཡོད་གི་ཟེར། དེ་གི་ད་དེ་ཚོ་ཡང་དེ་གི་ཡོད་གི་ཟེར་གཅིག་གི་རྒྱུ་མཚན་ཁིར་ཅིག་གི་ཚོར་བ་དང་ནི་དེ་གི་རྣམ་ཤེས་དེ་ཚོར་བ་ཤེས་པ་དེ་ན་ཡོད་གི། ང་ཞིག་གི་དེ་ཟེར་ནི་མ་རེད། དེ་དེ་ལ་རོགས་ཡེད་གཅིག་གི་རྩ་དེ་དེ་ན་ཡོད་གི་ཟེར། ནམ་ཡིན་ན་ད་ནི་དེ་རེད། དེ་ནི་དེ་འདི་ཀླད་པ་གི་དེ་གི་རི་མོ་འདི་རིགས་དགུ་ཡི་ཁྱེར་འོང་ད་ནི་དེ་གི་ཀླད་པ་ཁག་ཁག་ཁག་དགུ་ཡི་ཁྱེར་འོང་ད་ནི་དེ་གི་དེ་རིགས་བཤད་དཀའ་གི། ད་དེ་མར་ཞིབ་ཆ་བཤད་དེ་སོང་ན་དེ་གི་ད་རུང་ཞིབ་ཆ་དེ་མང་བཤད་ཀྱག་ཡིན་ན་ད་རེས་ངས་དེ་གི་བརྫིས་ནས་ན་ཚན་རིག་པ་ཀླད་པའི་ཀླད་རྩ་ལ་དེ་གི་དེ་འབྲེལ་བ་འདི་ཞིབ་འཇུག་ཡིན་ནི་ཚན་རིག་པ་ཁིར་ཅིག་གི་བརྫིས་ན་དེ་གི་ད་དེ་རིགས་ཟེར་བོ་ནི་རེད་ནི་མིན། འདི་གཉིས་ཀྱི་འབྲེལ་བ་ངོ་མ་བོ་དེ་ཚན་རིག་གི་ཤེས་རྩ་བ་ནས་ཤེས་ནི་མ་རེད། དེ་རྗེས་དཔག་ཟིག་ཡེད་གོ་ནི། སྤྱིར་ན་ཚན་རིག་གི་ནང་དུ་ན་རྗེས་དཔག་དེ་གི་མང་བོ་ཟིག་ཡོད་ནི་རེད། ཚན་རིག་གི་ནང་ན་རྗེས་དཔག་མང་བོ། ཚན་རིག་གི་ནང་གི་རྗེས་དཔག་མང་བོ་ཅན་པོ་དེ་དེ་གི་རྗེས་དཔག་གི་དེ་གི་ཞིབ་འཇུག་ཡེད་ཀྱི་དེ་དཔེ་བཞག་ནས་ན་ང་ཅིག་གི་དེ་མྱིང་ཆི་ཟེར་ནི་རེད་ཟེར་ནས་ན་དེ་གི་དེ་རིག་གཞུང་ཚོད་ལྟ་ཟེར་འདྲ། རིག་གཞུང་ཚོད་ལྟ་ཟེར་འདྲ། རིག་གཞུང་ཚོད་ལྟ་ཟེར་གྱི་དེ་ཆི་ཟིག་རེད་ཟེར་ན། ཚོད་ལྟ་ཁང་གི་ནང་ཚོད་ལྟ་ངོ་མ་བོ་ཡིན་ནོ་ཡིན་ནི་མ་རེད། དེ་གི་ད་སེམས་གི་ནང་ཁར་ཅག་གི་ཀླད་པའི་ནང་ཀླད་པའི་ནང་དེ་གི་ཚོད་ལྟ་ཡིན་ནོ་རེད་ཟེར་བ། ད་དེ་ཡིན་ན་ང་ཅིག་གི་དཔེར་ན། ད་དེ་གི་འདི་མངོན་པ་དང་ནི་ད་དབུ་མ་རྣམས་ཀྱི་ནང་ན་དེ་གི་རྡུལ་ཕྲ་རབ་དེ་གི་ད་རེས་ད་དེ་གི་རྡུལ་གཅིག་ལ་རྡུལ་དུ་མ་བསྐོར་བའི་གནས་སྐབས་ན་ཟེར་ཡི་ཁྱེར་འོང་ད་ནི་བཤད་པ་རྒྱབ་པའི་འདི་མོ་ཟིག་མིན་ན་ཁ་མི་ཉན་གི་ཟེར་ཡི་དེ་རིགས་བཤད་པ་རྒྱག་རྒྱུ་ཟོ། དེ་ད་ནི་དེ་གི་ད་ཚན་རིག་པ་རྣམས་ཀྱིས་ཟེར་གྱི་དབང་དུ་བྱས་ན་དངོས་ཁམས་རིག་པ། དངོས་ཁམས་རིག་པ་གི་ནང་ནས་གཞུང་ལུགས་དེ་གི་ད་དེ་གི་རིག་གཞུང་ཟེར་ན་ཡང་ན་གཞུང་ལུགས་ཟེར་ན་ཆོག་གི། དེ་གི་གཞུང་ལུགས་དངོས་ཁམས་རིག་པ་ཟེར་ན་ཡང་ན་རིག་གཞུང་དངོས་ཁམས་རིག་པ་དེ་ཅན་པོ་ལོག་བསྡད་འདྲ། དེ་གི་རིག་པའི་གཞུང་ལུགས་ཏག་ཏག་བཤད་ཀྱི་ཅན་པོ་དེ་ཡིན་དགོས་འདྲ། དེ་རིགས་ཡིན་དུས་དེ་དག་ད་ཁིར་ཅིག་གི་དེ་གཉིས་ཀའི་བར་ན་དེ་མོ་གི་འབྲེལ་བ་ཟིག་མཐོང་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཁྱེར་འོང་ད་ནི་འོ་ད་འདི་འདི་ན་ཡོད་གི་ཟེར་དེ་དེ་ཟེར་གོ་ཀྱི་དེ་མ་གཏོགས་པ་དེ་གི་དེ་བས་དངོས་སུ་དེ་གི་བྱུང་ནོ་ཞིག་ཡོད་མ་རེད། འོན་ཀྱང་ང་ཞིག་གིས་བལྟས་ན་དེ་མ་ཁྱབ་པ་རེད། ཁྱབ་པ་ཡོད་ནི་མ་རེད་ཟེར། མདང་དེ་ང་ཞིག་གིས་བཤད་ནི་ན་ཆུ་གི་ཁ་ཞིབ་ན་ཉ་འགྱོ་བོ་ནི་ན་དེ་གི་ད་ཆུ་ཡར་ཉ་ཡར་ཆུ་ཁ་ཅུང་ཟད་ཐག་ཉེ་ཁྱེར་འོང་དུས་དེ་དེ་གི་ཆུ་ཐོག་ན་དེ་གི་ཆུ་འགོས་ཡོང་ནི་རེད། ད་ནི་ཡིན་ན་དེ་ཆུ་འགོས་ནི་བོ་དེ། དེ་གི་ཉ་འོག་ན་ཡོད་པའི་རྒྱུ་མཚན་གྱིས་རེད་ནི་མ། དེ་གི་ཉ་འོག་ན་ཡོད་པའི་རྒྱུ་མཚན་གྱིས་རེད། ད་ནི་དེ་གི་ཆུ་དང་ཉ་གཉིས་ཀ་གཅིག་མ་རེད། དེ་གི་དེ་ཁྱབ་པ་མེད་ས་ཟིག་གི་ལོག་བསྡད་གི་ན་དེ་མ་ཁྱབ་ཟིག་གི་ལོག་བསྡད་ག། དེ་གི་དེ་རྟགས་གསལ་ཟིག་དེ་བཀོད་དེ་ཁྱོང་ན་མ་ཁྱབ་པའི་ལོག་བསྡད་འདྲ། དེ་ཕྱིར་ན་ཚན་རིག་པས་འདི་ལ་འདི་རྩ་བ་ནས་དེ་གི་ཁྱབ་པ་ཡོད་ནི་མ་རེད། མ་ཁྱབ་པ་ཟིག་རེད། དེ་གི་དེ་ཡག་པོ་རྣམ་པ་ཐམས་ཅད་པོ་སེམས་གི་འཛིན་རོགས་བྱས་ནི་མ། དེ་གི་དེང་སང་ངི་ཞིག་གི་ཅིག་དེ་གི་ད་ཅིག་ཅང་དེ་གི་ངོ་མའི་ངོ་མ་ཟིག་དེ་གི་ཡ་ཧ་ཟིག་དེ་གི་གཏིང་གོ་ནི་ཟིག་གི་དེ་རྩ་བ་ནས་དེ་ཟིན་ནི་མ་རེད། དེ་གི་དེ་ད་ཡིན་ནི་མ་རེད་བསམ་རྒྱུ་ཁུར་གོ་འདྲ། ད་གཏིང་ཅང་མ་གོ་ནི། དེ་ནས་ཅིག་སློབ་གྲྭ་བའི་དགེ་རྒན་འདྲ་དེ་མོ་དེ་དེ་མོ་རེད་ཟེར་ཡི་ད་ནི་གོ་བརྡ་སྤྲད་ད་ནི་ཁུར་གི་ཅང་དེ་གི་མ་གོ་ནི་དེ་མོ་དེ་ཨོ་ད་ཀླད་པ་སེམས་ཡིན་ནི་རེད། ཁུར་གི་སེམས་ཡིན་པ་ཚན་རིག་པའི་གོ་ས་དེ་ཅིག་རེད་མོ་རེད་མོ་ཟེར་ག། ཨོ་ད་དེ་གོ་ཚ་གྲོང་མ་ཚ་གྲོང་དེ་རེད། དེ་བས་ཧ་ན་ཅིག་ཅིག་ཡོད་ནི་མ་རེད། དེ་གོ་བ་ངས་ཁྱེད་རྣམ་པ་ཐམས་ཅད་པོ་གོ་དགོས་འདུག། ང་ཡང་མྱི་མང་བོ་ཟིག་ག་དེ་གི་ཚན་རིག་པ་གི་དེ་གི་ཀླད་པའི་ཞིབ་འཇུག་བྱེད་གི་འདུག། མྱི་མང་བོ་ཟིག་ཁ་བརྡ་ཡེ་གི་འདུག་དགོས་པའི་རྒྱུ་མཚན་ཆི་ཟེར་ན་ཡི་གེ་ཐོག་ལ་ད་ལོ་20འི་གོང་ནས་རིག་མྱོང་བ་དེ་རིགས་བྲིས་བཞག་གི་དེ་གི། དེ་རིགས་རེད། དེ་གི་ལོ་20འི་གོང་ལ་དེ་གི་ད་རུང་དེ་གི་འདི་ཞིག་སྐོར་ལ་དེ་ཁ་སང་གི་ཉིན་བཤད་འདི་འདྲ་དེ་ཐ་ཚོད་ན་རྒྱ་ནག་གི་དེ་གི་ད་རེས་ད་དེ་གི་འདི་ཡི་གེ་གི་ཐོག་ན་རྩ་བ་ནས་དེ་ཚ་ཡོད་ནི་མ་རེད། ཐའེ་ཝན་གི་ཡི་གེ་གི་ཐོག་ན་ལྟ་རྒྱུ་མ་གཏོགས་པ་རྩ་བ་ནས་ཡོད་མི་ཁྲིམས་དེ་ཐ་ཚོད་ན། དེ་ཡིན་ན་དེ་གི་ད་གང་ན་ཡིན་ན་ཁ་སང་གི་ཉིན་བཤད་ད་ཡིན་ན་དེ་གི་ཡོད་འདྲ། ད་ཡིན་ནའང་དེ་ངོ་མའི་དོན་གི་ཐོག་ན་དེ་མོ་ཟིག་ཨེ་རེད་མི་རེད། དེ་གི་དེ་ལྟར་དགོས་དུས་དེ་གི་བརྡར་ཤ་ཟིག་གཅོད་དགོས་དུས་དེ་ཚན་རིག་པ་ངོ་མ་ཟིག་ག་དེ་གི་དྲིས་འོང་ན་ད་ས་ཧ་གོ་ཡོང་ནི་ར། དེའི་རྒྱུ་མཚན་གྱིས་ཚན་རིག་པ་མང་བོ་ལ་དེ་གི་ཁ་བརྡ་དེ་ཁྱད་པར་དུ་དེ་གི་ཀླད་པ་ལ་ཞིབ་འཇུག་ཡིན་ནི་མ་གཏོགས་པ་རང་ཁ་སང་གི་ཉིན་བཤད་ནས་ཚན་རིག་པ་དེ་ནང་ན་མང་བོ་ཟིག་བགོས་བཞག་འོང་འདྲ། དེ་གི་དེ་ཆེ་གི་ཕན་ཚུན་གཅིག་གི་གཅིག་ཏུ་ཅང་རང་རྒྱུན་ཤེས་འདྲ་ཡིན་ན་ཤེས་འདྲ་ནི་མི་དེ་གི་དེ་ཆེ་གི་ནང་གི་ཕན་ཚུན་གཅིག་གི་གཅིག་ཤེས་ནི་མ་རེད། དེ་ཁུར་གི་ཁུར་གི་དེ་ཡི་ཧ་ཟིག་ཤེས་འདྲ་ནི་མི་གཞན་པ་ཚོ་ཅང་ཤེས་པའི་ངེས་པ་ཡོད་ནི་མ་རེད། དེ་ནི་གཅིག་གིས་དེ་དཔེར་ན་མངོན་པ་བཟང་ང་ཟིག་ཤེས་ན་དེ་ད་ཚད་མ་ཤེས་པའི་ངེས་པ་མ་ཁ་དེ་དང་འདྲ་བོ་འདྲ་བོ་རེད། དེ་ཡིན་དུས་དེ་ད་དེ་དེ་མོ་ཟིག་གི་རྒྱུ་མཚན་ལ་བརྟེན་ནས་ཁྱེར་འོང་ད་ནི་དེ་དེ་དེ་ཅིག་དེ་གཡས་གཡོན་དང་འདི་ཚོ་མང་བོ་ཟིག་གི་ནི་དབྱེ་བ་ཕྱེ་འདུག་གི་རྒྱུ་མཚན་འདི་ལྟར་རེད། དེ་ནི་དེ་རྣམ་པ་ཐམས་ཅད་པོ་དེ་སེམས་ལ་དེ་ཡག་ཧ་ཟིག་དེ་འཛིན་དགོས་ནི་རེད། ད་འདི་འདང་ཞིག་གི་དེ་ཚར་ཕལ་ཆེར་དེ་འདིའི་ཐོག་ན་དེ་མོ་ཟིག་ཁ་ཁ་ཅིག་མེད་གི། དེ་ནས་དེ་གི་ད་རྒད་པོ་འདིས་དེ་གི་ད་རེས་འདི་ཚན་རིག་པ་ཟིག་རེད་ཟེར་འདང་བཤད་ད་འདི་ཆི་ཟིག་འདང་འདང་ཞིག་མ་བཤད་ད། དེ་ནས་དེ་གི་འདི་ཟིག་ན། ད་ཁོ་རང་དེ་གི་ཆོས་ལུགས་ཀྱི་ད་དད་པ་དེ་གཞན་པ་ཅང་ཡོད་ན་མེད་ན་མི་ཤེས། དེ་གི་ནང་པ་ཟིག་མ་རེད། དེ་གི་འདི་ཁིར་གེ་ཚན་རིག་པ་ཟིག་རེད། དེ་གི་དེ་ཡེ་ཤུ་ཆོས་ལུགས་པ་འདྲ་དེ་མོ་དེ་ཅིག་བྱས་ན་ཡིན་ན་ཐང་དེ་གི་ནུབ་ཕྱོགས་ཀྱི་མང་བོ་དེ་ཡིན་ནི་རེད། དེ་གི་ཡིན་ཚན་རིག་པ་ད་དེ་ཞིག་གི་ནང་ན་ཡེ་ཤུ་ཆོས་ལུགས་པ་དེ་མོ་དད་པ་ཡོད་ས་རེད་མྱི་མང་བོ་ཡོད་ནི་རེད། དེ་གི་དེ་ཡིན་ན་མིན་ན་མི་ཤེས། དེ་གི་གང་ལྟར་ན་འདིའི་ཟེར་ནས་ན་དེ་གི་ད་རེས་ད་དེ་ ཀླད་པ་དེ་དག་ད་རེས་ཡིད་ཤེས་དེ་དག་ཡིད་ཀྱི་ཤེས་པ་དེ་ཀླད་པ་རེད་ཟེར་དགོས་ན། ཀླད་པ་ལས་སྐྱེས་ཟེར་དགོས་ན། དེ་རྩ་བ་ནས་དག་ཟེར་ཐུབ་ནི་མ་རེད་ཟེར། དག་མི་ཐུབ་ཀྱི་ཆི་རེད། རྒྱུ་མཚན་གཉིས་ཡོད་གི་ཟེར། ཁིར་གི་ཟེར་ནས་ན། ཐོག་མར་དག་ཐོག་དང་པོ་དག་ཀླད་པ་ཁིར་གི་ཆི་ཟིག་ད་རུང་ལ་གོ་ནི་མ་རེད་ཟེར། ཀླད་པ་ཁིར་གི་གཏིང་ཟབ་ཟིག་ལ་གོ་མ་རང་ཁིག་རེ་ཁིག་རེ་དེ་རེད། ཅིག་འགུལ་གི་ཡོད་ཅིག་རེད་ཟེར་གྱི་དེ་མོ་ཟིག་ཧ་ན་བ་དེ་ཁྱེད་རང་དེ་ངོ་མས་གོ་གི་ཡང་ཡོད་མ། ད་ཀླད་པ་ཁོ་རང་གི་རྙོག་དྲ་ཧ་ལས་པ་ཆེ་བོ་རེད། དེ་འཛམ་བུ་གླིང་ན་དེ་གི་དེ་བས་རྙོག་དྲ་ཆེ་མ་གི་ཟེར་བ་གི་རྫུན་ནོ། དེ་འདི་དེ་ཀླད་པ་ཁོ་རང་ཆི་ཟིག་ཡིན་ཧ་གོ་བོ་ནི་མ་རེད། དེ་ཁོ་རང་ཆི་ཟིག་ཡིན་ཧ་མ་གོ་དུས་དེ་ཡིད་ཤེས་དེ་རེད་ད་མ་རེད་ཟེར་དགོས་དུས་དེ་ཟེར་ཐུབ་ནི་མ་རེད་ཟེར། གཅིག་དེ་དེ་ཡིན་ཟེར་གི། གཉིས་དེ་ཁ་སང་དེ་རིང་དེ་བོད་གི་ནང་ད་འདི་ཤ་ཀ་ལ་དེ་སྒོམ་རྒྱག་གི་ད་ནི་ཡང་མིན་ན་དེ་འདས་ཚར་བའི་རྗེས་སུ་དེ་འདས་རྟགས་དེ་འདྲ་མི་འདྲ་འཇོག་རྒྱུ་དེ་དོན་དངོས་པོའི་ཐོག་ན་ཡོད་ག་གི་ཟེར། ཁིར་གི་ཟེར་ན་ཡོད་ག་གི། དེ་ཚོ་གི་དེ་ཡང་ཚན་རིག་གི་རྩ་བ་ནས་འགྲེལ་བཤད་རྒྱག་ཐུབ་གོ་ནི་མ་རེད། དེ་ཡང་ཀླད་པ་ལས་བརྒལ་བའི་དེ་ཤེས་བྱ་དེ་མོ་ཟིག་གི་ལོག་ག་གི། དེ་རྒྱུ་མཚན་དེ་གཉིས་ཀར་བལྟས་ཡོང་ན་ཁེ་བལྟས་ན་ཀླད་པ་དེ་གི་ད་རེས་རྣམ་ཤེས་དེ་ཀླད་པ་ལས་སྐྱེས་ནས་ཟེར་དགོས་ན་ད་རྩ་བ་ནས་དེ་གི་ཟེར་ཐུབ་ནི་ཟིག་མ་རེད་ཟེར། ཡིན་ད་ནི་དེ་ཁིར་གི་ལྟ་བ་དེ་ཞིག་དེ་མོ་རེད། དེ་ཡིན་དུས་དེ་གི་ད་དེ་ཟེར་རྒྱུ་དེ་བདེན་པ་རེད། དེ་ནི་རང་མྱི་སྒེར་གཅིག་གི་དེ་ལྟ་བ་དེ་མྱི་གཅིག་གི་དེ་བསམ་ཚུལ་ཡིན་ནི་མ་རེད། དེ་ཀླད་པ་དེ་ད་རུང་རྩ་བ་ནས་ཚན་རིག་པས་ཡག་ཤེས་ཡོད་ནི་མ་རེད། དེ་ཨ་ཟིག་ཟིག་དེ་ཤེས་ཡོད་རེད། ད་རེས་ཟེར་ནོ་ད་མ་ཞིབ་འཇུག་མང་ཡེད་གོ་ནི་རེད། དེ་ལོ་རེ་ཤིན་ཏུ་གསར་མཐོང་ཡོད་གི་ཟེར། དེ་ཞིབ་འཇུག་ཡེད་ནི་ཆ་གི་ལོ་རེ་ལོ་རེ་ཤིན་ཏུ་གསར་བ་དེ་མ་གོ་ཅི་གོ་ཡོང་རྒྱག་གི་ཟེར། དེ་ཡོད་ཀྱི་རེད། ད་ཡིན་ནའང་ཕྱིའི་ཆ་ནས་ད་རུང་ཅང་གོ་ནི་མ་གོ་མ་འོ་དེ་ད་དེ་རྣམ་ཤེས་དེ་ལས་སྐྱེས་ནི་ཡིན་དང་མིན་དེ་ཐག་ཆོད་དགོས་ན་གཞན་པ་ཅི་ཡང་ཤེས་ནི་མ་རེད། དེ་རེད། དེ་ནས་འདིའི་དེ་ད་ཁ་སང་བཤད་ནོ་དེ་རྣམ་པ་ཐམས་ཅད་པོ་ལ་དེ་ཁ་སང་བཤད་ཚར། འདིའི་སྐད་ཆ་ཧ་ལས་པ་གལ་ཆེན་པོ་ཟིག་དེ་བཤད་ཀ་དེ་ཆི་རེད་ཟེར་ནས་ན་དེ་ཁ་སང་ཟེར་ན་དེ་ད་སྔ་མ་ཟིག་ག་ཡིན་ན་ཀླད་པ་དེ་ས་བཀྲ་བྲིས་བྲིས་ཁྱེར་འོང་ད་ནི་དེ་འོ་དེ་ད་འདི་འདོད་ཆགས་རེད། འདི་གཏི་མུག་རེད་ཟེར་ཟེར་སྟོན་ན་དེ་བསམ་ནི་རེད། ད་ནི་དེ་ད་དེ་སྔ་མ་ཟིག་ག་དེ་མོ་དོ་ནི་རེད་བསམ་ནི་རེད། ད་ནི་དེ་ད་དོ་ཡོད་མ་རེད་ཟེར། དེ་དོ་ཡོད་མ་རེད། ཇེ་དཀའ་འགྱོ་ནི་རེད་ཟེར། དེ་མིན་ནི་ཚན་རིག་པ་ཟིག་གི་དེ་བཤད་གི་དེ་འདི་ན་མེད། དེ་འདྲ་པར་དེ་འདྲ་མ་གི་དེ་ཟེར་ན། ད་ནུབ་ཕྱོགས་པ་དེ་ཧ་ལས་པ་གི་དེ་ང་རྒྱལ་དེ་ཆེ་བོ་རེད་ཟེར། ཁོང་ཅག་གི་དེ་ནུབ་ཕྱོགས་པ་དེ་ང་རྒྱལ་ཆེ་བོ་ཡིན་ནི་རེད། ཁོང་ཅག་གི་ནུབ་ཕྱོགས་པ་དེ་ཨ་ཙི་ཡིན་མ་གཏོགས་པ་གཞན་པ་དེ་ཚང་མ་ཀླ་ཀློ་རེད་དེ་བསམ་དགོས་ནི་རེད་ཟེར་གྱི། ཁོང་ཅག་གི་ཧ་ར་རྩོད་ཀྱི་ཟིག་མ་གཏོགས་པ་ས་ར་ད་ཅིག་མ་ཡི་ཟིག་གི་ནང་ནས་བཞེངས་ཀྱི་ཟིག་ཡོད་རྩ་བ་ནས་བསམ་གི་ཡོད་ནི་མ་རེད། ང་རྒྱལ་ཆེ་བོ་ཧོབ་ཆེ་བོ་ཡིན་ནི་རེད། ཁོང་ཅག་གི་མི་ཤེས་ཀྱི་ཅི་ཡང་མེད་ཟེར་དེ་ཟེར་གོ་ནི་རེད་ཟེར། ད་ད་ལྟ་ཡིན་ན་དེའི་ང་རྒྱལ་དེ་མར་ཆག་གོ་ནི་རེད་ཟེར། ད་ཁིར་གི་ཟེར་ན་ད་ལྟ་ང་རྒྱལ་དེ་ཆག་གོ་ཆི་ག་རེད་ཟེར་ན། ཁིར་ཚང་གི་སེམས་ཁམས་རིག་པ་གི་ཅིག་ཅིག་ཨ་དེ་ནད་ད་དེ་ཧ་མ་ཐོག་གི་ཁྱེར་འོང་ད་ནི་དེ་ཐབས་ཤིག་སྔ་མ་དེ་གི་ཅིག་ཨ་མ་བ་ཡི་ཁྱེར་འོང་ནང་པ་ལ་དེ་གི་རེ་བ་བཅར་དགོས་ཐུག་སོང་རེད། དེ་གི་ད་ང་རྒྱལ་ཆག་གོ་ནི་རེད་ཟེར། དེ་གི་ཁ་སང་དེ་ཡིན་ན། དེ་ནས་དེ་གི་ལོ་100་འདྲ་ཟིག་གི་དེ་གི་གོང་ལ་ཡིན་ན་ནང་ཆོས་དེ་ནུབ་ཕྱོགས་ཞིག་དར་དགོས་ན། དེ་ཟེར་ན་ཀྱག་ཀྱག་དཀའ་མོ་ཡིན་ནི་རེད་ཟེར། དེ་ཁིར་ཞག་གི་ང་རྒྱལ་ཆེ་བོ་ཏག་ཏག་ཡིན་དུས་ཅིག་ཅིག་ཨ་དེ་ད་ཅིག་ཡིན་ནི་མ་རེད་ཟེར། དེ་ཞིག་གི་ཁས་ལེན་ནི་མ་རེད། ཧ་ཟ་ར་ར་བཅད་ནི་རེད། དེ་དར་ནི་དེ་འདི་དེ་ཞིག་གི་དར་དཀའ་ནི་རེད་ཟེར། ལོ་100་འདྲ་ཟིག་གི་གོང་ཞིག་དར་རོ་དཀའ་ཞིག་ན། དེ་ནས་ད་ད་ལྟ་འདྲ་ཡིན་ཁ་ན་ཁིར་ཚང་གི་ནི་དེ་གི་ད་གཅིག་ནས་སེམས་ཁམས་རིག་པ་དང་ནི། གཉིས་ནས་ཁིར་ཚང་གི་ཡེ་ཤུའི་ཆོས་ལུགས་གཉིས་ཀ་ལ་ཡིད་ཆད་དེ་ད་ནི་ཉིན་མོ་ཟིག་རྒྱ་གར་ར་དེ་གི་སོང་བ་ཁ་ལོ་རབས་50 60 60 70དེའི་སྐོར་དེ་ཧར་རྒྱ་གར་ར་སོང་བས། དེ་ནས་མང་བོ་ཟིག་དེ་གསར་གི་དེ་གི་ཆོས་ལུགས་གི་ནང་ནས་མང་བོ་རྙེད་ཡོད་འདྲ། དེ་གི་མ་ར་ང་རྒྱལ་ཆག་གི་ཁྱེར་འོང་ད་ནི་ད་ད་ཡིན་ན་ཡག་རེད་གི་ཡོད་ཟིག་ཁིར་གི་ཟེར་ན་དེ་གི་ད་ཡིན་ན་ཡག་རེད་གི་ཡོད་དེ་ཟིག་དེ་མོ་ཟིག་དེ་ནས་འདི་མྱི་རྗེས་མ་དེ་གི་ད་རེས་འདི་ཅན་པོ་འདི་ཡིན་ན་དེ་ཟིག་དེ་གི་ད་འདི་ཟེར་ནས་ན་ད་ཁོང་ཅག་གི་ཀླད་པ་ལ་ཐུག་དུས་ཁོང་ཅག་གི་མ་ཤེས་པ་ཧ་ལས་པ་མང་བོ་དེ་གི་ཡོད་ནི་རེད། ཁེ་དེ་ཟེར་གི་ཡོད་ཟིག་དེ་གི་གུ་ཡངས་པོ་ཡེད་དགོས་ཟེར་གི་ཡོད་ཟིག་དེ་གི་དོག་གི་བ་ཨ་ཙིའི་འགོམ་ཁྲག་ཡེ་སྟོན་མི་ཡང་གུ་ཡངས་པོ་གྱིས་དེ་གི། དེ་ནས་ཉམ་ཆུང་ཡིས་ཚན་རིག་པ་ཞིག་གིས་ཁོང་ཅག་གིས་ཉམ་ཆུང་ཡིས་ཞིབ་འཇུག་ཡེད་དགོས་མ་གཏོགས་པ། ད་ཨོ་དེ་ད་ཁོང་ཅག་གིས་ཤེས་ཚར་ནི་རེད། དེ་ད་ཅིག་ཡིན་མ་དེ་མོ་མ་ཟེར་མ་གཏོགས་པ་དེ་ཀླད་པ་རྩ་བ་ནས་དེ་མོ་ཟིག་མ་རེད་ཟེར་ཁེ་དེ་ཟེར་གི་ཡོད་ཟེར། དེ་འདི་ཟེར་ན། དེར་ཡིད་དེ་ནུབ་ཕྱོགས་མང་ཟིག་ཧར་དེ་ཐོན་སོང་ནས་རྒྱུ་མཚན་གི་ཀླད་པ་འདྲ་འདི་མོ་གཏིང་ཟབ་ས་ཐོན་དུས་འགྲེལ་བཤད་རྒྱག་རྒྱུ་མ་ལག་དེ་ནང་པའི་ནང་ད་འདི་བཞིན་ན་མང་ཡོད་དུས། ད་ནུབ་ཕྱོགས་པའི་ང་རྒྱལ་ཆག་གོ་ནི་ཟེར་རེད། དེ་ནི་ངི་ཤ་ཀ་ཟིག་གི་དེ་ཡི་ཆག་གི་ཡག་གི་མ་གི་བསམ་གྱི་གོ་ནི་མ་ཁིར་ཤ་ཀ་ནང་ན་བསྡད་འོ་ནི་ཞིག་གི་བཤད་ནི་ར་ཆག་གོ་ནི་རེད། ད་ཡག་པོ་ཡོང་གི་ཡོད་ཟེར་ཁིར་གི་ཟེར་ན། དེ་མོ་རེད། དེ་འཛི་གི་འདི་ཚོ་སྐོར་བ་དེ་ག་ལེ་དེ་རྒྱུས་ལོན་ཡིན་ན་དེ་ཁིར་ཆེ་གི་དེ་ནང་ཉམས་དེ་དེ་རིགས་རིམ་གྱིས་རིམ་གྱིས་དེ་རིགས་དེ་འགྱུར་ཡོང་གོ་ནི་རེད། ད་སྔ་མ་ཟིག་ག་ད་དེ་རེད། རྒྱ་གར་སྐད་དེ་རེད། རྒྱ་གར་སྐད་གནའ་ཁིར་ཆེ་ཡེར་བའི་ཁོང་ཆ་ག་མ་གཏོགས་གཞན་ཆ་ག་ཀླ་ཀློ་ཡིན་ཟེར་ཡོད་ན། འདི་ཚོ་སྐད་དེ་ཁོང་ཆ་ག་མ་གཏོགས་གཞན་ཆ་ཀླ་ཀློ་ཡིན་ཟེར། ང་ཆ་གི་བོད་སྐད་ང་ཆ་མ་གཏོགས་པ་མཐའ་འཁོབ་གཅིག་36ཆ་ག་ཀླ་ཀློ་ཡིན་ཟེར་བ་རེད། ད་དེ་ཡིན་ཟིག་གི་ནི་དེ་མི་རིགས་ཚང་མ་ཐམས་ཅད་ཀྱི་རྒྱ་ནག་སྐད་དང་ཀྲུང་གོ་ཟེར་དུས་དེ་དབུས་ན་ཡོད་ནོ་ན་གཅིག་གཅིག་གཞན་པ་ཆ་ག་ཡང་དེ་མཐའ་ཁ་ཀླ་ཀློ་ཡིན་ཅན་པོ་རེད། དེ་རེད། ཆ་གི་ད་དེ་མི་རིགས་ཚང་མ་གི་དེ་འདྲ་ཟིག་གི་གནའ་ས་གོ་ལའི་ཐོག་ན་ནི་ཆ་གི་ས་གོ་ལ་དེ་འཇིག་རྟེན་གི་དཀྱིལ་རེད་ཟེར་ད་འདྲི། ད་དེ་ཆུང་མཐོང་རྒྱ་སེ་ཆུང་ན་དེ་ཅན་པོ་དེ་ཁོང་དཀྱིལ་ཟེར་གྱིན་ཟིག་ན། ད་ཅང་ཐོན་མ་མྱོང་དུས་དེ་དཀྱིལ་ངོ་མ་བོ་དེ་ཁོང་ཡིན། དེ་མ་འཕྲོ་དེ་ཆ་ག་དེ་ད་ཅིག་དེ་ལྷག་ལྷོ་འདྲ་དེ་མོ་ད་གི་འདུག་ཡ། དེ་རིགས་ཟེར་དུས་དེ་ད་ད་ལྟ་དེ་འདི་ནུབ་ཕྱོགས་པ་རྣམས་ཀྱི་ཡིན་ན་དེ་བསམ་བློ་གི་ཐོག་དེ་མོ་དེ་འགྱུར་བ་ཐོན་ནས་ཁྱེར་འོང་བའི་ཚན་རིག་པ་ཆ་ག་ཡིན་ན་ཁི་ཅི་ཟི་མ་ར་ཅིག་གཞི་མེད་ད་ནི་དེ་རིགས་སྐོར་ནས་ཁིར་ཚང་གི་སྔ་མ་ཡིན་ན་དེ་ཁིར་ཚང་གི་སེམས་ཁམས་རིག་པ་དེ་མྱི་དེ་སེམས་ཁམས་དེ་ད་གནད་དོན་བྱུང་ཚར་ནི་ཏག་ཏག་གི་ཐོག་ཞིབ་འཇུག་གི་སྐོར་ནས་དེ་ཞིབ་འཇུག་གི་སྐོར་ནས་དེ། དེ་ནས་རྗེས་ནས་དེ་གི་ད་རིགས་དེ་གི་ད་ཁོང་རིགས་གི་གསུང་ཁྱེར་འོང་ད་ན་དེ་གི་ད་ཁྱི་ཞིག་གི་དེ་མྱི་དེ་མོ་གི་ནི་དེ་གི་དེ་མྱི་སེམས་ཁམས་ནད་པ་ཏག་ཏག་ཞིབ་འཇུག་གི་མ་འདུག་དེ་གི་སེམས་ཁམས་ཐང་ཐང་ཡིན་ནི་དེ་གི་ནད་མེད་ནི་ཤ་ག་ཞིབ་འཇུག་ཟིག་ཅིག་ད་གོ་ཅི་ཟིག་ཡོད་ན་ཐང་ཟིག་གསུང་བའི་དེ་ཞིབ་འཇུག་ཟིག་འགོ་ཚུགས་གི། དེ་ནས་བོད་གི་བླ་མ་ཆ་ག་ཞིབ་འཇུག་གི་ཀྱི་དྲ་ནས་དེ་ནས་མང་བོ་ཟིག་དེ་གི་ད་བློ་སྒོ་ཕྱེ་ད་ན་ད་ལྟའི་བར་དུ་དེ་གི་དེ་རིགས་ལོག་ནི་རེད། དེ་སྔ་བ་ཡིན་ན་ཁིར་ཚང་གི་སེམས་ཁམས་རིག་པ་ཟེར་གྱི་དེ་དེ་གི་མྱི་ནད་པ་རེ་ཚར་ནི་ཆ་ག་ཅིག་དེ་གི་ཁི་ཅི་རི་ཕན་ཐོགས་ཀྱི་མ་གཏོགས་པ་དེ་བས་མྱི་ཨ་ཁི་ཆ་གི་དེ་གཞན་པ་ཆ་ག་འདྲ་བོ་དེ་གཞན་པ་དེ་ནད་མེད་ནི་ཆ་ག་ལ་དེ་ཅང་དེ་འདི་ཞིབ་འཇུག་ད་ཚོ་དེ་དོ་བོ་མ་རེད། དེ་ཡིན་དུས་དེ་ད་ད་ལྟ་གནས་སྐབས་ལ་དེ་མོ་ཟིག་ག་ཐོན་ཡོང་ནི་རེད་ཟེར། རྣམ་པ་ཚོ་དེ་དེ་རིགས་དེ་སྐོར་གོ་འདིའི་སྐད་ཆ་བཤད་ནི་ད་ཧ་གལ་ཆེན་པོ་རེད། དེ་གློག་དེ་རྒྱབ་བའི་ཁྱེར་འོང་ད་ནི་མྱི་དེ་ད་དེ་འདིའི་དཔེར་ན་དེ་ད་ཚོད་ལྟ་ཡི་སྒོ་དེ་སྙིང་ནང་གློག་རྒྱག་ག་བཞིན་དེ་མྱི་གི་དངངས་སྐྲག་དེ་སྐྱེ་འཇོག་འདྲ། དེ་རིགས་ཆ་ཙིག་ཆ་ཙིག་དེ་རིགས་ཁྱེར་འོང་དུས་དེ། དེ་ནས་དེ་ཁ་སང་བཤད་ད་དེ་ད་དངངས་སྐྲག་སྐྱེ་ས་དང་བོ་གཅིག་དེ་ག་ཞིག་ན་གཅིག་ཡིན་ན་དེ་ནས་འགྱུར་རེ་ད་ནི་ཧ་ར་ཧ་ར་དེ་རིགས་རེ་འགྱོ་ངེས་པ་མ་ཁི། དེ་ཡིན་ཟིག་གི་ནི་ས་བཀྲ་དེ་རིགས་བྲི་དགོས་ན་ངེས་པ་མ་ཁི། དེ་མི་བ་གི་ཟེར་ཟེར་བ་ད་དེ་ཞིབ་འཇུག་ཡེ་ཤེས་ཡིག་ཧ་ར་རྙོག་དྲ་ཇེ་ཆེ་ཇེ་ཆེ་སོང་ཁྱེར་འོང་ད་ནི་དེ་དེ་མོ་གི་དེ་ཀློག་གོ་ནི་དྲང་མོ་ཡི་དེ་བཤད་དེ་ཁྱེར་འོང་དུས། དེ་མོ་རེད་དག་དེ་ནས་དག་འདི་རེད་དག་འདིའི་ན་ཨོ་ད་དག་འདིའི་དཔེར་ན་འདི་རེད། འཁོར་ཆས་ཀྱི་དག་ད་ཀླད་པ་ལ་ཞིབ་འཇུག་ཡིན་ནོ་དག་འདི་ན་ཀླད་པ་ཟིག་ཁོ་རང་གི་འདི་ནང་ན་ཏོག་ཏོ་ཡིན་ང་གི་འདི་ཧ་ཧྥོར་སློབ་གྲྭ་ཆེན་མོ་དག་ཀླད་པ་ཆེད་དུ་ཞིབ་འཇུག་ཡིན་ནོ་རེད་དག་ཞིབ་འཇུག་ཡེ་ས་བོ་རེད་དག་དེ་དུ་ཆེ་གི་ཁོང་ཆེ་གི་ཁུར་ཆེ་གི་དག་ད་ཞིབ་འཇུག་ཡིན་ནོ་ཀླད་པ་ལ་དག་པར་བླངས་ནོ་ཚང་མ་དག་རྩིས་འཕྲུལ་གི་ནང་ལ་དག་བཞག་བཞག་ནི་རེད་དག་པར་མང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 ་བླངས་ཁྱེར་འོང་ད་དེ་རིགས་ཡོང་རེད། དེ་ཞིག་གི་སྐོར་དེ་དེ་བཤད་ནས་ན་དེ་ཁ་རྩང་དེ་གི་རྫས་ཡིན་ན་དེ་གི་ད་གོང་ཞིག་གི་ད་སྔ་གི་ནི་བཤད་ལུགས་འདྲ་བོ་ཡིས་དེ་གི་ཁ་ཆ་ག་མདོར་ན་ཡིད་ཀྱི་ཤེས་པ་རྫས་བཞག་དུས་དེ་བེམ་པོ་ཏག་ཏག་ཡིན་གྱི་དབང་དུ་བྱས་དེ་བཤད་དུས་དེ་གི་དཀའ་གི་ཅིག་རྣམ་པ་གཞན་ཟིག་གི་སྒོ་ནས་དེ་གི་བཤད་ཐུབ་མི་ཐུབ་ལྟ་གི་ཡོད་ཟེར་གི་རྫས་ན་དེ་གི་དེ་འདྲ་བོ་རེད། ག་ལེ་ག་ལེ་དེ་གི་སར་དེའི་ཕྱོགས་ལ་ཐོན་ཡོང་རྒྱུ་ཡིན་ས་རེད། དེ་གི་རེད། ད་ད་རུང་འདྲ་ཟིག་ན་ཅང་དཀའ་བོ་ནི་དཀའ་ནི་རེད་ཟེར་བའི། གཅིག་ནས་སྐྱེ་བ་སྔ་ཕྱི་དང་ན། གཉིས་ནས་དེ་གི་ཡིད་ཀྱི་ཤེས་པ་འདི་ཆ་ག་ད་ནུབ་ཕྱོགས་ལ་ཅིག་དེ་གི་ཧ་ལམ་འགྲུབ་མ་རག་པ་འདྲ་བོ་ར་བོ་དེ་གི་ལོག་བསྡད་ཆ་ག་རང་སྲོལ་རྒྱུན་གི་ཚན་རིག་པ་ཆ་ག་དེ་གི་ཀླད་པ་མཁྲེགས་པོ་ཡིན་པའི་རྒྱུ་མཚན་གི་ད་རུང་གནས་སྐབས་སུ་ཅང་དེ་གི་ཅང་མ་རེད་ཡང་ཅང་ཟེར་གྱི་མ་ལ། ང་ཞིག་གི་རྩོད་པ་བརྒྱབ་ན་དེ་མོ་ཡོད་ཁྲིམས་ན་སེམས་ཁྲལ་ཅིག་མ་རེད་བསམ་མ་ཡིན་ན་ཅིག་ཁ་གི་ཞིག་གི་ཁས་ལེན་མཁན་མི་ཉན་ན་དེ་མོ་ཡོད། ད་དེ་གི་རྩྭ་དམ་ཚ་ཡིན་མ་རེད། འཁོར་གསུམ་སྐོར་མ་བཞག་མཁན་ཚིག་ཞིག་གི་ཁས་མི་ལེན་ནི་དེ་མོ་ཡོད་ན་དེ་འདྲ་བོ་ཡིན་བསྡད་བསྡད་པ་རེད་ད་ལྟ། དེ་མོ་ཡིན་དུས་དེ་ཆ་ག་ཚང་མ་གི་ནི་དེ་ཞིབ་འཇུག་ཡིས་དེ་ཁྱེར་འོང་ནི་བོ་འདི་ཆ་ག་དེ་བལྟས་ཡིས་ཁྱེར་འོང་ནི་ན་འདིའི་ཞིབ་འཇུག་དེ་མ་ལུས་ཡོངས་སུ་རྫོགས་པའི་ནང་བལྟས་ཡོང་དུས་ངི་ཡོངས་གཅིག་བལྟས་ཡིས་དེ་ཕྱིར་ཡོང་ངི་ཆ་གི་འདི་གཅིག་བལྟས་དུས་དེ་འོ་ད་འདི་ཆ་གི་ཞིབ་འཇུག་དུས་ན་ན་འོ་དེ་ད་ང་ཆ་གི་ཟེར་གྱི་དེ་དགག་པ་རྒྱག་གཏོང་གི་དེ་འདི་ཟེར་གྱི་ཅི་ག་མེད་ཀྱི་གཏོང་གི་དེ་རྣམ་ཤེས་དེ་ད་ངོ་མས་ཀླད་པ་གི་ལོག་འགྱོ་བསམ་གྱི་དེ་མོ་གཅིག་ཀྱང་མ་ག་ད་ལྟའི་བར་དུ་དེ་གཅིག་ཁེ་འདི་ཟེར་བོ་མ་རེད་དེ། གང་ཅན་པོ་ཡིན་ན་ཐམས་ཅད་པོ་དེ་འོ་དེ་གཉིས་ཀའི་བར་ན་འབྲེལ་བ་ཟིག་ཨ་ཁུ་ཟེར་གོ་ནི་འདྲ་ཟིག་མ་གཏོགས་པ་དེ་བས་ཅི་ག་གོ་གོ་ནི་མ་རེད། དེ་ཁུར་ཆི་གེ་ཟེར་འདི་ཆི་གེ་ཟེར་འདི་དེ་འབྲེལ་བ་དེ་ཚན་རིག་གི་བཤད་ཤེས་ནི་མ་རེད་ཟེར། ཤེས་ནི་ཡང་མ་རེད། ཚན་རིག་གི་ཡིད་ཀྱི་ཤེས་པ་ཆི་ཟིག་གོ་གོ་ནི་མ་རེད། དེ་མ་གོ་ན་ཆི་ཟིག་དཔེར་ན་མེ་དེ་གོ་ན་དུ་བ་དེ་ཆི་ཟིག་ཡིན་རྩ་བ་ནས་མ་གོ་ན་དེ་ནི་མེ་དེ་གཉིས་ཀ་འབྲེལ་བ་རེད་ཟེར་ཆི་རེད་ཟེར་དགོས་འདྲ་ཟེར་ཁ་མི་ཉན་ག་དེ་འདྲ་པོ་རེད། ད་དེ་རིང་ཡོང་གོ་དུས་དེ་དག་ཀླད་པ་གི་སྐོར་དུ་དག་དེ་ཁྱེད་རྣམ་པ་གི་རེད་ཡ། ང་ཞིག་གིས་དག་དཔེར་ན་དག་གསོ་བ་རིག་པ་གི་ནང་བཤད་བཤད་ཀྱི་ཀླད་པའི་ཅིག་གནས་ཞིབ་མོ་དག་བཤད། དག་ཞིབ་མོ་རེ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 ་དུ་དག་ད་འདི་དུ་དག་འདི་ཡོད་ནི་རེད་དེ་ཡོད་ནི་རེད་ཟེར་དེ་མོ་མང་བོ་དུ་ཤེས་ན་ཆོག་གི་མ་ཤེས་ན་ཆོག་གི། དག་དག་ང་ཤ་ཀ་དང་འབྲེལ་བ་ཆེན་པོ་ཅིག་ག་མ་གི། དག་གཙོ་བོ་དག་ཀླད་པ་གི་དག་ད་རེས་རྣམ་ཤེས་ཀླད་པ་གི་ནང་ནས་གསར་གི་བྱུང་ནི་ཡིན་ད་མིན་ད་ནི། དེ་འཕྲོ་དག་ད་རེས་ཡང་ན་ཀླད་པ་དང་རྣམ་ཤེས་གཉིས་ཀ་ངོ་བོ་བདག་གཅིག་གི་འབྲེལ་བ་ཡིན་མིན་ད་ནི། ད་དེ་གཉིས་ཀྱི་ཐོག་ལ་ཕ་རོལ་པོ་ལ་སྒྲུབ་བྱེད་ཆི་ཡོད་ད་ང་ཞིག་གི་ཆི་ཟིག་གི་ཟེར་དགོ། དེ་རྩ་བ་དག་ཤེས་སོང་དུས་ད་དེ་ན་ང་ཆ་དགོས་རྒྱུ་དེ་དེ་རེད་དག་རྡོག་རྡོག་དེ་རེད་དག་དེ་མ་གཏོགས་པ་གཞན་པ་མང་བོ་དག་ཀླད་པ་འདི་ཧ་ལས་པ་གི་རྙོག་དྲ་མང་བོ་བཤད་གོ་ནི་རེད། ཅང་ཡི་གེ་དེབ་མཐུག་པོ་འདི་མོ་འདྲ་ར་དེབ་རྒན་མང་མང་བོ་ཆུ་རྩི་རྩི་ཟིག་བྲིས་བཞག་འོང་རེད་དག་དེ་ཆ་ག་ཅང་རྫོགས་དུ་མེད་པ་ཏག་ཏག་རེད། ད་ནི་གནད་དོན་གནད་འགག་དག་ཁ་ཤས་ཟིག་དག་དེ་གོ་དགོས་བ་གི་དག་དེ་ཚོ་དག་གོ་སོང་དུས་དེ། དེ་ནས་བཙན་མོ་དག་ལོག་ཁྱེར་འོང་ནི་རེད་དག་ཁྱེད་རྣམ་པས་དེ་ཡག་ཧ་ཟིག་དག་ དཔེ་ཆ་བ་དག་དག་གི་དེ་ལས་སླ་པོ་རེད། དག་སླ་མོ་རེད། ཨོ་ད་ཁར་སང་དེ་བས་ཀྱང་མ་བུད་ཟིག་བསམ་གྱི་འདྲ། ཟེར་སྐྱིད་པོ་རྒྱུ་མཚན་ན་དེ་ཡིན་ཟིག་བསམ་གྱི་འདྲ། ཁུར་གི་རྒྱུ་མཚན་འདྲ་བོ་དེ་ཡིན་ཟིག་བསམ་གྱི་འདྲ་བོ། དེ་བས་ཧ་ན་ཅང་མ་བུད་ཟིག་བསམ་གྱི་གོ་སོང་ན། དེ་ནི་ཉན་ནི་ཟླ་བ་འདི་ནི་དག་དེ་རྣམ་པ་ཐམས་ཅད་པོ་དག་དེ་ཐུགས་འཇགས་དགོས་གི། དེ་ནི་དག་ད་འདི་ཚོ་སྒོམ་ལ་ཞིབ་འཇུག་བྱས་ནི་རེད། དག་སྒོམ། དག་ཡང་དག་འཛམ་བུ་གླིང་གི་ཡུལ་ནས་དག་སློབ་གྲྭ་ཡོངས་རྫོགས་ནང་ནས་ཡུལ་ན་དང་པོ་ཟེར་ས་ཅན་པོ་རེད། དག་ཧ་ཝར་སློབ་གྲྭ་ཟེར་དུས་དག་དེ་ནས་དེའི་ཁོངས་གཅིག་གིས་སྒོམ་ལ་ཞིབ་འཇུག་བྱས་ནས་ལོ་10་ཐམ་པ་ཡིན་ཟེར། དག་ད་ལོ་10་ལྷག་ཟིག་ཡིན་ཟེར། དག་སྒོམ་ལ་ཞིབ་འཇུག་བྱེད་གོ་འདྲི། དག་དེ་སྒོམ་ལ་དག་ད་ཞིབ་འཇུག་བྱས་ཁྱེར་འོང་ད་ནི་ཆི་ཟིག་དག་གོ་བོ་ནི་རེད་ཟེར་དུས་ད་སྒོམ་དག་ནི། ཨོ་ཡ། དག་ད་ཧ་ལས་པ་གི་ནི་དག་ཕན་ཐོགས་བཟོ་ནོ་དེ་ནུབ་ཕྱོགས་པ་དག་གོ་ཡིན་འགྱོ་བོ་ནི་རེད། དེ་དཔེར་ན་ཨ་མི་རི་ཀ་འདྲ་ཡིན་ཁ་ཅིག་ད་དེ་ནད་ཙིག་ན་ན་རེད་ཡ། ནད་ན་ན་ནི་དག་འདི་སྒོམ་རྒྱབ་ལུགས་གི་ནི་ཁིར་གེ་ནད་ཙིག་བཅོས་ན། དེ་ནད་བཅོས་ནི་རིན་པ་དེ་སྲིད་གཞུང་གི་ཡར་དག་མར་བྱིན་ནི་རེད། དག་དེ་རིན་པ་དེ་སྒོར་མོ་དེ་སྲིད་གཞུང་བ་བརྫིས་ན་ཁིར་སང་གི་བྱིན་རེད། དེ་དེ་ཆི་རེད་ཟེར་ན། ཚན་རིག་གི་སྒོ་ནས་མང་བོ་ཟིག་དག་བརྟག་གི་ཁྱེར་འོང་ད་ནི་དག་ད། སྒོམ་རྒྱབ་པའི་ཁྱེར་འོང་ད་ནི་དག་ནད་བཅོས་ན། དེ་བཅོས་སྐྱིད་ཙིག་རེད་ཡ་གི། ཡང་དག་པ་ཟིག་རེད་དག་ཟེར་གྱི། དེའི་རྒྱུ་མཚན་གི་རྒྱལ་ཁབ་ཀྱི་ཁས་བླངས་བཞག་ནི་དེ་རིན་པ་དེ་ཡང་བྱིན་རེད་དག། དག་འདི་ཆ་ག་དག་ཞིབ་འཇུག་དེ་མང་བོ་ཟིག་ཡིས་ད་ནི། འདི་རྒད་པོ་འདི་དག་རྒད་པོ་འདི་འདི་ཟིག་དག་ད་སྔ་མ་བོད་པ་མང་བོ་ལ་ཞིབ་འཇུག་ཡིན་ནི་རེད། མྱི་12་ལ་ཞིབ་འཇུག་ཡ་ཁ། མྱི་12་དེ་ནང་ནས་དག་བརྒྱད་དེ་བོད་པ་རེད་ཡ་ཁ། དེ་ཞིག་གི་བཞི་དེ་བོད་པ་མ་རེད། ད་ནི་དག་བོད་གི་བླ་མ་ཞིག་གི་དག་སློབ་མ་རེད། དེ་དེ་འགུ་མཁྱེན་བརྩེ་འདྲ་ཁོང་རྣམ་པ་གི་སློབ་མ་རེད། ཞིབ་འཇུག་ཡིས་ད་དེའི་ཞིབ་འཇུག་གི་གྲུབ་དོན་དེ་དག་ཚན་རིག་གི་དག་དུས་དེབ་ཧ་ལས་པ་སྐད་གྲགས་ཅན་ཟིག་གི་ཐོག་དེ་2004་གི་ཟླ་བ་11་པའི་དག་དུས་དེབ་གི་ཐོག་བཀོད་ཅང་རེད། དེ་ནས་ད་ཡོངས་སུ་རྫོགས་པ་བོ་སྲིད་གཞུང་མན་ཆོད་དེ་དག་ཁས་བླངས་ཅང་རེད། འདི་དུ་ཟེར་རྒྱ་མོ་ཐོན་ཐ་ཟེར་དག་ཁོང་ཅག་ག་སྐྱག་སྐྱག་གི་སྒོམ་ཨ་ཙི་ཡོད་ཟེར་གི་ཟེར་དག་སྐར་མ་རེ་རེ་གི་འདི་མ་རེད། དེ་གཞན་པ་ཞིག་ཡིན་དག་དེ་སྐར་མ་རེ་རེ་གི་ནང་ཁོང་ཅག་གི་སྒོམ་གཅིག་ནས་དག་རིམ་པ་25་རེ་སྤར་གྱི་ཡོད། དེ་མོ་སྒོམ་ཨ་ཙི་ཁོང་ཅག་ག་ཡོད་ཟེར་གི་ཟེར་དག་ཅིག་བལྟས་ཐ་ཟེར་ཅིག་ཅི་མ་གི་ཟེར་དག་ཚན་རིག་གི་དེ་ཡོང་དུས་ཆ་ཚིག་གོ་གི་མེད་གི་ཟེར་དག་རྒྱ་དེ་མོ་ཐོན་ཐ་ཟེར། དེ་ནས་བོད་གི་དེ་ཆ་ག་སོང་ངེ་ད་ནི་དག་བརྟག་གི་དེ་ཆ་ག་ད་ཅང་དེ་མོ་བཟོས་ཡོད་མི་ཤེས། ད་ནི་དེ་ངོ་མའི་དག་ཡོད་དེ་ད་ནི་དེ་རྒྱ་མ་དག་ཚགས་པར་ཐོག་བཀོད་ནི་རེད། དག་དེ་ཚན་རིག་གི་དུས་དེབ་ཐོག་བཀོད་རེད། དག་དེ་དག་ད་ནུབ་ཕྱོགས་ལ་དར་ཁྱབ་ཟིག་ཅིག་ཆེ་ནོ་དེ་ཡང་བོད་གི་ད་དེ་རྒྱབ་གི་དག་ཚན་རིག་གི་བདེན་དཔང་འདྲ་བོ་ཡིན་ད་འདྲི་ནི་མི་ཕྱིར་གི་མགོ་འཇོག་ནི་དེ་བོད་མ་རེད། མགོ་འཇོག་ནི་བོད་དེ་དག་ད་རུང་བོད་གི་བླ་མ་ཆ་ག་ལས་ཀྱང་སྔ་གི་ཉི་ཧོང་གི་དག་བླ་མ་གཅིག་ད་དེ་འཕྲོ་དག་ད་རེས་འདི་ཉན་ཐོས་གི་ནང་ནས་བླ་མ་ཁ་ཤས་ཟིག་དག་སོང་བས་དེ་ཞིག་གིས་དག་སྒོམ་དག་སྤེལ་ནི་རེད། དག་གཅིག་ད་ཡང་ལ་ལ་དེ་དག་འདི་60་ཐམ་པའི་ལོ་གཅིག་གི་60་ཐམ་པའི་ལོ་ལ། དག་འདི་ཨ་མི་རི་ཀའི་མྱི་མང་བོ་ད་དེའི་ཐ་ཚོད་ན་ཨ་མི་རི་ཀའི་དག་རྒྱག་རེས་དགུ་གཅིག་འདྲ་མི་འདྲ་མང་བོ་ཟིག་ཁྱེར་འོང་ད་ནི་ཁིར་ཚང་གི་རིན་ཐང་གི་ལྟ་བ་དེ་ལ་ལོ་ཉུང་མང་བོ་ཟིག་དག་ཡིད་ཆད་དེ་ད་ནི་དག་ཚན་རིག་ལ་ཡིད་ཆད་དེ་འདྲ་དག་སེམས་ཁམས་རིག་པ་ལ་ཡིད་ཆད་ཁིར་ཚང་གི་ཆོས་ལུགས་ལ་ཡིད་ཆད་དེ་ད་འདི་ལོ་ཉུང་ཆ་གི་དག་ཁྱིམ་གྲོང་གང་ཤར་མང་བོ་ཟིག་ལེན་ནི་རེད། དག་ཅོ་ཐོ་རོང་བོ་བཞག་དག་མར་གོན་པ་ཆ་ག་དག་དེ་མ་ཆི་ཆི་འདི་འདི་མེད་ནི་དེ་མོ་གོན་ནི་དེ་ཞིག་གི་མྱི་ཧི་ཕི་ཟིག་དེ་ཞིག་གི་མྱི་དེའི་རིགས་དེ་ལ་ཆོས་རྒྱལ་འབྲོང་པ་རིན་པོ་ཆེ་གི་སློབ་མ་དེ་ཚོ་བསྐོར་བ་དེ་རེད་དོ། དེ་ཚོ་བསྐོར་བ་དེ་དང་བོ་དེ་ཐུག་སོང་ནི་རེད་དོ། དེ་བོད་གི་བླ་མ་མང་བོ་དེ་སློབ་མ་དེ་དེ་ཞིག་གི་བསྐོར་བ་དེ་ཐུག་སོང་ཟིག་དེ་ཆ་ག་ཁིར་ཚང་གི་ཆོས་ལུགས་ཆ་ག་ཡིད་ཆད་དེ་ཅིག་ཅིག་མེད་དེ་དེ་རིགས་བསྡད་བསྡད་བ་དེ་བོད་གི་བླ་མ་མང་བོ་ཟིག་ཐོན་སོང་ངེ་ད་དེའི་ནང་འདི་ན་ཅིག་ཡ་སྐབས་ཅིག་ཚང་མ་དེ་དག་རིག་རིག་ཡིན་བཞག་ས། དེ་རིགས་ཡིན་ནི་རེད། དེ་ནས་དེའི་སྐབས་དེ་ལ་ཁིར་ཚང་གི་རིག་གནས་དེ་ལ་ཡིད་ཆད་དེ་དེ་རིགས་ཡིན་དུས་དེ་དག་མང་བོ་ཟིག་ལ་ལ་རྒྱ་གར་ར་སོང་དག་ལ་ལ་སིང་ག་ལ་ད་འབར་མ་དུ་སོ་སོང་བས་དེ་རིགས་ཡིན་དུས་དེ་དག་ནང་པའི་བླ་མ་རྣམས་ཀྱི་སྐུ་མདུན་གྱི་ཉན་ཐོས་ཀྱི་བླ་མ་རྣམས་ཀྱི་སྐུ་མདུན་གྱི་སྒོམ་དག་བསླབ་འོང་ནི་རེད་དག་ད་དཔེར་ན་དག་ད་རེས་ཡང་ན་བོད་ཀྱི་བླ་མའི་ནང་གི་དག་སྒོམ་བསླབ་ནི་ཟིག་ད་ཡང་ན་ཉན་ཐོས་ནང་གི་སྒོམ་བསླབ་ནི་ཟིག་མ་གཏོགས་རྒྱ་གི་ནང་ལ་སྒོམ་བསླབ་ནི་ཅི་ཡོད་མ་རེད། རྒྱ་གི་སྒོམ་པ་ནུབ་ཕྱོགས་ལ་མང་ཡོད་ནི་རེད། ད་དེའི་ནང་འགྱོ་འགྱོ་ཚང་མ་དག་རྒྱ་ཁིར་ཆ་ག་དག་ཡིན་ནི་རེད། དག་རྒྱ་ཁིར་ཆ་ག་མ་གཏོགས་པ་ནུབ་ཕྱོགས་གི་མི་གཅིག་རེ་གཉིས་རེ་དག་ད་དེ་རྒྱ་དེ་ཆ་ག་འབྲེལ་བ་གི་ཁྱིམ་ཚང་འདྲ་བཟའ་ཚང་འདྲ་ཡིན་ན་དེ་མོ་ཉུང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 ་མ་གཏོགས་པ་འགྱོ་བོ་ནི་མ་རེད། དག་དེ་རྒྱ་གི་ནང་གི་དག་སྒོམ་བསླབ་པའི་གཅིག་ཡེ་བཞག་ཟིག་གཅིག་གཅིག་ཡོད་མ། ཡང་ན་ནུབ་ཕྱོགས་ཡང་ན་ཉན་ཐོས་གི་ནང་གི་བསླབ་ཡོང་བ་ཟིག་ཡང་ན་འདི་བོད་གི་ནང་གི་བསླབ་ཡོང་བ་ཟིག་ངས་ཁ་རྩང་ཟེར་བདེ་སྡུག་གཏོང་ལེན་ཁིར་ཆ་གི་གཏོང་ལེན་ཟེར་ད་རུང་ཟེར་བོ་ནི་རོ། ད་རེས་སྒོམ་ཟེར་ན་དེ་དབྱིན་ཇི་གི་དེ་མེ་ཌི་ཊེ་ཤན་ཡིན་ན་ཅིག་ཟེར་གི་དེ། ཁིར་ཆ་གི་དེའི་ཐོག་བོད་གི་དེ་བཞག་གཏོང་ལེན་མེ་ཌི་ཊེ་ཤན་ཟེར་དེ། ད་གཏོང་ལེན་གི་སྒོམ་ཟེར་གཏོང་ལེན་བདེ་སྡུག་གཏོང་ལེན་ཞིག་གི་བསྒྱུར་བོ་ནི་མ་རེད། བོད་སྐད་ཀྱིས་དེ་རེད་ཟེར་བོ་རེད། ད་རུང་བོད་གི་ནང་ནས་བླངས་ན་ཆ་ག་བོད་གི་དེ་རེད། དེ་ནི་ཉན་ཐོས་གི་ནང་ནས་བླངས་ན་ཉན་ཐོས་གི་དེ་མ་གཏོགས་པ་རྒྱ་གི་ནང་ནས་བླངས་ནི་སྒོམ་ཟེར་བོ་ནི་མ་རེད། དེ་འདི་ཉི་ཧོང་གི་ནང་ནས་ཡོང་ནི་སྒོམ་དཔེར་ན་ང་ཅག་གི་ཀི་ཤི་དེ་ད་རེས་གཙོ་འཛིན་པ་དགའ་དང་། དེ་ཚོའི་སྐོར་བ་དེ་ཡང་སྒོམ་དུ་དག་དེ་ཉི་ཧོང་གི་ནང་ནས་ཧར་སོང་ནས་ཉི་ཧོང་གི་ཧུག་ཏུ་རྒྱ་རེད། ད་ནི་དག་ དེ་ཡིན་མ་ཡོང་མ་རྒྱ་ཁུ་གི་ཐད་ཀར་དེ་གི་རྒྱ་གི་ནང་ནས་བླངས་ནས་དེ་མོ་སྒོམ་མ་གི་ད་ལྟ། དེ་ནས་དེའི་སྒོམ་དུ་དེ་གི་ད་ནུབ་ཕྱོགས་ལ་དེ་གི་དེའི་བླ་མ་ཞིག་གི་སྔ་མ་འདི་ཡིན་རེད། དེ་འདི་དཔེར་ནི་རེད། དེ་ཁུར་ཆ་ག་ཧ་ར་འབར་མ་སོང་བ་ལྷ་བའི་ད་ནི་དེའི་མྱི་ཆ་ཟིག་སར་ཡོང་བའི་ད་ནི་དེ་གི་1960ཐམ་པའི་ལོ་དེ་གི་ཨ་མི་རི་ཀ་ཡོང་བ་ཁུར་ཆ་གི་ཚོགས་པ་བཙུགས་ཡི་ད་ནི་དེ་སྒོམ་གི་ཚོགས་པ་བཙུགས། དེ་ནས་དེ་གི་རིམ་གྱིས་རིམ་གྱིས་རིམ་གྱིས་ཡར་སྒོམ་རྒྱ་ཆེ་ཆེ་ཆེ་སོང་། དེ་ཡི་དུས་དེ་ནས་བོད་གི་བླ་མ་མང་བོ་ཐོན། ཆ་གི་འདམ་འདྲེར་ཡི་དེ་གི་དེ་རེད། དེ་ནས་དེ་གི་ད་2000གི་ལོ་ཐོན་དུས་ད་རེས་ཁོང་རིག་གི་དུ་སོང་ད་ནི་ཐོབ་གི་ཚན་རིག་གི་ཞིབ་འཇུག་ཟིག་ཡི་དུས་དེ་ཨོ་ཀྱག་ཀྱི་ཙི་དུས་མཚམས་དུས་གོ་བཏང་དུས་དེ་ནས་ད་སྒོམ་འདི་ཧ་ར་ནུབ་ཕྱོགས་ལ་ཧ་ར་ཁྱད་ཁྱད་བའི་ཁྱེར་འོང་ད་ནི་ད་ད་ལྟ་ཡིན་ན་ཅང་ཞ་ཞི་ཆུང་ཆུང་ཡན་ཆོད་གི་དེ་སྒོམ་རྒྱག་གོ་ནི་རེད། དེ་ཉེན་རྟོག་པ་གི་དེ་སྒོམ་རྒྱག་གོ་ནི། དམག་གི་དེ་སྒོམ་རྒྱག་གོ་ནི་རེད། དེ་དམག་གི་སྒོམ་རྒྱག་ཉེན་རྟོག་པ་ང་ཞིག་དྲ་ཐོག་ན་རིག་རྒྱག་གི་ཁ་ན་ཌ་གི་ཉེན་རྟོག་པ་ཁ་སང་ཡོད་ན་དགོན་པ་ཟིག་གི་ནང་ན་དེ་ཐང་ཁ་ཚོ་ཡོད་ས་དེ་འདི་སྒོམ་རྒྱག་དུས་དེ་ཁ་ཞེ་བ་འཇོག་དུས་རྒྱ་གི་ཅིག་དེ་མོ་དེང་སང་འོ་བོད་སྐད་དེ་བེད་སྤྱོད་ཡེད་ག་དེ་དེ་མོ་སོ་ཡར་བརྩིགས་གི་བཞག་ཡོད་ས་ཟིག་ན་ཉེན་རྟོག་པ་ཞིག་སྒོམ་རྒྱབ་དེ་ཡོད། ཚང་མས་དེ་རིགས་དེ་སྒོམ་རྒྱག་གོ་ནི་རེད། ཆི་ཟིག་དམག་གི་ཆི་སྒོམ་རྒྱག་གོ་ནི་རེད་དེ། སྐྲག་རྒྱུ་མེད་ཀྱི་གཏོང་གོ་ནི་རོ། སྐྲག་རྒྱུ་མེད་ཀྱི། དེ་ཡི་རག་ད་ནི་དེ་འདི་ནུབ་ཕྱོགས་ན་ནི་དབུས་ཤར་ན་ནི་དེ་ཨ་མི་རི་ཀ་གཉིས་ཀྱི་རྒྱག་རེས་དགོས་ཉིན་དེ་ང་ཞིག་མཉམ་འཕྲིན་ནང་གི་མཐོང་ག་དེའི་ནང་ན་བོད་གི་བླ་མ་ཟིག་དེ་མཁན་པོ་ཟིག་དེ་དེ་ན་དེ་དམག་ནང་ང་དེ་སོང་བའི་དེ་ཆ་ཆོས་ལུགས་བཤད་དེ་བསྡད་བསྡད་པ་རེད། ཡ་དེ་ཡེ་ཤེས་ཚང་གི་མཁན་པོ་ཟིག་དེ་ད་བོད་གི་དེ་ནང་ནས་དེ་བོད་གི་ཆོས་ལུགས་ཟིག་ད་དཔེར་ན་དེ་ནས་ཡར་བལ་པོ་གི་དེ་འདི་དམག་མང་བོ་སོང་ནི་རེད། དེ་བལ་པོ་དམག་མང་བོ་སོང་དུས་དེ་བལ་པོ་དམག་དེ་ཆ་གི་ཡིན་གྱི་བལ་པོ་ཡིན་ནི་རེད། ད་ཆོས་ལུགས་དེ་ཁྱེར་ཆ་གི་ཆི་ཟིག་ཡིན་ན་སྔར་གི་ཆི་ཟིག་ཡིན་ན་ཁིར་གི་རང་དབང་རེད། དེ་ཡིན་ཟིག་དབྱིན་ཇི་སོང་དུས། ཨོ་དེ་འདི་ཁོང་ཞིག་གི་ཆོས་ལུགས་བོད་གི་དེ་ཆོས་ལུགས་ཡིན་ཟིག་ད་གནའ་སྔ་མ་ཟིག་ཡིན་ནི་ཟིག་དེ། ཨོ་ད་བོད་གི་ཆོས་ལུགས་ཡིན་ཟིག་གི་དེ་བོད་གི་བླ་མ་ཟིག་དགོས་ཀྱི་རེད་ཟིག་ཁྱེར་འོང་ད་ནི་དེ་ནས་དེ་འདི་བོད་གི་ནི་དེ་ད་རྒྱ་གར་ད་བལ་པོ་གི་ནི་དེ་ཕལ་ཆེར་དེ་དེའི་ནང་ཡར་ཐོབ་གོ་ནི་ཟིག་གི་མྱི་སྟོང་ཕྲག་ཆ་ཟིག་གི་ཐོབ་གོ་ཙ། དེའི་ནང་གི་དེ་གཞིས་ཆེན་གི་དགོན་པ་མཁན་པོ་ཟིག་ག་དེ་ནས་དེ་ད་དེ་ཁིར་གི་ཐོབ་གོ་དེ་ད་ནི་ཁིར་གེ་ཐོབ་ནི་རེད། དེ་ཧུ་ན་རྒྱག་རེས་དགོས་ཚ་དེ་གི་དང་ཉིན་དེ་མཉམ་འཕྲིན་ནང་རིག་གི་འདུག་གི་རྒྱག་རེས་དགོས་ཚ་དེ་སོང་བསྡད་འོང་དེ་དམག་ཆ་ག་སྒོམ་ལྷབ་ཀྱི་འདྲ་འདྲ་ད་དེ་མོ་ཡེད་གོ་ནི་རེད། དེ་དམག་སྒོམ་གྱི་སྒོམ་ལྷབ་ཀྱི་དེ་བལ་པོ་དམག་རྐྱང་བ་ཡིན་གོ་མ་དེ་དབྱིན་ཇིའི་རྒྱལ་ཁབ་གི་དེ་དམག་རེད། དེ་ན་དམག་འདྲ་མི་འདྲ་རྣམ་པ་སྣ་ཚོགས་ཟིག་དེ་ཡག་གི་ཟིག་དེ་ཚང་མ་ལ་དེ་སྒོམ་ལྷབ་གོ་ནི་རེད། སྒོམ་ལྷབ་དེ་སྐྲག་ང་འཇིགས་སེམས་མེད་ནི་འདྲ་བོ་ད་ཀྱག་ཀྱག་གི་ཕན་ཐོགས་ཆེ་གི་ཟིག་ཁིར་ཆ་གི་ཉིན་དེ་རིག་གི་འདུག་ནི་བོ་དེ་ཉིན་དེ་མདའ་བོ་ལག་ཆ་ཅན་ཏག་ཏག་རིག་གོ་ནི་ར། ད་མདའ་བོ་ལག་ཆ་ཅིག་ག་མེད་ཚ་ག་རང་འདི་མོ་གོམ་པ་གོན་ཡོད་ནི་དག་འདི་མོ་རིག་ན་ཁིར་ཆེ་སྔ་ན་སང་ལྷོད་པོ་ཡི་ཁི་ཅིག་བསྡད་ཅག་ན་དག་མ་ར་སེམས་དག་ལྷོད་པོ་ཡི་ད་ཅིག་དཔའ་གདེང་འདྲ་སྐྱེ་ཡི་ད་ནི་འཇིགས་སྐྲག་འདྲ་བོ་མེད་ཀྱི་ལོག་གི་སེམས་ནང་དེ་མོ་དག་ལོག་དེ་མོ་ལོག་གི་ཟེར་དག་ད་དེ་ཐོག་ཧ་ར་ཆུ་འདྲ་བཤད་དེ་རིག་དུས་ད་དེ་བས་ཀྱང་ཡང་མྱི་གསོད་དགོས་ནི་རེད། གང་ལྟར་དག་དམག་ཡིན་ནི་རེད་ནི་དག་མྱི་མ་གསོད་ཟེར་རྒྱུ་མ་ད་ནི་ད་མྱི་ངོ་མ་བཤད་ན་མྱི་མང་གསོད་དོ་སྐྱིད་ད་ནི་མྱི་ཐུན་མོང་གསོད་དོ་སྐྱིད་གི་དོན་འདི་རེད། ཧ་ར་དག་དག་ཤེས་པ་རྣལ་དུ་ཕབ་དགོས་ནི་བྱ་བ་གང་ལས་ན་དག་རྣལ་དུ་མ་ཕབ་དུས་དག་དེ་ཡ་ཅང་ད་ར་འདི་ར་དག་བྱ་སོགས་ཆུ་ས་ཡིན་ཚ་གི་རེད། དེ་མོ་འདྲ་བོ་ཡིས་ད་ནི་དག་དེའི་དམག་ནང་ན་དེ་རིགས་དེ་ཉེན་རྟོག་པའི་ནང་ན་འོ་ཡ། ད་དེ་དག་སྲིད་གཞུང་གི་ལས་བྱེད་པའི་ནང་ན་ད་གང་ན་ཡིན་ན་དག་སྒོམ་ཏག་ཏག་རྒྱབ་པའི་ཟླ་བོ་ནོ་དེ་མོ་རེད་དམ། དེ་ནས་དག་ད་ནུབ་ཕྱོགས་ལ་དག་ཤུགས་རྐྱེན་ཆེ་ཤོས་དག་སྒོམ་དག་རྒྱག་ན་དག་ཧར་ཁྲིད་འགྱོ་ནི་དེ་ཆི་གི་དག་གཙོ་བོ་དེ་དག་ནུབ་ཕྱོགས་མྱི་ཁུར་ཆ་གི་ཟེར་གི་དག་ད་ཤུགས་རྐྱེན་ཐེབས་དགོས་ན་དག་བོད་གི་བླ་མ་ཆ་གི་ཐད་ཀར་དེ་གི་ཐེབས་དགོས་ན་ཅིག་དཀའ་གི། དག་ཁུར་ཆ་གི་རིག་གནས་ད་གང་གི་ནི་ཁོང་ཆ་གི་དག་ནུབ་ཕྱོགས་གི་མྱི་ཁུར་ཆ་གི་དག་ཤུགས་རྐྱེན་ནང་སྐྱེས་ཐེབས་ནི་དེ་ཐེབས་གི་ཟེར་དག་ཡིན་ནའང་དེ་ཆ་ག་རྒྱབ་རྟེན་ན་བོད་གི་བླ་མ་དགོས་ཟེར་དག་བོད་གི་བླ་མ་མེད་ན་དེ་ཆ་གི་ཡང་སྒོམ་ད་དེ་ཆ་ག་འབྱུང་ཁུངས་མེད་ནི་མེད། བོད་གི་བླ་མ་ཆ་གི་དེ་ཆ་ག་གཙོ་བོ་གི་དེ་ཐུ་དེ་བཞག་དེ་དེ་ཆ་ག་ཧར་སོང་བ་ཁུར་ཆ་གི་དག་ད་ཟ་ལུགས་མགོ་ལུགས་དག་བསམ་ལུགས་ཚང་མ་ཤེས་འདྲེ་ནི་དག་ཅིག་ཅིག་གི་དག་མོ། ད་དེ་མོ་ཅིག་དག་དགའ་བོ་ཚོ་ལུག་ལུག་དགའ་མོ་ཚོ་ལུག་ལུག་ཆ་རེ་ཚོ་ཡག་གི་དེ་ཆ་གི་ཚོ་ལོ་རེ་གི་ནང་སྟོང་ཕྲག་མོ་དག་དེ་རིགས་སྒོམ་ལྷ་བའི་ཁྱེར་འོང་དེ་རིགས་འགྱོ་བ་གི་དག་དེ་དེ་མོ་འདྲ་བོ་རེད། སྒོམ་ཧ་ལས་པ་དག་དར་ཚར་འདྲེ་ནུབ་ཕྱོགས་ལ། དེ་ནས་སྒོམ་དག་ནི་དག་ད་སེམས་ཁམས་ལ་དག་འདི་ཕན་ཐོགས་ཡོད་ཀྱི་དག་དེ་དོགས་འཚེར་གི་ནད་ཟེར་ནི་འདྲ་འདྲ། འཇིགས་སྐྲག་གི་ནད་ད་ནད་ཙི་ག་ད་ཧ་ལས་པ་ང་ཤི་གི་ཤི་གི་ན་གོ་མ་མྱོང་དུ་དེ་མོ་མང་བོ་ཟིག་དག་ཐོན་ནས་བསྡད་པ་རེད། དེ་དེ་སང་ཚང་མ་ལ་དེ་སྒོམ་དག་ཧ་ལས་པ་ཟིག་དེ་ཡ་ཧ་ཟིག་དག་ཕན་ཐོགས་ཡོད་གོ་ནི་དེ་སྒོམ་དག་དེ་དེའི་རྒྱུ་མཚན་གི་ཡིན་ནའང་ཚན་རིག་པ་ཆ་གིས་ད་རུང་བ་དག་སྒོམ་ཟེར་ན་ད་ནི་དག་ནང་ཆོས་གི་ནང་ནས་ཡོང་ནི་རེད། ད་ནི་ཡིན་ན་ད་ནི་དག་ད་སྒོམ་དུ་ནང་ཆོས་གི་ནང་གི་ནི་ཅིག་དག་ད་སྨན་བཅོས་ཡེ་ཅིག་གི་དག་དེ་མོ་འདྲ་ཟིག་ངོས་བཟུང་བས་འགྱོ་བོ་ནི་རེད། དེ་ནི་དེའི་སྒོམ་དུ་མོ་རྒྱབ་འོང་དུས་ད་དེའི་སྒོམ་དག་ནི་དེ་ནི་ཀླད་པ་ལ་དག་ད་འགྱུར་བ་མང་བོ་དག་བཏང་ཡ་ཁྱེར་འོང་དུས་དག་སྒོམ་ཡུན་རིང་རྒྱག་ནི་ད་ནི་སྒོམ་ཐུང་ཐུང་རྒྱག་ནི་གཉིས་ཀའི་ཀླད་པ་ཡང་དག་ཁ་ཁ་སོ་སོ་ཡིན་རྒྱུ་བོ་དག་ཧ་གོ་བོ་ནི་རེད། དག་ད་སྒོམ་དག་དཔེར་ན་དག་ཆུ་ཚོད་ཁྲི་ཕྲག་གཅིག་ཡན་ཆོད་ད་རྒྱག་ནི་ད་དེའི་མན་ཆོད་ད་རྒྱག་ནི། ཡང་ན་དག་ཉིན་མ་རེ་རེ་གི་ནང་ཆུ་ཚོད་གསུམ་བཞི་རྒྱག་ནི་ད་དེ་མོ་མི་རྒྱག་ནི། དེ་གཉིས་ཀའི་ཀླད་པ་ལ་བལྟས་ན་དག་ཧ་ར་ངོ་གསལ་བོ་དེ་རིགས་གོ་རྒྱུ་གོ་འདྲི་དེ་རིགས་ཡིན་དུས་དེ་ད་ སེམས་ཀྱི་ནི་ཀླད་པ་ལ་དེ་གི་ས་ར་དེ་གི་འགྱུར་བ་སྐྱེ་ཀྱང་གོ་འདྲ། གང་ལྟར་དེ་གི་ཚན་རིག་པ་གི་ནི་ཀླད་པ་ཟེར་གི་ཡོད་ནི་ཀླད་པས་ཀླད་པ་ལ་བྱ་བ་ཟིག་བྱས་ནི་རེད་ཟེར་དེ་མོ་འདྲ་ཟེར་ནི་རེད་ད། གང་ལྟར་ང་ཅག་གི་འཛམ་བུ་གླིང་གི་མི་གྲངས་དུང་ཕྱུར་70་ཐམ་པ་དེ་ནི་དེ་རེད། ང་ཅག་ག་ཅིག་བསམ་གི་འདུག་ཅི་ཙམ་མངོན་སུམ་དུ་ཡོད་ཀྱི་འདི་སེམས་ཡིན་འདི་ཡིད་ཀྱི་ཤེས་པ་ཡིན་ཟེར་མི་ཟེར་ནི་བཟོ་ནི་མ་རེད་ད། དེ་ཡིན་ཟིག་གི་གང་ལྟར་བཤད་ན་མ་བཤད་ན་ད་འགྱུར་བ་དེ་གཏང་ག་འཇུག་འཇོག་ནི་བོ་དེ་ཡིན་ནི་རེད། དེའི་ཀླད་པ་ལ་ད་འགྱུར་བ་བཏང་བཏང་ནི་རེད་ད། དེ་ཡིན་ཟིག་གི་དེ་ཡེ་ཤེས་རེད་ནི་མི་ད་ཡེ་ཤེས་ཟེར་གྱི་ཟིག་ཡོད་ན་དེ་རེད་ནི་མི་ད་དེ་གི་ཡེ་ཤེས་ཟེར་གྱི་ཟིག་འཛམ་བུ་གླིང་ན་ཡོད་མ་རེད་ཟེར་ན་དེ་རེད་ནི་མི་ཡོད་ན་དེ་ངོས་མི་འཛིན་ནི་གང་འཛིན་ན་ང་ཅག་གི་སྒོམ་རྒྱག་སྐྱེད་སྙིང་རྗེ་སྒོམ་སྐྱེད་སྟོང་ཉིད་སྒོམ་སྐྱེད་གི་དེ་གི་ད་རེད་དེ། རྟོགས་པ་དེ་ལ་དེ་གི་དེ་ཡེ་ཤེས་དེ་ཟེར་དགོས་པ་དེ་བས་ཁ་གི་ཡེ་ཤེས་ཟེར་དགོས་ནི་མ་རེད། དེ་གི་དེ་དེ་ཡིན་ཟིག་གི་ཀླད་པ་འགྱུར་བ་བཏང་སྟོན་ནོ་དེ་རེད་དེ་གི་ད། དེ་ཡིན་ཟིག་གི་དེ་གི་ད་དེ་སེམས་གི་ཧ་ར་ཀླད་པ་ལ་འགྱུར་བ་བཏང་ངེ་དེ་ཡིན་གྱི་འོང་དེ་མོ་གི་རྒྱུ་མཚན་མང་བོ་ཟིག་དེ་གི་ཐོན་ད་ནི་སྟོབས་གི་དེ་ནི་ད་ནུབ་ཕྱོགས་གི་དེ་གི་དེ་འདིའི་ནང་ན་ནང་ཆོས་དེ་ལ་ཧ་ལས་པ་གི་དེ་གི་དེ་དོ་སྣང་དེ་གི་དེ་མོ་ཆེ་བོ་ཡོད་གོ་ནི་རེད། ནང་ཆོས་གི་ནང་ནས་དེ་མོ་མང་བོ་ཟིག་རིག་ད་ནི་སྟོབས་གི་ད་རེས་དགའ་བོ་གཅིག་གི་ད་ནི་ད་ང་རྒྱལ་ཆེ་གི་ད་ལྟ་ཁོང་ཤ་གི་ཡག་རེ་ཡོད་ཟིག་ཟེར་ན་འོ་དེ་ཅན་པོ་རེད། དེ་གི་དེའི་ནང་ན་འོ་འདིའི་ནང་ལ་འདི་མོ་ཨ་ཙི་ཡོད་ཁྲིམས་ཟིག་བསམ་རྒྱུ་གོ་ནི་དེ་མོ་ལོག་གི་ད་ནི་དེ་ཀླད་པ་ལ་དེ་མོ་ལོག་གོ་ནི་རེད། དེ་ཚོ་རྣམ་པ་ཐམས་ཅད་པོ་དེ་གི་ཅུང་ཟད་ཅུང་ཟད་གོ་ན་དེ་གི་ཆོག་གོ་ཟིག་ད་ནི་ད་འདི་ད་འདི་སྤྱིར་བཏང་གི་དེ་གི་ཚན་རིག་པ་ཟིག་རེད། དེ་གི་སློབ་གྲྭ་ཆེན་མོའི་དགེ་རྒན་རེད། དེ་ནས་ཀླད་པ་གི་དེ་གི་ཀླད་རྩ་གི་དེ་གི་དེའི་འགྲོ་ལུགས་ད་ནི་སྒོམ་གི་དེ་གི་ཕན་ཡོན་ཡོད་ཚུལ་ད་ནི་དེ་ཞིག་གི་སྐོར་དུ་དེ་གི་ངོ་སྤྲོད་ཡིན་རེད། དེ་གི་ཡང་འདི་མོ་གི་སྐོར་གི་ད་འདི་དཔེ་མཚོན་ཟིག་རེད། འདི་མོ་གི་སྐོར་གི་དེ་གི་ད་ཀླད་རྩའི་ཚན་རིག་པ་ཡིན་ནི་དེ་གི་ད་རེས་དེ་གི་སྒོམ་རྒྱག་ནས་ཡིན་ནི་དེ་གི་དེ་མོ་གི་དེ་གི་ཤེས་ཡོན་པ་ཡིན་ནི་ཡང་དེ་མོ་ཟིག་ཧ་ར་གང་ན་ཡིན་ན་ཁ་ཁྱབ་བསྡད་ནི་རེད། ཨ་མི་རི་ཀ་ན་སློབ་གྲྭ་ཆེ་གི་ནང་ན་དེ་ཚོའི་སྐོར་བ་དེའི་དེ་གི་ད་ཤུགས་རྐྱེན་ཁིར་ཚང་གི་ནང་ཆེ་བོ་ཐེབས་འགྱོ་ནི་དེ་ཞིག་གི་སྐོར་བ་ཐེབས་གོ་ནི་རེད། དེ་མོ་རེད། ད་འདི་ཞིག་གི་སྐོར་དེ་དེ་གི་ད་བོད་གི་བླ་མ་ཞིག་གི་རྒྱབ་སྐྱོར་དེ་གི་ཡག་ཡོད་དགོས་ནི་རེད། དེ་གི་འདི་ཞིག་ག་རྒྱབ་སྐྱོར་ཡོད། འདི་ཞིག་ག་ཁྲིད་ད་འདི་ཞིག་ག་དེ་གི་ཡག་ཡོད་སོང་དུས་དེ་ནས་ད་འདི་ཞིག་གི་ཧ་ར་དེ་གི་ཁིར་ཚང་འདི་ཞིག་ག་ཚང་མ་དེ་གི་ད་མྱི་ཡང་ཡ་ར་དེ་གི་ཁིར་ཞིག་གི་ཨ་མི་རི་ཀའི་ནང་ནས་ཡང་དེ་གི་མྱི་གོ་གནས་ཅན་ད་ནི་དེ་མོ་ཟིག་ནི་དེ་རིགས་ཡིན་ཟིག་གི་དེ་ཞིག་གི་ཅིག་བརྫིས་ན་ཡང་མ་ཡི་ཟིག་གི་ནི་དེ་གི་མ་ཡི་ཆ་གི་དེ་ཁས་ལེན་ནི་ར། འོ་དེ་འདི་ནི་དེ་གི་འདི་ཚོའི་སྐོར་བ་དེ་ཧ་ལས་པ་གི་དེ་གི་ནུས་པ་དེ་གི་ཡག་པོ་ཐོན་དགོས་ནི་རེད། དེ་འདྲ་ཟིག་ད་དེའི་འོག་ཏུ་ང་ཞིག་གིས་ཁ་སང་དེ་གི་བཤད་འདྲི་ཡ། ད་ང་ཞིག་གིས་སྒྲུབ་ན་ཆི་ཟིག་གི་སྒྲུབ་དགོས་གི། སྒྲུབ་བྱེད་ཆི་ཟིག་རེད་ཟེར་དེ་ཁ་སང་ཅིག་གི་བཤད་ཐ་དེ་གི་ཀླད་པ་སེམས་མིན་སེམས་ཁ་ཁ་ཡིན་ཟེར་སྒྲུབ་བྱེད་ཆི་ཟིག་རེད་ཟེར་ན། འོ་ད་དེའི་འོག་ན་ཁ་སང་ང་ཞིག་གིས་བཤད་ནས་དེ་གི་འདི་ན་ཀླད་ཕྱིའི་དྲན་པ་ཟེར་ཅིག་ཟིག་ཡོད་ནི་རེད་ཟེར། ཀླད་པ་གི་ཕྱི་རོལ་དུ་སྐྱེ་བའི་དྲན་པ། ཡང་ན་ཀླད་པ་ལས་མ་བྱུང་བའི་དེ་གི་དྲན་པ་ཟེར་གྱི་རེད། ཀླད་ཕྱིའི་དྲན་པ་ཟེར་ཡོད་ནི་རེད། ད་སར་དེ་ཁིར་གི་ཐད་ཀར་བསྒྱུར་ན། ད་ཀླད་ཕྱིའི་དྲན་པ་ཆི་རེད་ཟེར་ན་འདི་ན་དེ་གི་འདི་ད་རང་རི་མོ་བྲིས་ནི་རེད། འདི་མི་དེ་གི་ངོ་མ་མ་རེད། ད་ནི་དེ་གི་བར་གི་དེ་ལེབ་བཞག་འདི་དེ་གི་ད་མྱི་ཟིག་དེ་གི་འདི་ན་དེ་གི་ཁིར་གི་དེ་གི་ནད་པ་ཟིག་དེ་གི་ཐོག་ན་ལོག་གི་བསྡད་ཡོད་ནི་རེད། དེ་ནི་ད་འདིའི་རྣམ་ཤེས་ཟེར་དགོས་ན་འདི་གི་ལུས་གཉིས་པ་ཟིག་འདི་རེད། འདི་ནམ་མཁའི་ཁམས་ཡར་བཀྱག་གི་དེ་གི་ད་བུད་འགྱོ་གོ་ནི་དེ་ཅན་པོ་དེ་དེ་གི་ལུས་གི་ཐོག་ནས་རྣམ་ཤེས་ཕྱི་སོ་དེ་གི་ཐོན་སོང་ནི་ཅན་པོ་དེའི་ད་དཔེ་མཚོན་རེད། དེ་གི་རྣམ་ཤེས་ཕྱི་སོ་ཐོན་སོང་ནི་པར་ངོ་མ་མ་རེད། པར་ལེན་ནི་རེད། དེ་གི་དེའི་དཔེ་མཚོན་རེད། དེ་གི་དེ་ཟིག་གི་ནི་དེ་གི་ད་འདི་ཚོ་ཚང་མ་དེ་དེའི་སྒྲུབ་བྱེད་རེད་ཟེར། ང་ཞིག་གི་དཔེར་ན་སྐྱེ་བ་སྔ་ཕྱི་དེ་ཡང་དེ་གི་འདིའི་སྒྲུབ་བྱེད་ཆེ་ཤོས་གཅིག་རེད། སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱི་ཐ་ཚོད་ན་དེ་གི་ད་རེད་དེ་ཀླད་པ་ཡོད་ནི་མ་རེད། དེ་གི་ཀླད་པ་མེད་ཚར་དུས་དེའི་བར་དུ་ན་དེ་གི་ཀླད་པ་མ་འོང་རེད། ཀླད་པ་མ་འོང་ན་དེ་དྲན་ནི་དྲན་དགོས་ནི་རེད། ད་རེད། ད་དྲན་སྐྱིད་པོ་ད་རེད། འདི་ནང་གི་ཚོད་ལྟ་ཡིན་ཟེར་ནས་ན་དེ་གི་ཚོད་ལྟ། ཁྱད་པར་དུ་ནི་དེ་གི་རྒྱང་རིང་གི་དྲན་པ་ཚོད་ལྟ། ཚོད་ལྟ་ན་གི་དེ་ཁྲོད་ནང་དེ་མེད་ཀྱི་རེད་ཚར་དུས་དེ་གི་དེ་ཟིག་གི་ད་འདི་ན་ཞ་ཡི་ཆུང་ཆུང་བཟོ་སྐྱོ་འདིའི་ཚོད་ལྟ་ནི་གསར་གི་དེ་གི་བྱུང་ནི་རེད། ཀླད་པའི་ནང་གི་ཚོད་ལྟ་དེ་འདི་དེ་གཉིས་ཀྱི་བར་གི་དྲན་པ་གང་ནས་ཐོན་ཡོང་ནི་རེད་ཟེར་དུས་དེ་ད་ཟེར་ཁྱེར་ཡོང་ནི་མ་ར། དེ་རིང་འདི་དེ་དེ་གི་འདི་ཤ་ཀ་ཆ་ཀ་ཧ་ར་སར་དེ་གི་འབྲེལ་བ་རེད། འདི་གི་འདི་ཡིད་ཀྱི་ཤེས་པ་དེ་དེ་གི་འདི་ཀླད་པ་ལས་མ་སྐྱེས་པ་འདི་སྐྱེ་བ་སྔ་ཕྱིའི་སྒྲུབ་བྱེད་ཀྱི་ལོག་བསྡད་རེད། ཡང་སྐྱེ་བ་སྔ་ཕྱི་འདི་གི་ནི་ཡང་དེ་གི་ཡིད་ཀྱི་ཤེས་པ་དེ་ནི་དེ་གི་ཀླད་པ་ལས་མ་སྐྱེས་པའི་སྒྲུབ་བྱེད་ཀྱི་ལོག་ཧར་སྒྲུབ་ཚུར་སྒྲུབ་ཡིན་ན་དེ་གི་ཆོག་ནི་དེ་གི་གང་ཅན་པོ་གང་ཅན་པོ་སྒྲུབ་ན་དེ་གི་འགྲུབ་ནི་དེ་མོ་རེད། དེ་རིང་འདི་གི་ནི་དེ་གི་ད་ཀླད་པ་དེ་ནི་དེ་གི་དེ་ད་རིང་འདི་གི་འདི་སྐྱེ་བ་སྔ་མ་དང་ཕྱི་མ་གཉིས་ཀྱི་བར་ན་བར་སྟོང་དེ་མོ་ཆེ་བོ་བཟོ་ས་དེ་དེ། ད་དེ་ལ་ལ་ཟིག་གི་ཟེར་འདྲི་ད་ད་རང་ད་འཛམ་མྱི་གཅིག་རེ་གཉིས་རེ་ཡིན་རྒྱུ་རེད། དེ་མོ་ཟེར་འདྲི་ད་དེ་མྱི་གཅིག་གྲུབ་ཉན་ནི་མ་རེད། མྱི་གཅིག་གྲུབ་ཚར་དུས་དེ་གི་དངོས་གཙོ་ན་བའི་དམ་བཅའ་རྩ་བ་ནས་ཉམས་ཚར་འདྲི་ཆི་ག་རེད་ཟེར་ན། ད་མྱི་གཅིག་གི་དེ་གི་ད་རེས་དྲན་པ་དེ་དེ་ཀླད་པ་ལ་མ་བརྟེན་ནས་ག་ཞིག་ཁ་ཁ་ཟིག་ཐོན་ཟིག་ད། ད་དེ་ཡ་ན་རྩ་བ་ནས་ཐོན་ལུགས་མེད་ཟེར་གོ་ནི་མེད། དེ་གི་ཐོན་ལུགས་ད་གཅིག་ཐོན་སོང་ནས་བཟུང་སྟེ་དེ་ནས་ད་གསུམ་བཞི་ལྔ་ལ་སོགས་པ་ཐོན་ན་ཆོག་གི་མ་ཐོན་ན་ཆོག་གང་ལྟར་དེ་གི་ཀླད་པ་དེ་དེ་གི་ད་རེས་ཡིད་ཀྱི་ཤེས་པ་ཟེར་གྱི་དེ་གི་ཀླད་པའི་འགུལ་སྐྱོད་ཡིན། དེ་བས་ཧ་ན་ཅང་མེད་ཟེར་གི་འདུག་ནོ། དེ་དམ་བཅའ་མ་ཁ་ཁ་སོང་རེད། ད་མྱི་གཅིག་ཡོད་སོང་དུས་དེ་བས་མྱི་ཚང་མ་ཡོད་ན་ཆོག་མེད་ན་ཆོག་ནི་རེད། དེ་གི་དེ་རྣམ་པའི་རིག་པ་གཅིག་ཡོད་དུས་དེ་ཁོ་རང་གི་དམ་བཅའ་དེ་གི་དེ་མ་ཁ་ཁ་འགྱོ་བ། དེ་མོ་རེད་ནི་དག་དེ་འདི་དེ། སྐྱེ་བ་སྔ་ཕྱི་དེ་དག་ཡ་ཧ་ཟི་དག་ད་རེས་དག་སྒྲུབ་པའི་ཁྱེར་འོང་དུས་དེ་ད་འདེགས་གནོད་ནི་རེད། དག་འདེགས་གནོད་ནོ་ཚན་རིག་པས་གོ་འོང་རེད། གོ་བའི་རྒྱུ་མཚན་གི་ཨོ་ད་སྟབས་བདེ་ཟིག་གི་ནི་དག་ད་དཔེར་ན་ངར་ཞིག་གིས་ན་དེང་སང་ཆི་ཟིག་ན་རྨོངས་དད་བྲིས་ཟིག་གཏོང་ག་དེ་ཅན་པོ་འདྲ་བའི་ཨོ་དེ་ད་སྟབས་སྟེས་དབང་ཟིག་གི་རེད། སྟབས་སྟེས་དབང་ཟིག་མིན་ནོ་ཁུར་ཅིག་གིས་ཡང་གོ་འོང་ནི་རེད། དག་ད་དེ་བས་ཡང་ནི་དག་ད་རེས་ངས་ཁ་སང་ཟིག་ཅིག་དགའ་བོ་དེ་ཞིག་གི་ཞིབ་འཇུག་ཚོགས་པ་དེའི་སང་རང་ཞིབ་འཇུག་ཟིག་ཁྱེར་འོང་དུས་དེ་ཐམས་ཅད་རྩིས་འཕྲུལ་ནང་བརྒྱབ་པའི་ཁྱེར་འོང་དུས་དེ་དག་ད་ལྟ་ཐམས་ཅད་པོ་ཁོ་རང་རང་གི་དངོས་པོའི་ཆོས་ཉིད་ཅིག་ཏུ་ཡོད་ནོ་ལམ་སང་དེ་རིགས་དག་སྟོན་ནི་རེད། ད་ཡིན་ན་ད་རུང་བ་རྣམ་པས་ཨུ་ཟིག་ག་དེ་ཟེར་ཡིན་འདུག་ཀྱི་རེད། ད་དེ་སྟབས་སྟེས་དབང་རེད་ཟེར་འདུག་ཀྱི་དེ་ཞིག་མ་བརྫིས་དུས་ཁིར་གི་རིག་པ་གཞི་ནས་དག་བསྒྱུར་བཅོས་རྒྱབ་པའི་དག་འགྱོ་གིན་འགྱོ་ནི་རེད། དག་དེའི་སྟོབས་ཀྱིས་ནི་རྣམ་པས་དག་མི་བ་ནི་ཟིག་ཁུར་ཅིག་གི་ཡང་གོ་འོང་ནི་རེད། དག་མི་ཞིག་གི་ཁུར་ཅིག་གི་ཡང་བརྫིས་དག་བརྫིས་བཞག་འོང་ནི་རེད། ད་ཡིན་ནའང་དག་ཡང་རྩ་བའི་དམ་བཅའ་དེ་ཡང་མི་འདོར་རེ་འདུག་འདུག་རེད། དག་ད་སྒྲུབ་བྱེད་ད་ཅང་དག་མེད་ནི། མ་ངེས་པ་ཟིག་ཡིན་ནི་རྩ་བའི་དམ་བཅའ་ཡང་འདོར་མི་བྲ་ཡིས་དེ་རིགས་བསྡད་བསྡད་འོང་རེད། ད་འདོར་གཅིག་ནས་བཞག་ན་འདོར་མི་བྲ། གཉིས་ནས་ཡིན་ན་འདོར་མི་ཕོད་མི་ཕོད་ནི་རེད་དོ། དེ་རིགས་བསྡད་བསྡད་འོང་རེད། ད་ངི་ཤེས་ཀྱི་སྒྲུབ་བྱེད་ཆི་རེད་ཟེར་ན་སྐྱེ་བ་སྔ་ཕྱི་དག་གཅིག་རེད་དོ། རྣམ་ཤེས་དེ་དག་ཀླད་པ་ལས་དག་སྐྱེ་བ་མ་ཡིན་པ་དང་རྣམ་ཤེས་དེ་ཡིན་དང་མིན་དང་ད་ལྟའི་འདི་ཀླད་པའི་ཤ་ཁྲག་གི་ཀླད་པ་འདི་ལ་བརྟེན་མི་དགོས་པའི་རྒྱུ་མཚན། གཙོ་བོ་གཅིག་དག་སྐྱེ་བ་སྔ་ཕྱི་རེད་དོ། དེ་རྩ་བ་གསལ་བོ་གསལ་བོ་ཡོད་བཞག་འོང་རེད། གཅིག་དེ་དེ་རེད། དེ་ནས་གཉིས་དེ་འདི་རེད་དོ། འདི་ཞིག་གི་སྐོར་བ་དེ་ཚང་མ་ལ་དག་བསླབ་བྱའི་དྲན་པ་ཟེར་འོང་ནི་རེད་དོ། ད་བསླབ་བྱའི་དྲན་པ་ཟེར་གྱི་དེ་དག་ད་རེས་ཡང་ཚན་རིག་པ་མང་བོ་ཁས་ལེན་གོ་ནི་རེད་དོ། འདི་སྐྱེ་བ་སྔ་ཕྱི་ད་འདི་ཞིག་གི་སྐོར་དུ་ཁས་ལེན་ནི་དག་ཚན་རིག་པ་ཆ་ཁས་ལེན་གོ་ནི་རེད། ཡང་དེ་མཁྲེགས་པོ་ཅན་པོ་དག་རྩོད་རྒྱུག་ཅན་པོ་དེ་ད་རུང་དེ་ཤ་ཀ་ཁས་ལེན་གོ། བསླབ་བྱའི་དྲན་པ་ཟེར་གྱི་མེད་ཟེར་གྱི་རེད། དེ་ཤ་གི་བཟོས་ན། ད་ཡོད་དེ་རིགས་ཡོད་གོ་ནི་རེད་དོ། མངོན་སུམ་དུ་དག་ཐོན་ནས་བསྡད་འོང་ནི་རེད་དོ། དེ་ཡིན་ཙི་གི་ནི་དག་གཅིག་རེད། གཉིས་དག་འདི་རྣམ་ཤེས་དག་ལུས་ལས་ཐོན་འགྱོ་རྒྱུ་ཅན་པོ་དེ་འཆི་ཁའི་ཉམས་མྱོང་ཟེར་འདྲ། འཆི་ཁའི་ཉམས་མྱོང་ཟེར་གྱི་འདི་ཡང་དག་ད་རེས་ལུས་པོ་གི་ཐོག་གི་རྣམ་ཤེས་གི་འདི་ལུས་པོ་གི་ཐོག་གི་ཐོན་ནས་ཧར་རྒྱུ་བ་སོང་བ་གང་ཧར་རྒྱུ་ན་གོམ་པ་གྱིས་དག་ཉི་མའི་ནང་བཞག་བཞག་འོང་ནི་འདྲ། འདི་མོ་ཚང་མ་རིག་གོ་ནི་རེད་དོ། འདི་ཀླད་ཆེན་འདི་ཡིན་གྱི་དབང་དུ་བྱས་ན་འདི་ནི་འདི་ན་འདི་འོང་རེད། འདི་ཁང་གི་ནང་དུ་མ་གཏོགས་པ་དེ་རིག་རྩ་བ་ནས་སྤྲད་ནི་མ་རེད། ཡིན་ན་དེ་ཧར་རྒྱུ་རིག་གོ་ནི་རེད། ད་སུས་རིག་འདྲི་ཟེར་ན་ཁིར་གི་དག་ཡིད་ཀྱི་ཤེས་པ་ཧར་རྒྱུ་བ་སོང་བས་རིག་གོ་འོང་རེད། དེ་ཟིག་གི་དེ་དག་ཡིད་ཀྱི་ཤེས་པ་དེ་ཡིན་ད་མིན་ད་དག་ཀླད་ཆེན་ལ་དག་བརྟེན་མི་དགོས། ཁིར་གི་རང་རྐྱ་ཐུབ་པ་འོ་དེ་མོ་ཟིག་རེད་ཟེར་ཁྱེར་འོང་ད་ནི་དེ་ཟེར་འོང་རེད། དེ་བསླབ་བྱའི་དྲན་པ་ཟེར་ནས་དག་དེ་སྒྲུབ་བྱེད་གཅིག་རེད་དོ། འཆི་ཁའི་ཉམས་མྱོང་དག་འཆི་ཁའི་ཉམས་མྱོང་ཟེར་གྱི་དེ་ཁ་སང་དེ་རིང་ན་དེ་རྒྱལ་སྤྱིའི་ཐོག་དག་ཁས་བླངས་ཚར་ཟིག་འདི་མོ་ཟིག་ཡག་གི་ཟིག་བཤད་ཚར་འགྲོ། ཁྲིམས་དང་མཐུན་པ་ཚན་རིག་དང་མཐུན་པ་བཤད་ཚར་རེད་དོ། ཡིན་ནའང་དེ་འགྲེལ་བཤད་རྣམ་པ་སྣ་ཚོགས་པ་རང་རང་གི་དག་རྒྱག་འདྲེ། ད་ནི་ད་རིང་ངས་ཁ་སང་ཟེར་ནས་མྱི་150་ཐམ་པ་དག་དེ་ཞིབ་འཇུག་ཡོད་ནི་དེ་དགའ་པོ་དེ་ཚང་མ་འགྲེལ་བཤད་རྒྱབ་བོ་ནི་དེ་ཚང་མ་ཁིར་དགག་ཡེ་ད་ནི་དེ་རིགས་ཟེར་འདྲེ། ད་དེ་མ་རེད། འདི་རིགས་ཟེར་རེ་རེ་རེ་བཤད་ཚར་རེད་དོ། དེ་མོ་ཟིག་རེད། དེ་ཡིན་དུས་དག་དེ་ཀླད་པ་ལ་དག་བརྟེན་མི་དགོས་པའི་དག་དེ་སྒྲུབ་བྱེད་རེད། གཅིག་སྐྱེ་བ་སྔ་ཕྱི་རེད། གཉིས་དག་ད་རིང་དེ་འཆི་ཁའི་དག་ཉམས་མྱོང་འདི་རེད། དེ་ནས་གསུམ་དག་ཁ་སང་བཤད་ནི་དག་གཉིད་འབེབས་ཀྱི་དག་འོག་ནས་ནི་དེ་ཡང་སྐྱེ་བ་སྔ་ཕྱི་དག་མང་བོ་ཟིག་དྲན་ནས་ཁྱེར་འོང་རྒྱུ་ཁ་དག་དེ་ཆ་ག་ཡང་གཅིག་པ་རེད། ཆ་ག་འགྲོ་ལུགས་གཅིག་པ་ཡང་དེ་ཡང་དག་ཀླད་པ་ལ་བརྟེན་མི་དགོས་པའི་དེ་འདྲའི་རྒྱུ་མཚན་རེད། ད་མི་དགོས་པའི་ཕྱོགས་ལ་སྒྲུབ་བྱེད་དེ་ཆ་ག་ཡོད་ནི་རེད་དག་དེ་ནས་ད་རུང་ཡང་ངར་ཅིག་གི་ནང་ཆོས་ཀྱི་སྐོར་གྱི་མང་བོ་དག་བཞག་ན་འཇོག་རྒྱུ་ཡོད་ཀྱི་རེད་དག་དེ་ནས་སྒྲུབ་བྱེད་དུ་ཨ་ཁེ་བོ་ཕ་རོལ་པོའི་སྒྲུབ་བྱེད་གཅིག་ཡོད་གོ་ནི་རེད་དག་དེ་འགའི་ཡོད་ཀྱི་དེ་རེད་དག་དེ་གློག་ལེབ། དེ་ལྟ་རིགས་ཟིག་གི་དེ་གཉིས་ཀྱི་འབྲེལ་བ་ཙམ་ཟིག་ཤེས་ནི་རེད་ནི་མིན། དེ་ཡིན་པ་རྩ་བ་ཅང་ཤེས་ནི་མ། དེ་ལས་བྱུང་བ་རྩ་བ་ནས་དག་ཤེས་གོ་ནི་མ་རེད། དེ་ཡིན་དུས་དེ་ད་ཆུ་ནང་གི་ཉ་ཡང་ན་ནི་དག་ང་ཞིག་གི་སྤང་གི་ཞབས་ན་དག་བྱི་ལོང་ཡོད་ན་བྱི་ལོང་གི་ཡ་ར་འབུར་འཕང་དུས་དག་ཡོད་ན་ཁ་ན་ས་ཐོག་ར་འགུལ་ཡོད་ཁྲི་མ་ཡིན་ནའང་དག་དེ་ས་འགུལ་ནི་རེད་ནི་མིན། བྱི་ལོང་མ་བྱི་ལོང་ད་ས་གཉིས་ཁ་ཁ་རེད། དེ་ད་འདྲ་བོ་ཟིག་རེད། ཀླད་ཆེན་ད་རྣམ་ཤེས་གཉིས་ཀ་དེ་ཡིན་ཟིག་གི་ནི་དེ་དེ་མ་རེད་ཟེར་ཁྱེར་འོང་ཚན་རིག་པ་ད་ལྟའི་བར་དུ་ཟེར་གྱི་རྩ་བ་ནས་ཡོད་མ། དེ་རེད་ཟེར་བཞག་ན་ཨོ་དེ་མ་རེད་འདི་རིགས་རེད་ཟེར་ཟེར་གྱི་པོ་ཞིག་གཞི་ནས་ཡོད་ནི་མ་རེད། དེ་མེད་ཟེར་བ་ནི་མི་གོ་ཟེར་བ་རེད། དེ་ན་ད་མ་གོ་ན་ཆི་ག་དེ་རེད་ཟེར་བཞག་ནས་ཟེར་ན་ད་ཁ་སང་བཤད་ད་གང་ལྟར་ཡེ་ཤུ་ཆོས་ལུགས་ཀྱི་ཟེར་གྱི་མྱི་འདི་འབག་གི་བྱས་ནི་རེད་ཟེར་གྱི་དེ་རག་ཡང་ཅིག་འདི་ཅིག་དགའ་འོང་ནི་རེད། དེ་ཆོས་ལུགས་ཀྱི་ཟེར་གྱི་ངོ་མ་དེ་ཡང་འདི་ཅིག་དགའ་འོང་ནི་རེད། སྐྱེ་བ་དེ་རིམ་པ་རིམ་པ་བཞིན་དུ་ཐོན་འོང་ནི་རེད་ཟེར་ཅན་པོ་དེ་མོ་རེད། དེ་འདི། འདི་རྣམ་ཤེས་དེ་གི་ད་རེས་འདི་ཡིད་ཀླད་པ་དང་གཉིས་ཀ་ཁ་ཁ་རེད་ཟེར་གྱི་དེ་ད་ནི་ཟེར་ལུགས་གཅིག་གི་ནང་བཞག་འོང་ནི་རེད། དེ་དེ་དེ་ཆོས་ལུགས་ཀྱི་ཟེར་ལུགས་རེད་ཟེར་བཞག་འོང་རེད། དེ་རྣམ་ཤེས་ཀྱི་ལྟ་བ་མི་འདྲ་བ་རྣམས་ཀྱི་ནང་ལ་ཀླད་ཆེན་གྱི་ལྟ་བ་མི་འདྲ་བ་རྣམས་ཀྱི་ནང་ལ། ཨོ་དེ་ནས་དེ་གི་དེ་གཅིག་རེད་ཟེར་དེ་གི་རྣམ་པ་ཚོ། དེ་གི་དེ་དེ་མོ་རེད། དེ་གི་ད་འདི་ཞིག་གི་སྐོར་དེ་གི་ཚང་མ་གི་དེ་གི་སྒྲུབ་པའི་སོང་ན་ཡོང་ནི་རེད། དེ་གི། ད་དེ་ནས་དེའི་འོག་ཏུ་དེ་གི་ད་ཀླད་པ་དེ་གི་ཧར་ཧྲོ་སུ་ཧྲོ་ཡེད་ཀྱི་གི་དེ་གི་ལག་རྩལ་དེ་རེད། དེ་ཀླད་ཧྲུའུ་ལག་ཞབས་ཞུ་ཟེར་ནི་རེད། དེ་ཀླད་ཧྲུའུ་ཟེར་ན་ཀླད་པ་དེ་གི་ཧྲུའུ་ཁྱེར་འོང་ཁ་སང་ཁྱེད་རྣམ་པས་ཅིག་བཤད་དྲ་ཐོག་ཟེར་ན་ག་ཞིག་རིག་ག་ཟེར་དེ་རེད། དེ་ད་ཀླད་པ་དེ་གི་གཅིག་གི་ཀླད་པ་ཧྲུའུ་ཡེ་ཁྱེར་འོང་ད་ནི་ཧ་ཐིག་ཀླད་པའི་ནང་བཞག་ ཧ་ཙི་ཀླད་པ་ཧྲུའུ་ཁྱེར་འོང་འདིའི་ནང་བཞག་དེ་རེད་ཀྱི་དེ་རེད། འདི་ན་ཙི་གུ་གཉིས་ཡོད་ཀ་འདི་རེད། ཙི་གུ་སྐྱ་སྐྱ་ཟིག་དང་ཙི་གུ་དཀར་བོ་ཟིག་ཡོད་ཀ། ཙི་གུ་དཀར་བོ་མགོ་དེ་གི་ད་རེས་སྐྱ་སྐྱ་བརྒྱབ། དེ་གི་སྐྱ་སྐྱ་གི་མགོ་དཀར་བོ་བརྒྱབ་རེད། ད་ནི་ད་དེ་རེད་ཀྱི་གཅམ་བུ་དབང་འདུས་ཞེས་བཤད་རྒྱུ་རེད་ད། ད་འདི་དེ་གི་ཀླད་པ་གི་དེ་གི་གཤག་བཅོས་ཟིག་གི་དེ་ཆི་མོ་ཟིག་རེད་ཟེར་ནི་ཡིན་ན། འགྲོ་བ་མི་ཟིག་གི་དེ་གི་ལུས་གི་ཐོག་དེ་གི་ད་ལྟའི་བར་དུ་དེ་གི་གཅིག་ཀྱང་དེ་གི་ལག་ལེན་ལ་འདེབས་མྱོང་ནི་མ་རེད། གཅིག་ཁེ་འདི་ཟིག་ག་དེ་གི་མྱི་ཟིག་གི་དེ་གི་ལུས་ཐོག་རོ་ཟིག་གི་ལུས་ཐོག་དེ་གི་འདི་ལོ་ཁ་ཤས་གི་དེ་གི་གོང་ལ་ནི་དེ་གི་ད་མགོ་དེ་གི་བརྒྱབ་རེ་ཁྱེར་འོང་ད་ནི་དེ་གི་བརྒྱབ་དོ་ཡོད་ཟིག་དེ་བཤད་ནི་རེད། དེ་གི་གཤག་བཅོས་དེ་གི་ཆུ་ཚོད་18་གི་རིང་དེ་གི་གཤག་བཅོས་ཡེ་ཁྱེར་འོང་ད་ནི་རོ་ཟིག་གི་ཐོག་དེ་གི་བརྒྱབ་ཡོད་ཟིག་དེ་བཤད་རེད། འོན་ཀྱང་དེ་སྨན་པ་ཆེ་གེ་ཁས་ལེན་གི་མ། རོ་གི་ཐོག་བརྒྱབ་ན་དེ་མྱིང་གཤག་བཅོས་ཟེར་ནི་མ་རེད། རོ་གི་ཐོག་བརྒྱབ་ན་མྱི་གསོན་པོའི་མགོ་ཐོག་བརྒྱབ་དགོས་འདྲ་ཟིག་དེ་རིགས་བཤད་རྒྱུ་འདྲ། དེ་གི་ཁིར་ཞིག་གི་ནང་ནས་ཡང་དེ་གི་དེ་རིགས་དེ་མོ་རེད། དེ་གི་གང་ལྟར་མདོར་ན་རོ་ཟིག་གི་མགོ་བརྒྱབ་ཡོད་ཟིག་འདྲ། ད་དེ་འཕྲོད་དོ་ཡོད་ཆི་ཤེས། རོ་ཡར་ནི་མ་ལངས་ནི་རེད། དེ་གི་འཕྲོད་དོ་ཡོད་ཆི་ཤེས། འཕྲོད་མེད་ཆི་ཤེས། དེ་ཅང་གོ་གི་མ། རང་ཨ་ར་ཨ་ག་དེ་ད་ཅང་ངི་ཞིག་གི་ཁྱེར་འོང་བརྒྱབ་བཞག་ན་གྲུབ་བཞག་ན་དེ་མགོ་འབྱར་རྒྱུ་ཅི་རེད། ད་དེ་བརྒྱབ་ཀྱི་ད་ཉ་དེ་མི་སྟབས་བདེ་ཟིག་ད་ཆ་ཡིན། ད་དེ་གི་མདོར་ན་དེ་གི་དེ་ཉན་ཡོད་ད་འགྲིག་ཡོད་མེད་ཅང་དེ་གི་གོ་མ་དེ་མོ་ཟིག་མ་གཏོགས་པ། དེ་བས་ཧ་ན་མྱི་གསོན་པོ་ཟིག་གི་མགོ་རྩ་བ་ནས་བརྒྱབ་མྱོང་ནི་མ་རེད་ད་ལྟའི་བར་དུ། དེ་ནས་ཙི་གུ་ཆེ་གི་མགོ་བརྒྱབ་ཡོད་ཟིག་དེ་གི་བཤད་བཤད་ནི་རེད། དེ་གི་ཡོད་དེ་གི་བརྒྱབ་རེད། དེ་བརྒྱབ་རོ་དེ་གི་མགོ་གཅིག་གི་གཅིག་ག་བརྒྱབ་ད་འདི་དེ་མི་ཤི་གི། དེ་གི་ད་རུང་རྣམ་པའི་ཁིར་གི་ཅིག་ཟ་མ་རེ་ཟ་གི་འདྲ་ན་དེ་མོ་གི་ཅིག་རྩ་བའི་དེ་གི་འགུལ་སྐྱོད་དེ་ཆ་ག་དེ་གི་ཡེ་ཐུབ་གི་ཟིག་དེ་བཤད་ཡོད་ནི་རེད་དེ། འོ་ཡ། ད་ནི་ད་དེ་ངི་ཞིག་གི་འགྲེལ་བཤད་ཅིག་རྒྱག་དགོས་འདྲ། རྣམ་པ་ཚོ་དེ་གི་དེ་འདང་རྒྱག་དགོས། དེ་སླ་མོ་རེད་གོ་བ། ད་ཉི་མ་གཅིག་ག་དེ་གི་ཡ་དེ་གི་ངོ་མའི་ངོ་མ་འགྲོ་བ་མིའི་རིགས་ཀྱི་དེ་གི་ད་འདི་ཀླད་པ་དེ་གི་བླངས་ཁྱེར་འོང་། ཀླད་ཆེན་ལོག་ད་རེ་འདི་ནང་གི་བླངས་ཁྱེར་འོང་། ད་ནི་གཅིག་གི་དེ་གི་མགོ་ནང་ད་ཧོབ་སེ་བཞག་གི་ད་ནི་དེ་གི་ད་དེ་སྐྲ་སྟོན་ཁ་ཆེ་དེ་མོ་ཟིག་ཡོད་འགྱོ་ཁ་ཆེ་ཟིག་རེད། དེ་ནས་ད་ཡོད་སོང་ན་དེ་གི་ད་ཆི་མོ་ཟིག་འགྱོ་རེད་ཟེར་ནས་ཡིན་ན་དེའི་ཉིན་པར་དེ་གི་འདང་ཟིག་རྒྱོབ། ད་དེའི་ཉིན་པར་ད་དཔེར་ན་ད་རེས་ཁ་སང་བཤད་ཀྱི་ནས་རླངས་འཁོར་ཁ་ལོ་བ་གི་ཀླད་པ་ད་དེ་ནས་མི་གཞན་པ་གི་ཀླད་པ་འདྲ་ནི་མ་རེད་ཟེར། ད་རླངས་འཁོར་ཁ་ལོ་བ་ཟིག་གི་ཀླད་པ་ཟིག་བླངས་ཁྱེར་འོང་ད་རེས་དེའི་མྱི་གཞན་པ་ཟིག་གི་དེ་གི་ད་རེས་ནང་དེ་གི་མགོ་ནང་དེ་གི་བཞག་བཞག་ན་རེད། སྤྱིར་དེ་གི་སྨན་པ་ཆེ་གི་བཟླས་ན་དེ་རྩ་བ་ནས་དོ་ནི་མ་རེད་ཟེར། འདི་ཆི་རེད་ཟེར་ན་མགོ་གི་ནང་གི་བླངས་ཚར་སོང་དུས་དེ། དེ་གི་འདིའི་ཀླད་པ་དེ་དེ་ནི་མི་ལུག་གི་ལུས་པོ་དེ་ཉིད་ཀྱག་ཀྱག་གི་འབྲེལ་ལུགས་འདྲ་མི་འདྲ་སྣ་མ་སྣ་ཚོགས་ཀྱི་འབྲེལ་བསྡད་པ་འདྲ། དེ་རང་སྙིང་དང་མཆིན་པ་ཆ་གི་བླངས་འཁྱག་སྒམ་ནང་བཞག་གི་དེ་གི་ཧར་སྐྲ་སྟོན་ག་དེ་དང་འདྲ་ནི་མ་རེད། བླངས་ཚར་དུས་མྱི་ཤི་མི་འགྱོ་ཡི་དེ་གི་རེད་བ། དཔེར་ན་མྱི་གཅིག་པོའི་ནང་གི་མགོ་གི་ཀླད་པ་དང་ལེན་དགོས་བ་ནི་མ་བླངས་ཀླད་པ་ཉིས་བརྩེགས་ཟིག་སྤྲད་ཁ་ཉན་ནི་མ་རེད། དེ་བླངས་ངེ་དེ་གི་ཧ་ཚིའི་སར་སྤྲད་དགོས་འདྲ། དེ་གཅིག་ལོང་བ་ཞོག་ད། མྱི་ཁིར་གེ་ཤི་འགྱོ་གི་མ་གཏོགས་པ་དེ་གི་དེ་གསོན་པོ་ཡི་ཁྱེར་འོང་བསྡད་དེ་ཁྱེར་འོང་དེ་ཧ་ཐིག་ཀླད་པ་སར་ཁྱེར་འོང་སྐྲག་གི་འདུག་ཚེ་ཟིག་རྩ་བ་ནས་ཡོད་ནི་མ་རེད་ཟེར། དེ་བཤད་གོ་འདྲ། ད་དེ་གི་ཡོད་ཁ་ཆེ་ཞོག་ར། ཡོད་ན་ཆི་རིགས་འགྲེལ་རྒྱག་དགོས་འདྲ་ཟེར་ན་དེ་སླ་མོ་རེད། དེ་ཁྱེད་རྣམ་པས་དེ་ཐོག་སུ་ཞིག་དཀའ་མོ་ཟིག་སྣང་མ་སྐྱིད་དེ་རེད། དཔེ་འཇོག་ག་ཅིག་དེ་གི་དེ་རིང་མྱི་གཅིག་གི་དེ་རླངས་འཁོར་ཁ་ལོ་བའི་དེ་ཀླད་པ་དེ་དེ་མྱི་གཞན་པ་ཟིག་གི་ནང་འཇོག་གཏོང་ག་ཅིག་ད་མྱི་གཞན་པ་དེའི་དེ་འཕྲོ་དེ་གི་དྲན་པ། མྱི་གཞན་པ་དེའི་དེ་གཤིས་ཀ་དེ་ཡོངས་སུ་མ་ལུས་ཡོངས་རྫོགས་དེ་རླངས་འཁོར་ཁ་ལོ་བ་གི་ལོག་འགྱོ་ཁ་ཅིག་ཡ། ད་རེས་རླངས་འཁོར་ཁ་ལོ་བ་འགྱོ་ཤེས་ས་གི་ལམ་ཚང་མ་ལ་འགྱོ་ཤེས། རླངས་འཁོར་ཁ་ལོ་བའི་རྒན་མོ་ལ་དེ་གི་ཁིར་གེ་བརྩེ་དུང་ཡོད། རླངས་འཁོར་ཁ་ལོ་བའི་ཞི་ལི་ཞི་མོ་ཆ་ག་ལ་དེ་གི་ད་རེས་བརྩེ་དུང་ཡོད། ཨ་ན་མ་ན་བོ་རླངས་འཁོར་ཁ་ལོ་བ་ཁིར་གི་ཆི་ཡིན་ན་དེ་མ་གཏོགས་པ་དེ་ཀླད་པ་སྐྲ་སྟོན་ཚ་བོ་མྱི་ཟིག་ཡོད་ནི་ར། དེ་ཅན་པོ་དེ་རྣམ་པ་དྲི་མ་ཟིག་ཅུང་ཟད་ཀྱང་མེད་ཁ་ཆེ་ཞོག་ཡ། ད་དེ་ཡིན་ན་ཆི་རེད། ཁྱེད་རྣམ་པས་བལྟས་ནས་ན་དེ་ཡིན་ན་ད་ཀླད་པ་དེ་སེམས་ཡིན་པར་གྲུབ་སོང་ནི་རེད། མ་རེད། ཆི་རེད་མ་རེད་ཡ། ཀླད་པ་རྗེས་སུ་འགྲོ་ལྡོག་དེ་རེད། ད་རྣམ་ཤེས་དེ་ད་རེད། དེ་རླངས་འཁོར་ཁ་ལོ་བའི་རྣམ་ཤེས་ངོ་མ་ཡིན་ནི་དང་འགྲོ། ཀླད་པ་དང་རྣམ་ཤེས་རླངས་འཁོར་ཁ་ལོ་བ་ཡིན་རེད། ད་རེད། སེམས་ཡང་ད་རླངས་འཁོར་ཁ་ལོ་བའི་སེམས་ངོ་མ་ཡིན་འགྲོ། རླངས་འཁོར་ཁ་ལོ་བའི་100%་བོ་རླངས་འཁོར་ཁ་ལོ་བའི་སེམས་ཏག་ཏག་ཡིན། རླངས་འཁོར་ཁ་ལོ་བའི་རྒན་མོ་ལ་ཁིར་གི་རྒན་མོའི་འདུ་ཤེས་ཡོད། རླངས་འཁོར་ཁ་ལོ་བའི་ཨ་མ་ལ་ཨ་མའི་འདུ་ཤེས་ཡོད། དེ་ར། དེ་ཡིན་དུས་དེ་གི་སེམས་ཀླད་པ་གི་ལོག་སོང་ནི་རེད། ཆི་རེད་མ་རེད་ཡ། རྟེན་མི་རྟེན་ཟེར་རྒྱུ་མ་རེད། ད་ཁིར་གི་དེ་གི་སེམས་ཚང་མ་དེ་གི། ཨོ་དེ་ཟེར་ནི་རེད། ཨ་རེད། དེ་ཟེར་ཟེར་ཅི། རྟེན་བརྟེན་པ་དང་བཅས་པ་ཕར་བཞག་ནི་རེད། དེ་ན་ཆི་ཟིག་རེད་ཡ། ཨ་རེད། ཨ་རེད། ཁྱེད་ཀྱིས་བལྟས་ན་རྟེན་བརྟེན་པ་དང་བཅས་པ་ཚང་བཞག་ནི་རེད། ཡ། འདི་ནཱ་རོ་ཆོས་དྲུག་ནང་ན་དེ་ཡོད་ན་འཕོ་བ་གྲོང་འཇུག་ཡག་འཕོ་སྤྲེལ་ཟེར། ཡག་ད་ཡང་འཕོ་བ། ཡག་ཡག་བདེ་མཆོག་ནང་ན་འཕོ་སྤྲེལ་ཟེར། ཡག་ནཱ་རོ་འཕོ་བ་གྲོང་འཇུག་ཡག་དེ་ཚོ་ཡག་རེད་རེད་ཟེར་ན། རེད། རེད། དེ་འདི་ལ་མ་རེད། དེ་འཕོ་བ་མ་རེད། ནམ་ཞིག་མ་རེད། ད་རེས་ཀྱི་ཀླད་པ་ཁྱེར་འོང་ནི། རེད། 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 ད་འདི་ནི་རིགས་འགྲེལ་བཤད་རྒྱག་དགོས་རེད་ཨ། དེ་རྣམ་པ་ཚོ། གལ་ཏེ་ཉིན་མཚན་གཉིས་པར་དངོས་གནས་དེར་ཡོད་ཁ་ཆེ་ཞོག་རེད་ཨ། རླངས་འཁོར་ཁ་ལོ་བ་ཁུར་གི་སེམས་ངོ་མ་བོ་ཡིན། དེ་གཅིག་ཅི་ག་ཟིག་དེ་ཁྱད་པར་ཕུད་རྩེ་མོ་མེད་ཁ་ཆེ་ཞོག་ད་རེད་ཨ། དེ་ཡིན་ཚིག་གི་དེ་ཁྱེད་ཅག་གིས་རྟེན་བརྟེན་པའི་སྒོ་ནས་མཐོང་རེད་ཟེར་གྱི་དེ་ངས་རེད་བསམ་གི། དེ་ངས་དེ་བསམ་གི། ཆི་རེད་ཟེར་ན། ད་དཔེར་ན་ང་ཞིག་གི་ལག་ཐུག་བཅད་དེ་ཁྱེར་སོང་ན་དེ་ང་ཞིག་གི་རྣམ་ཤེས་དེ་དེའི་རྒྱབ་མི་འགྱོ་ག་མི་འགྱོ་གི། ལག་མེད་ན་རྣམ་ཤེས་དེའི་རྒྱབ་མི་འགྱོ་གི་རེད། དེ་ནས་དེ་གི་ད་རེས་ད་ཕྱི་སོ་གི་རྐང་ལག་ཚང་མ་བཅད་དེ་གཞན་པ་ཟིག་ག་སྤར་བཞག་ན་དེ་གི་ང་ཞིག་གི་མྱིའི་རྣམ་ཤེས་དེའི་རྒྱབ་མི་འགྱོ་ག་དེ་ནས་སྙིང་བླངས་ཁྱེར་སོང་ན་དེ་གི་དེ་འདྲ་བ་ཟིག་གི་དོན་སྣོད་གང་དང་གང་བླངས་ཁྱེར་སོང་ན་མཁས་ལ་ཁྱེར་སོང་ན་དེའི་རྗེས་མི་འགྱོ་གི། རྣམ་ཤེས་དེའི་རྗེས་མི་འགྱོ་ག་མི་འགྱོ་ནི་ར། ད་དེ་འཛིན་གང་ལྟར་རང་དེ་གི་ད་རེས་ལུས་འདིའི་ནང་དུ་ན་རྣམ་ཤེས་དེ་ཁྱེར་སོང་དུས་དེ་རྣམ་ཤེས་དེ་དེའི་རྒྱབ་བ་བུད་འགྱོ་རྒྱུ་ཟིག་ཡོད་ན་ཡོད་ཆོག་ཆོག་འདྲ་ཟིག་རེད། ཡིན་ན། དེ་ཡོད་པའི་ཁྱབ་པ་མ་གི། ཡང་གཅིག་བྱས་ན་ང་ཞིག་གི་དེ་གི་དེའི་རྣམ་ཤེས་དེ་གང་ཟག་འདིའི་ལུས་ཀྱི་མ་ལུས་རྫོགས་པའི་ཚོགས་པའི་ཚོགས་དོན་འདྲ་བོ་དེ་མོ་ཟིག་གི་ཐོག་དེ་གི་བརྟེན་ནས་ཡོད་དགོས། ཡང་མིན་ན་དེའི་ནང་གི་གཅིག་ལ་བརྟེན་ཡོད་དགོས་བ། དེ་ཡིན་ན་དེ་གི་ད་རེས་ད་གཅིག་ལ་བརྟེན་ཡོད་ནས་ན་གང་ཅན་པོ་ཡིན་ན་དེ་ཁྱེར་སོང་དུས་དེའི་རྒྱབ་བ་མི་འགྱོ་ཐོན་ཡོད་མ་ཐབས་ནི་མ་རེད་ན། རེད། ད་དེ་ཡིན་ན་དེ་རིགས་ད་རེས་བཞག་ནས་འོང་དེ་དོན་སྣོད་དང་དབང་པོ་གཞན་པ་ཆ་ག་ཁྱེར་ར་ཁྱེར་གོ་ནི་རེད། མོ་ཁྱེར་གོ་ནི་རེད། ད་ནི་དེ་དེའི་རྒྱབ་འགྱོ་གོ་ནི་མ་རེད། རེད། སྙིང་ཁྱེར་སོང་ན་དེའི་རྒྱབ་མི་འགྱོ་གོ། རྣ་བ་བཅད་དེ་ཁྱེར་སོང་ན་མི་འགྱོ་གོ། མྱིག་བླངས་ཁྱེར་སོང་ན་དེའི་རྒྱབ་རྣམ་ཤེས་དེ་མི་འགྱོ་བ། འགྱོ་གོ་ནི་མ་རེད། ད་ངོ་མའི་ངོ་མ་ཉིན་ཚིག་ཟིག་ག་དེ་རིགས་ཚོང་ནས་ན་ད་ཀླད་པ་དེ་ང་ཞིག་གི་ཡང་དེ་གི་ལྟ་དགོས་ནི་རེད། དེ་ང་ཞིག་གི་ཡང་དེ་ཉིན་ཚིག་ཉིན་པར་དེ། འདི་འགྲེལ་བཤད་རྒྱག་སྔ་ཉན་ན་ངས་ཡང་དེ་བསམ་གོ། ཉིན་མཚན་ཉིན་པར་ངོ་མའི་དེ་མོ་ཟིག་ཡོད་བཞག་ན། དེ་ཉིན་པར་ང་ཞིག་གི་འགྲེལ་བཤད་རྒྱག་ཆོག་ཆོག་འདྲ་བོ་ལོག་བསྡད་རེད། དེ་མོ་ཡིན་ནའང་ད་ལྟ་དེ་ཉིན་པར་ཆི་རིང་འགྱོ་གིན་ཧ་གོ་མ། གཅིག་བྱས་ན་རླངས་འཁོར་ཁ་ལོ་བའི་ཀླད་པ་བཞག་ད་འདི་ད་རུང་ཡང་དེ་སྔ་མ་བོ་ཅན་པོ་ཁུར་གི་དེ་གི་སེམས་ཡིན་ན་གོ་ནི་མ་རེད། གཅིག་བྱས་ན་རླངས་འཁོར་ཁ་ལོ་བའི་སེམས་ཡིན་རྒྱུ་རེད། དེ་ང་ཞིག་ད་རུང་ཟེར་ཤེས་ནི་མ་རེད། ཧ་གོ་ནི་མ། ང་ཞིག་གི་རྗེས་དཔག་གི་དཔག་མི་ཐུབ་གི་དེ། ད་གལ་ཏེ་རླངས་འཁོར་ཁ་ལོ་བའི་དེ་གི་ད་རེས་སེམས་ཨ་ན་མ་ན་ཡིན་ཁ་ཡོད་བཞག་ན། ཨོ། ད་དེ་ཆི་ཟིག་རེད་སོང་ནི་རེད། དེ་ཀླད་པ་སེམས་ཡིན་པ་རེད་ཟེར་ན་དེ་མ་རེད། ཁྱེད་ཅག་གིས་ཟེར་གྱི་དེ་རེད། དེ་ཀླད་པ་ད་རེས་རྣམ་ཤེས་གི་ནང་གི། ཨོ་ད་ང་ཞིག་གོ་སོང་རེད། ཨོ་ད་རྣམ་ཤེས་དེ་ཀླད་པ་གི་རྗེས་སུ་འགྱོ་ནི་ཟིག་ནོ་ད་གོ་སོང་རེད། ཀླད་པ་དེའི་མགོ་ན་བསྡུས་ད་འདི་དེའི་རྣམ་ཤེས་དེའི་རྒྱབ་ཐོན་བཞག་ཟིག་དེ་མ་གཏོགས་པ་དེ་དེ་ཙམ་ཟིག་གི་དེ་ཀླད་པ་དེ་སེམས་ཡིན་ནོ་གཅིག་ཅིག་ཡིན་ནི་མིན་ནི་གཉིས་ཀ་ཅིག་གོ་ནི་མ་རེད། དེ་དེ་ན་ཐོན་བཞག་ནི་གི་རེད། ཁོ་རང་ཁར་གཉིས་རྟེན་བརྟེན་པ་གཉིས་ཀ་གདན་འདྲེན་གཉིས་དག་ཐོན་བཞག་གཞལ་ཡས་ཁང་ལྷ་དང་བཅས་པ་དག་གདན་འདྲེན་གཉིས་དེ་བསྟིམ་བཞག་ནི་འདྲ་ཟིག་མ་གཏོགས་པ་གཞན་ཅང་ཡོད་ནི་མ་རེད་དག་ད་ཡིན་ན་དེ་ཨེ་འགྱོ་མི་འགྱོ་གོ་མ། ང་ཞིག་གི་མི་གོ། རྗེས་མ་ངོ་མའི་ཉི་མ་གཅིག་ག་དེ་ཡོད་བཞག་ན་དེ་གོ་འདྲེ་དག་གཅིག་བྱས་ན་ད་རེས་ཟེར་གྱི་དེ་དག་ཀླད་པ་ལོག་ལོག་ཁྱེར་འོང་དུ་བཞག་ནས་ན་ད་རུང་ཡང་རླངས་འཁོར་ཁ་ལོ་བའི་དག་བསམ་པ་མིན་སེམས་དེ་མིན་ནས་ཨེ་ཁི་གི་དག་སེམས་ཡིན་རྒྱུ་རེད། གཅིག་བྱས་ན། དེ་འདྲ་ཟིག་ཡིན་ཆོག་ཁ་ཆེ་བ་ད་ཆི་ཟིག་དགོས་ནི་རེད་ཟེར་ན། དེ་རྣམ་ཤེས་འདི་དོན་ལྔ་སྣོད་དྲུག་གང་གི་ཡང་རྗེས་སུ་བྱེ་བྲག་པ་ཟིག་གི་རྗེས་སུ་རྩ་བ་ནས་མི་འགྲོ། ཁུར་གི་ལས་ཀྱིས་འཕངས་པའི་དེ་ལུས་ཚོགས་པ་འདི་དང་ལྷན་དུ་འདུག་ནི་ཟིག་ཡིན་ནི་མི་དེ་བྱེ་བྲག་པ་ཟིག་གང་གི་རྗེས་སུ་ཡང་མི་འགྲོ་ཟེར་དགོས་རེད། ད་ཀླད་པ་ཁྱེར་རེ་ཅིག་སོང་དུས་དེའི་རྒྱབ་འགྱོ་ཁ་མ་ཉན་དུས་དེ་བས་ད་འགྱོ་ས་བཟོ་ནི་མ་རེད་ན། གང་རེད་ཟ་འགྱོ། སྙིང་གི་རྒྱབ་ནི་མི་འགྱོ་གི། དེ་ནི་མི་འགྱོ་རྒྱུ་གོ་ཚར་ནི་རེད། དེ་རྐང་ལག་ཆ་གི་རྒྱབ་ད་ག་ལ་འགྱོ་ད་ག་ལ་འགྱོ་རེད། དེ་ད་ཀླད་པ་ཁྱེར་རེ་སོང་ན་ད་རུང་བ་དེའི་རྒྱབ་འགྱོ་ཁ་མ་ཉན་ནས་ཧོ་ན་བསྡད་ཡོད་དུས། ད་ནི་དེ་གི་ད་དེ་འགྱོ་ས་ཅི་ཡོད་མ། ཁུར་གི་ཚོགས་པའི་ཐོག་འདུག་ནི་ཟིག་ཡིན་ནི་རེད་ནི་མི་དེ་བས་མ་ཡིན་ནི་རྟགས་རེད་ཨ། ད་ལ་ཡིན་ན་ངོ་མའི་ངོ་མ་ཀླད་པ་དེ་གི་ཁྱེར་སོང་དུས་དེའི་ཐོག་ཐོན་ནི་བསྡད་དགོས། དེ་ཐོན་ཡོད་དུས་ད་ང་ཞིག་གི་རྒྱུད་གི་ནང་ན་ད་རེས་དེ་གི་ད་རེས་འདའ་སེམས་ཀྱི་བཅུད་ཀོ་རོ་ཙ་ན་ཟིག་གི་ཙམ་པོ་ད་ཁྲིག་སེ་དེ་གི་འོ་ད་ཀླད་པ་ད་ནི་དེ་གི་སེམས་ཀྱི་བཅུད་དེ་ཀླད་པ་ཡིན་ཟེར་གི་དེ་གཉིས་ཀ་དེ་གི་འོ་དེ་ཀླད་པ་གི་རྗེས་སུ་གང་ཡིན་ན་འགྱོ་ནི་ཟིག་ཡིན་ནོ། དེ་སེམས་ཀླད་པ་ཡིན་ཟེར་གོ་ནི་མ་ད་ཀླད་པ་ལས་སེམས་སྐྱེ་ཟེར་གོ་ནི་མ་ད་ཀླད་པ་སེམས་གི་རྗེས་འགྱོ་ནི་སེམས་གི་བཅུད་ཡིན་ཟེར་དགོས་ཀྱི་པོ་ཡང་། དེའི་ལོག་བསྡད་ནི་རེད། དེ་གི་མི་ཞིག་གིས་གནའ་ནས་བཤད་བསྡད་ནི་དེ་ལོག་སོང་རེད། ངོ་མའི་ངོ་མ་ཉིན་ཚིག་རླངས་འཁོར་ཁ་ལོ་བའི་སེམས་ངོ་མ་གི་ལོག་བསྡད་ནི་དེ་རེད། དེ་ནས་དེ་བཞིན་ད་རུང་ཞིབ་ཆ་ཟིག་དགོས་གི་དེ། དེ་མོ་དེ་ད་སྔ་ཡང་བྱུང་ནི་དཔེ་བཞག་ནས་ན་དེ་གི་ད་དེ་སོ་བདེན་མི་བདེན་ཡང་མི་ཤེས། ད་ཡིག་ཐོག་དེ་རིགས་བཀོད་ཡོད་ཐ་དེ་གི་དེ་དཔེར་ན་སྙིང་དེ་གི་བརྗེ་བཞག་ནས་ཡིན་ན། སྙིང་བརྗེ་བཞག་དུས་དེ་གི་ད་ཁུར་གི་སྔ་མ་དེ་གི་བྱ་ཤ་དེ་གི་རྩ་བ་ནས་དེ་གི་ཟ་མི་དགའ་ནི་ཟིག་ནས། དེའི་སྙིང་དེ་དེ་གི་ཁྱེར་འོང་ས་བོ་མྱི་དེ་ཀྱག་ཀྱག་གི་བྱ་ཤ་ཟ་ཀྱི་དགའ་མོ་ཟིག་ནས། དེ་གི་དེའི་སྙིང་དེ་དེ་གི་དེ་སྤྲད་ད་འདི་དེ་དེའི་མྱི་དེ་དེ་གི་ད་བྱ་ཤ་ཟ་ཀྱི་དགའ་མོ་ཟིག་གི་ལོག་སོང་རེད་ཟེར་འོང་རེད་དེ་གི། འོན་ཀྱང་དེ་ཙམ་ཟིག་གི་དེ་གི་ད་རེས་དེའི་སེམས་ཅན་རང་དེའི་ནང་གི་ད་སེམས་གི་ནི་དེ་གི་དེ་ལྷན་ཅིག་བྱེད་རྐྱེན་དེ་ཁྱད་པར་བྱེ་བྲག་ཟིག་ག་ཕན་ཐོགས་འོང་རེད་ནི་མི་དེ་ངོ་བོ་ལོག་ལོག་སེམས་ལོག་ལོག་ལ། ད་རུང་ཡང་ཁུར་གི་དེ་གི་སྔ་མ་གི་སེམས་ཨ་ན་མ་ན་མྱི་སྔ་མ་ཁུར་གི་སེམས་ཡིན་ནི་ར། ཁུར་གི་སེམས་འགྱུར་བོ་ནི་མ་ད་རུང་ཁུར་གི་སྔ་མའི་ ཨ་ཕ་ལ་ཨ་ཕ་ཡིན་པར་འདུ་ཤེས། ཨ་མ་ལ་ཨ་མ་ཡིན་པར་འདུ་ཤེས་ཡོད་འདྲ་ནི་མི་དག་དེ་བྱ་ཤ་ཟ་ནི་བོ་དག་ཨ་ཕ་ལ་ཨ་ཕའི་འདུ་ཤེས་དང་། བྱ་ཤ་ཟ་རྒྱུ་དགའ་ནི་བོ་ཨ་མ་ལ་ཨ་མའི་འདུ་ཤེས་དེ་ཡོད་ནི་མ་རེད། རང་སེམས་ཀྱི་བྱེ་བྲག་ཟིག་སྤྲོས་པ་ཆེ་ཆུང་ཟིག་དག་སེམས་ཀྱི་བྱེ་བྲག་ཟིག་དག་དེ་སྙིང་རྗེ་ད་ནི་སྟོབས་ཀྱིས་ནི་དག་ཡོང་ཡོང་ནི་རེད། དག་ད་གལ་ཏེ་དག་བདེན་པ་ཡིན་གྱི་དབང་དུ་བྱས་ན་ཟེར། ཅི་བྱས་ན་བདེན་པ་ཡིན་གྱི་མ་རེད། དག་བདེན་པ་ཡིན་གྱི་དབང་དུ་བྱས་ན་དག་ད་དེ་ཡོད་ནི་རེད་ཟེར། ཁ་སང་ང་ཞིག་གི་བཤད་ད་དཔེར་ན་དག་ཅིག་དག་མྱི་རྒྱུད་དེ་ཀྱི་ཡ་ཁ་དག་ཕ་ཅིག་དག་སྙིང་ཆེན་ཟིག་ཡིན་ན་བུ་ཡང་སྙིང་ཆེན་ཡིན་གྱི་འདྲ་བོ། དེ་ཚོ་དག་ད་རེས་དག་ཕ་མའི་དག་ཁུ་ཁྲག་དེ་རེད། དག་ད་དེང་སང་གི་དག་ཟེར་ཟེར་དབང་དུ་བྱས་ན་དེ་མྱིང་རྒྱུད་རྒྱུ་ཟིག་རྒྱུད་རྒྱུ་ཟིག་མྱི་རྒྱུད། མྱི་རྒྱུད་བཟང་ངན་ཟེར་གྱི་དེའི་རྒྱུད་ཀྱི་དག་རྒྱུ་ཟེར་གྱི་བོ་རེད། རྒྱུད་རྒྱུ་ཟེར་བ་འདི་དག་རྒྱུད་རྒྱུ། དེའི་རྒྱུད་རྒྱུ་གི་དབང་གིས་ནི་དག་སེམས་ཁམས་ལ་དག་འགྱུར་བ་ཅུང་ཟད་འགྱོ་ནི་རེད། ད་དེ་ཙམ་ཟིག་འགྱུར་བ་དེ་ཙམ་ཟིག་སོང་ནི་རེད་མ་གཏོགས་པ། དེ་བས་གཞན་པའི་དག་འགྱུར་བ་ཅིག་ཁིར་གི་ངོ་བོ་སེམས་ཀྱི་ངོ་བོ་ལ་ཅིག་ཅིག་འགྱུར་བ་སོང་ཡོད་ནི་མ་རེད། དག་ད་སྔ་གི་དག་མྱི་དེ་ཁིར་གི་ཨ་ན་མ་ན་སེམས་བསྡད་བསྡད་ཡོད་རེད། སེམས་ཀྱི་དག་བྱེ་བྲག་ཟིག་ལ་ཁྱད་པར་ཟིག་ལ་ཁྱད་གཞི་ལ་ཅང་དག་མ་སོང་བའི་ཁྱད་པར་ཟིག་ཅུང་ཟད་སོང་རེད། དེ་ད་ཅིག་དོགས་པ་ཡང་ཅང་ཡོད་ནི་མ་རེད་ཟེར། དག་དེ་མོ་དེ་ཡོད་ཆོག་ནི་རེད། དེ་ནས་ད་རེས་གི་དག་རླངས་འཁོར་ཁ་ལོ་བའི་ཨ་ན་མ་ན་ཡོངས་སུ་རྫོགས་པ་བོ་ཁིར་གི་སེམས་ཁྱད་གཞི་ཁྱད་ཆོས་དང་བཅས་པ་དེའི་སེམས་ཀྱི་ལོག་བསྡད་ཡོད་ན། དག་ཡང་ང་ཅག་གི་ནང་པའི་ལྟ་བ་ལ་ཅང་གནོད་མ་རེད། དེ་ཁིར་གི་རྟེན་བརྟེན་པ་དང་བཅས་པ་འདི་ཐོབ་བཞག་ནི་རེད། ད་རེས་དག་དེ་ཀླད་པ་སྐྲ་བཏོན་ས་གི་མྱི་ཅན་པོ་དེ་ཀླད་པ་བླངས་སོང་མྱི་ཤི་སོང་ནི་རེད། རྣམ་ཤེས་སོང་ཚར་འདྲ་ཡོད་ནི་མ་རེད། རླངས་འཁོར་ཁ་ལོ་བའི་དག་རྟེན་བརྟེན་པ་འདི་ཐོབ་ད་ནི་རེད། དེ་ནི་ང་ཅག་གི་ནང་ན། ད་རེས་དག་སེམས་ཀྱི་བཅུད་ཀླད་པ་ཡིན་ཟེར་གྱི་དེ་དག་དེའི་དོན་དག་རེད། འོ་དེ་དེ་ཁི་གཉིས་ཀ་འགྲིག་གི་དང་འདྲ་དེ་བས་ཁ་ཁ་ཅང་མེད་གི་དག་དེ་མོ་ཟིག་ར། འགྲེལ་བཤད་རྒྱག་ལུགས་དེ་དེ་མོ་ཟིག་རེད་བསམ་གི་དག་རེད། དེ་ནས་དག་ད་དེ་ཡན་ཆད་དེ་དག་དེ་ཞིག་གི་ད་རུང་སྨན་པ་ཆ་གི་བརྩིས་ན་འོ་ད་ཀླད་པ་མྱི་གསོན་པོའི་ཐོག་ཅིག་དག་ཤོར་དགོས་ན་ད་རུང་ལམ་ཁ་ཧ་ལས་པ་གི་རྒྱང་རིང་བོ་འགྱོ་དགོས་འདྲ། ད་རུང་དག་ཐག་རིང་བོ་ནང་གི་རིང་བོ་ཡིན་ནི་རེད། ཟེར་དེ་རིགས་ཟེར་ནི་རེད། དག་ད་ད་རེས་ཤི་བོ་ཟིག་གི་འགོག་ཤུགས་རྒྱབ་ད་ནི་རེད། དག་རེད། ད་ནི་དག་ད་ཐག་རིང་ང་བཏང་ནི་འགྱོ་དགོས་འདྲ་ཟེར་བོ་འདྲ། དེ་ན་གཅིག་བྱས་ན་གཅིག་ནམ་ཡང་དུ་བྱེད་ཐུབ་ཀྱི་མ་རེད། དག་བྱེད་ཤེས་ན་རེད། མི་ཟིག་གི་མགོ་ལ་དག་རང་རང་རྒྱལ་ཆོག་གོ་མ་དུ་ཏོ་ཤག་ཤག་ཟིག་མིན་ན་མྱི་གི་ཚོད་ལྟ་ཡེ་ཆོག་གོ་མ་རེད། ད་ཙི་གི་ཆ་ག་ཅང་མ་དོ་ན་མ་དོ་དག་མ་ཉན་ན་དག་མ་རོ་ར་ཡིག་ད་འདི་དུ་ཆོག་གོ་འདྲ། དེ་རིང་སེམས་ཅན་བརྒྱ་སྟོང་གྲངས་མེད་པ་དེ་རིང་ཚོད་ལྟ་ཡེ་སྐྱེ་ཡེ་གོ་ནི་རེད། དག་མྱི་ལ་དུ་ཆོག་ནི་མ་རེད། དག་དེ་ཟིག་གི་ནི་ད་གཅིག་བྱས་ན་ནི་དུ་ནམ་ཡང་དག་དོ་རྒྱུ་ཡོད་རྒྱུ་མ་རེད། དག་རེད། ནམ་ཡང་དག་མྱི་མགོ་རྗེས་ཅིག་ཡོང་རྒྱུ་ཡོད་རྒྱུ་མ་རེད། དག་ད་རེས་འཛིན་གྲྭའི་སྨན་པ་ཞིག་གི་རྗེས་ཡོང་ནི་མ་རེད། འཛིན་གྲྭའི་དག་དེ་ཧ་ཐིའི་མཚམས་གི་ཀླད་པ་ཡོད་ན་ད་འདིའི་ཀླད་པ་བླངས་ད་ནི་བཟུང་སྟེ་འདི་ཤི་འགྱོ་ནི་རེད། དེ་ཡོད་དེ་ཤི་ས་དེ་དེའི་མགོ་ནང་བཞག་ན་མ་བཞག་ན་དོན་དག་ཅང་ཡོང་ནི་མ་རེད་ཟེར་ནི། གཅིག་བྱས་ན་ནི་དེ་མོ་ཟིག་ཡིན་རྒྱུ་རེད། དག་ད་གཅིག་བྱས་ན་གང་ལྟར་སར་ཀླད་པ་རྗེས་ཡོང་རྒྱུ་རེད། ད་དེ་དེ་རེད། དེ་ནི་དེ་བྱ་ཡིན་ན་རེད། ཁྱི་ཡིན་ན་དེ་རེད། ཧག་ཡིན་ན་རེད། རྣམ་པའི་སུ་ཡིན་ན་འདྲ་འདྲ་རེད། ད་གཙོ་བོ་མྱི་ཡིན་ན་དེའི་སེམས་ཁམས་ཆི་ཡིན་གོ་ནི་རེད། ད་བྱ་ད་དེ་ཚོ་ཡིན་ན་སེམས་ཁམས་ཆི་ཡིན་མིན་དེ་ཟེར་ཤེས་དཀའ་ག་རང་ཨ་དེ་འགྱོ་ཤེས་མི་ཤེས་ཙམ་ཟིག་གི་ཀྱང་ཨ་ཙི་ཨ་ཙི་གོ་ནི་མ་རེད། དེ་ཤེས་པ་གི་བྱེ་བྲག་ཟིག་རེད། བྱང་ཆ་ཐོབ་མ་ཐོབ་ཟིག་རེད་ར། ཨོ་དེ་མོ་ཟིག་ཡིན་དུས་དེ་དག་ད། དེ་མོ་ཟིག་གི་ཐོག་ནས་ང་ཞིག་གི་དག་རྩ་བའི་དག་ཐོག་ནས་དག་ད་ཀླད་པ་ད་སེམས་གི་འབྲེལ་བ་ད་དེ་ཅིག་གི་སྐོར་གི་དོགས་པ་ཕལ་ཆེར་དེ་ནས་དག་ཆོད་ཡོང་ནི་རེད་བསམ་གི། དག་ད་དེ་མ་ཡིན་པའི་ཞིབ་ཆ་ཙག་ཙག་ཡོད་ན་ཆ་ག་ཅང་ཆ་ག་ཡོད་ན་ཆོག་གི་མེད་ན་ཆོག་གི་དེ་མོ་གི་ཞིབ་ཆ་གི་སྐོར་ཆ་ག་རེད། ད་དེ་མོ་ཟིག་རེད། དག་དེ་ནས་ད་རེས་ང་ཞིག་གི་དག་ད། དག་འདི་ནང་ཆོས་དག་ནང་ཆོས་ད་ནི་དག་འདི་ཚན་རིག་གཉིས་ཀའི་བར་གི་ནི་དག་འབྲེལ་བ། དེ་དག་ང་ཞིག་གི་དག་ཁ་བརྡ་བགྲོ་གླེང་དེ་དག་དེ་མོ་ཟིག་གི་ཐོག་ནས་ཉི་མ་དྲུག་ཡིན་ན་བདུན་ཡིན་ན་གཅིག་དྲུག་ཡིན་ན་གཅིག་རེད། ད་དེ་མོ་ཟིག་གི་ཐོག་ནས་བཞག་ན་ཆོག་གི། དག་དེ་ནས་ཡང་རྗེས་མ་ཡང་གཞན་པ་གི་ཐོག་ལ་དག་ཡང་དག་དོགས་པ་ཡོད་ས་དེ་མོ་ཡོད་ན་ཡང་དེའི་ཐོག་ཆ་གི་ཞིབ་འཇུག་གི་བགྲོ་གླེང་ཡིན་ན། དག་ཆོག་ནི་རེད། ད་འདིའི་ཐོག་གང་ལྟར་རང་དག་ཁྱེད་རྣམ་པ་ཆ་གི་ཡང་མཐོང་ཆེན་ཟིག་ཡིན་ན་མིན་ན་ཡེད་དགོས་ནི་རེད། དག་མཐོང་ཆེན་ཟིག་ཅིས་ནི་མིན། དག་འདི་གནའ་ཟིག་གི་དག་རིག་པ་ཟིག་ད་འདྲ་ནི་མ་རེད། དག་ད་ལྟ་གི་རིག་པ་ཆ་ག་ཡང་དག་ཁིར་གི་དག་གོ་ཡོད་ནོ་དེ་དག་ཡོད་ནི་ཐུ་མོ་གོ་ཡོད་ད་ནི་དེ་མོ་ང་ཆ་གི་འགྲེལ་བཤད་ཡག་རྒྱག་ཤེས་དགོས་འདྲ་ནི་མ། དག་རང་གཅིག་ལ་བུ་ལ་བ་ཟིག་བཟེ་ཡི་རྩ་བ་ནས། དེ་ཉན་ནི་ཟིག་ཡིན་ནི་མ་རེད། དེ་འཕྲོ་ཡང་ཅང་དེ་མེད་ནོ་དེ་རྒྱུ་མཚན་ཨ་ཙི་ཟིག་མོ་བསམ་ན་ཅིག་ཅིག་མེད་ཚ་བོ་རེད། དེ་མེད་ཚ་བོ་ཡང་ང་ཞིག་གི་ཧ་གོ་དགོས་འདྲ་ནི་མ་ཡོད་ནང་སྐྱེ་ཁྱེར་འོང་ད་ནི་དེ་ང་ཞིག་རྒྱང་སྐྱག་ཁེར་བསྡད་བསྡད་ན་ད་དེ་མོ་ཚན་རིག་པ་ཟིག་གི་བཟེ་འོང་དུས་དེ་ཚོ་ཡིན་རྒྱུ་མ་རེད། རྒྱུ་མཚན་ཐུ་མོ་ཟིག་ཡོད་རྒྱུ་རེད་བསམ་བསྡད་ན་དེ་ཡང་འགྱང་དགོས་ནི་མ་རེད། དེ་དེ་ཟིག་གི་ནི་དེ་ཤ་ཀ་སྒྲུབ་བྱེད་ཡོད་ཚ་མེད་ཚ་ཚང་མ་དེ་ཧ་ཟིག་དེ་གོ་ཡིན་མཐོང་ཆེན་ཟིག་ཡིན་ན་དེ་གི་ཕན་ཐོགས་ཡོད་ས་གི་བསམ་གི། དེ་གི་ད་དེ་དཔེ་ཆ་བ་ཟིག་ཡིན་དུས་ད་དེ་ཡིན་ད་མིན་ན་དེ་གི་གོ་དགོས་ཀྱི་ཟིག་རེད། དེ་གི་དེ་ནས་ཁྱེད་རྣམ་པ་ཆོ་གི་ད་རུང་ཡང་དེའི་ཐོག་མ་འོངས་པ་ལ་དེ་གི་དེའི་ནང་གི་དེ་ལང་མ་ལང་མ་དེ་རིགས་བླངས་ཁྱེར་འོང་བགྲོ་གླེང་འདྲ་ཡིན་ན་ངས་བལྟས་ན་ཁྱད་པར་དུ་དེ་གི་ཕྱིའི་དེ་དངོས་པོ་རྣམས་ལ་དེ་བགྲོ་གླེང་ཡིན་ནི་དེ་ཚོའི་སྐོར་དེ་གི་ང་ཞིག་གི་དབུ་མ་དང་འདི་ཆ་ག་ལ་ཧ་ལས་པ་དབུ་མའི་སྟོང་ཉིད་གཏན་ལ་འབེབས་ཀྱི་ད་དེ་ཚོ་ལ་ཧ་ལས་པ་གི་དེ་གི་རང་གི་གོ་བ་ལེན་གྱི་ད་ཕན་ཐོགས་པ་གི་ད་གཞན་ལ་གོ་བརྡ་སྤྲད་ཀྱི་ཀྱག་ཀྱག་གི་དེ་གི་ སླ་མོ་ད་ནི་དེ་གི་སྟབས་བདེ་མོ་ད་དེ་གི་ཁྱད་པར་དུ་ཕ་རོལ་པོ་དེ་ཁི་ཅི་ཟིག་དེ་གི་ད་དེ་མོ་གི་དོན་དེ་གོ་ལོ་ཐོས་ལོ་ཡོད་ནི་ཟིག་ཡིན་དགོས་འདྲེ་ནི་མ་ཡང་དེ་སོ་དེ་ཞིག་གི་སློབ་སྦྱོང་མ་མྱོང་ནི་ན་ཅང་དེ་གི་སྐད་ཅོ་རེ་ཟིག་དེ་མོ་ཟིག་དེ་གི་ཁུར་གི་སློབ་གྲྭ་འདྲ་འདི་མོ་ནང་གི་སློབ་སྦྱོང་ཡེ་མྱོང་ནི་ཟིག་ཡིན་དུས་དེ་སླ་མོ་གི་སྒོ་ནས་ནི་དེ་གི་གོ་བརྡ་སྤྲོད་སྟངས་དེ་གི་ཤེས་ནི་དེ་གི་ད་དེ་མོ་ཟིག་རེད། དེ་གི་ད་དེ་མོ་ཟིག་མ་གཏོགས་ཁ་ཤིན་འདྲ་ཟིག་མ་གཏོགས་པ་ད་རུང་ང་ཞིག་གི་ནང་པའི་སེམས་ཙམ་གི་དོན་ནི་དང་ཡར་གཏིང་ཟབ་མོ་བརྗེ་ནི་འདྲ་འདྲ། དེ་དབུ་མའི་ཡིན་ན་དང་སྤྲོས་པ་ཐམས་ཅད་དང་བྲལ་བའི་དེ་སྟོང་ཉིད་བརྗེ་ནི་འདྲ་འདྲ། ཡང་བདེ་གཤེགས་སྙིང་པོ་བརྗེ་འདྲ་དེ་མོ་གཏིང་ཟབ་མོའི་སྐོར་བ་ཤ་ཀ་ཅིག་ཅིག་དེ་གི་གོ་འོང་ནི་མ་རེད། དེ་མོ་རེད། དེ་ནས་འདི་ཞིག་གི་དེ་གི་ཞིབ་འཇུག་ད་ཐུན་མོང་ཡེ་གོ་ནི་རེད། དེ་གི་དེ་ཡང་ཐེངས་རེ་ཐེངས་རེ་ཧར་བལྟས་ན་ཡང་ཞིབ་འཇུག་གི་ནང་དུ་ཡང་ཁར་ཞིག་གི་དེ་གི་ཡང་ཞིབ་འཇུག་ཨ་ཙི་ཡོང་མ་ཐབས་བསམ་གྱི་འདྲ་བོ་དེ་ཚོ་ཡང་མང་བོ་ཡོང་ག་གི། དེ་ཅིག་ཡང་དེ་ད་བོད་གི་ནང་ཡོང་ཞིབ་འཇུག་ད་ཡེ་ཐུབ་གོ་མ། ཚང་མ་བར་བོ་ད་དེ་ལ་དྭགས་ད་ནི་དེ་རྒྱ་གར་སོང་ཞིབ་འཇུག་ཡེ་གོ། ཇོ་སྒར་དེ་ཚོ་ནང་སོང་བའི་དེ་གི་ཞིབ་འཇུག་རེ་ཡེ་ཡ་གི། ད་དེ་ཚོ་ཚང་མ་ཁར་ཅིག་གི་ཟེར་འདུག་ད་ཇོ་མོ་ཆ་ག་དེ་གི་ཅང་དེ་གི་ཅང་ཨ་ཙི་ཟིག་ཁོང་ཆ་ག་མི་བསྟུན་ནི་ད་ནི་དེ་གི་ཞིབ་འཇུག་ཡིན་ན་ཅང་དགའ་མི་དགའ་གི། དེ་གི་བསྟུན་ན་མི་བསྟུན་གི། དེ་འཕྲོ་དེ་ཞིབ་འཇུག་ཡིན་ནོ་གྲུབ་འབྲས་ཡ་ཅང་དེ་གི་ད་ཁར་ཅིག་གི་མ་བསམ་དུས་ཅང་ཡག་ཧ་ཟིག་ཡོང་ནི་མ་རེད། དེ་མོ་རེད་ཟེར་གི། དེ་གི་དེ་ཡིན་ན་ཡང་ལ་ལ་དེ་ཞིབ་འཇུག་ཧ་ལས་པ་གི་ཐུན་མོང་དེ་གི་ཡག་ཧ་དེ་མོ་ཡོང་ག་གི། དེ་ཡིན་མ་འོངས་པ་ན་ད་རུང་འདི་གཉིས་ཀྱི་བར་ལ་བགྲོ་གླེང་མུ་མཐུད་དེ་དེ་གི་ཡིན་ནི་རེད། དེ་གི་ནང་ཆོས་དང་ནི་ཚན་རིག་གཉིས་ཀྱི་བར་བགྲོ་གླེང་མུ་མཐུད་ནས་དེ་གི་ཡིན་ནི་རེད། དེ་གི་ཚན་རིག་པ་ཆ་ག་ཚང་མ་ཧ་ལས་ག་གི། དེ་གི་ནང་ཆོས་གི་དེ་བགྲོ་གླེང་གི་དྲ་བ་འགྱོ་གི་འདུག་ནི་ཚན་རིག་པ་ཆ་ག་ཚང་མ་དེ་གི་ཧ་ལས་ག་གི། དེ་གི་ད་མང་བོ་དེར་བྲིས་ཡོད་ནི་རེད། དེ་གི་ད་ཚན་རིག་པ་རྒན་མོ་ཟིག་ཚུལ་དུ་བྲིས་ཡ་གི། དེ་གི་ཐ་མར་ནང་ཆོས་དང་ནི་དེ་གི་ཚན་རིག་པ་གཉིས་ཀྱིས་གཅིག་བཤད་དུས་དེ་ཁོ་ཚོ་ཧ་ལས་པ་དེ་གི་དགའ་སོང་བ་ཟིག་ཆི་ཟིག་གི་ཟེར་ན་ཤར་ཕྱོགས་གི་མྱིའི་མགོ་རྣ་གི་ཡིན་ཟེར། ད་སྔ་ཡན་ཆོད་ཡིན་ན་ཁོང་ཅིག་གིས་ཅིག་ཚན་རིག་པ་ནུབ་ཕྱོགས་གི་ཚན་རིག་པ་ཆ་ག་སུ་རུ་ཡོང་ངེ་ད་ནི་དེ་གི་ཅིག་ཤར་ཕྱོགས་གི་ནང་ཅིག་ཞིབ་འཇུག་ཡེད་གི་འདུག་ཅིག་མ་གཏོགས་པ། ཤར་ཕྱོགས་གི་རིག་གནས་ཟིག་གི་ཧ་རུ་སོང་ངེ་ཧ་ཐེ་སོང་ངེ་ཞིབ་འཇུག་ཡེད་ཀྱི་དེ་མོ་ཟིག་ཚོ་ཞིག་གི་དེ་གི་ད་རེས་དེ་གི་ད་སྔ་ཡོད་ཆགས་དེ་གི་ཡིན་མེད། དེ་གི་ད་ད་རེས་ནང་པའི་དེ་ནི་སྒོམ་དང་འདི་མོ་ཆ་ག་ཧར་སོང་ངེ་ད་ནི་དེ་གི་ཚན་རིག་ག་འགྱུར་བ་སྐྱེས་ཏེ་དེ་ཡོང་ན་ཧ་ལས་པ་གི་ཁོ་ཡ་མཚན་སྐྱེས་སོང་བ་ཟེར་ནི་འདྲ་འདྲ། ད་དེ་མོ་ཚན་རིག་པ་ཁིར་ཆ་ག་སྒེར་གི་བཤད་གི་ད་ནི་དེ་མོ་ཐོག་ལ་ཧ་ལས་པ་གི་དེ་གི་ཡག་ཧ་ཡག་གི། དེ་འདི་དེ་གི་མུ་མཐུད་ནས་འདི་འདི་རིགས་འགྱོ་ནི་རེད། དེ་གི་འདི་འདི་རིགས་འགྱོ་ནི་ཟ་ང་ཞིག་གི་བོད་གི་ནང་ཆོས་ད་ནི་དེ་གི་ཚན་རིག་གཉིས་ཀ་བས་གཞན་པ་ཡོད་ནི་མ་རེད། རྒྱ་གི་ནང་ཆོས་ལ་ནི་མ་གི་དེ་གི་ཉན་ཐོས་གི་ནི་སྒོམ་ཙག་གི་ཙིག་ག་མ་གཏོགས་པ་དེ་བས་ཡང་ཆེ་ས་ཐུག་དུས་དེ་གི་ཡང་བཤད་དགོས་ན་ཡང་དེ་གི་དཀའ་མོ་ཡིན་དགོས་ནི་རེད། གསང་སྔགས་དང་འདི་ཟིག་མ་བོ་དེ་ད་རེས་ཁྱད་པར་དུ་བསླབ་པ་ལ་བཤད་དགོས་ག་ཅིག་ད་ཉན་ཐོས་གི་ད་བྱང་ཕྱོགས་37དུ་ཅིག་ཁྱེར་འོང་ནི་ཟིག་ག་ཅིག་ག་དཀའ་མོ་རེད། འོ་དེ་གི་འདི་བསླབ་པ་འདི་ག་ཟིག་རྒྱག་དགོས་དུས་དེ་དེ་ཡིན་དུས་དེ་དེ་གི་ཡག་ཧ་ཡོང་དགོས་ནི་རེད། དེ་ནས་ང་ཞིག་གི་དོ་སྣང་ཡིན་ན་ཡག་པོ་ཡིན་ས་རེད་བསམ་གི། འོ་དེ་ཡིན། དེ་ནས་ཁྱེད་རྣམ་པ་ཚོ་ལ་ད་ཆི་ཟིག་གསུང་རྒྱུ་དང་འདི་ཞིག་གི་ཐོག་ལ་བསམ་ཚུལ་ཆི་ཟིག་ཡོད་གི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཀྱང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།